ཁ་རྩང་གི་དེ་སྟེང་ནས་ཆོ་གི་ད་ཕྱོགས་བཞི་མཚམས་བཞི་ར། འབྱུང་བ་ཆོ་གི་གནས་ཕྱོགས་ར། དེ་ཆོ་ཁ་རྩང་བཤད་པ་ལྟར་དུ་ཆོ་གི་ད་བྱང་ཆ་འདྲ་འགྲོ་འཇུག་དགོས་ནི་དེ་མོ་ཟེར། དེ་ཡིན་དང་ན་ད་འདི་མཚམས་འདི་ནས་བཟུང་སྟེ་ད་ཆོ་ལོ་རིས་12་པོ་བཤད་ཀྱི་རེད་དེར་ད། དེ་ཡིན་དང་ན་གཞུང་གི་སྐར་འདི་ནག་རྩིས་གི་སྔོན་འགྲོ་འདི་གི་ནང་གི་བརྗོད་བྱ་ཆེ་ཟིག་གི་དོན་ཚན་ལྔ་ཡོད་ནི་རེད་དེར་ད། ཉུང་ཉུང་ཟིག་མ་གཏོགས་ཡོད་ནི་མ་རེད། ཉུང་ཉུང་དེ་དོན་ཚན་ལྔ་གི་ནང་བསྡུས་བྱས་ཡོད་ནི་རེད་དེར། གཅིག་ཡིན་ན་དང་པོ་ཆོ་ལོ་འབྲས་བཤད་པ་རེད། ལོ་རིས་12་པོ་བཤད་ཀྱི་རེད་དེར་ད། ལོ་རིས་12་པོ་བཤད་དང་རྫ་ཐ་ར་ཆོ་གི་སྨེ་བ་དགུ་བོ་བཤད་ཀྱི་རེད་དེར་ད། སྨེ་བ་དགུ་བོའི་རྗེས་ནས་སྤར་ཁ་བརྒྱད་པོ་བཤད་ཀྱི་རེད་དེར། སྤར་ཁ་བརྒྱད་པོ་གི་རྫ་ནས་ཆོ་གི་གཟའ་བརྒྱད་པོ་བཤད། གཟའ་བདུན་ད་ཆོ་གི་གཟའ་དེ་ཡང་བརྒྱད་དགུ་བཅུ་ཐམ་པ་དེ་ཡོད་ནི་རེད་ད། ཡོངས་གྲགས་གི་རེས་གཟའ་བདུན་ཡོད་ནི་རེད། རེས་གཟའ་བདུན་པོ་བཤད་ཀྱི་རེད་དེར་ད། དེའི་གཞུག་ཐ་ར་རྒྱུ་སྐར་28་བཤད་ཀྱི་རེད་དེར་ད། དེ་ལྔ་བོ་རེད། ད་ནག་རྩིས་གི་སྔོན་འགྲོ་ནང་ན་ཡོད་ནོ་དེ་རེད། ད་དོན་ཚན་ལྔ་བོ་དེ་ཆོ་གི་ད་བློ་བཟུང་བའི་གཞུང་གི་ན་སྔོན་འགྲོ་འདི་ད་ཆོ་གི་ཆི་ཟིག་གོ་ནི་རེད། ནག་རྩིས་འདི་ན་ནིང་ཟིག་གི་ར་ཙ་ཡི་ཙི་གི་ཅིག་འབྲི་གི་ད་གི་ཟིག་ནག་རྩིས་ཁྲིད་ཀྱི་ཨེ་རེད་ཟེར། ནག་རྩིས་ཙི་གི་ཟིག་རེ་བ་འདྲ་འགྲོ་ཡོད་གི་ཡོད་གི་དེ་རེད། ཡོད་ན་ད་ད་སང་འདི་ནས་ད་ཤེས་གི་འཇུག་རྒྱུ་གཙོ་ཡིན་ནི་རེད། ད་དོ་ཚིགས་ར་ནག་རྩིས་གཞུག་གི་ར་ནག་རྩིས་ཟེར། ད་ནག་རྩིས་ཏག་ཏག་ཁྲིད་ལས་བསྡད་དང་བ་གི་བོད་གཅིག་ར་མ་ཆོད་ལ་བསྡད་དང་འགྲིག་ནི་མ་རེད་དེ་རེད། དེ་ཡིན་ན་ད་སྔོན་འགྲོ་བློ་འཛིན་དགོས་ནི་རེད་དེ་རེད་ད། འདི་ནང་གི་སྔོན་འགྲོ་ཉུང་ཉུང་དེ་བློ་འཛིན་དགོས། བློ་མ་བཟུང་ན་མར་སོང་ན་བ་གི་བུ་ཆོད་ནི་མ་རེད། གོ་ཆོད་ནི་མ་རེད། ད་དཔེར་ན་འཛིན་དགོས་ནི་གཅིག་གཅིག་རྩི་གཅིག་ད་སོང་ནི་ད་ཚིག་བློ་ན་ཡོད་ནི་མ་རེད། ཡང་དེ་གཅིག་དེ་འདི་གཅིག་དེ་ད་ཨར་ཚུར་གནས་བོར་ཡང་གང་ཟིག་ནོ་མ་ཤེས། ད་དང་གོར་མང་མང་ཟིག་ཡིན་ཆོག་ནི་རེད། དེ་ཅན་གི་སྔོན་འགྲོ་བློ་ནས་ཡོད་བཏང་ན་ད་སྔོན་འགྲོ་བློ་ནས་འདོན་རྒྱུ་ར་ད་འཛིན་དགོས་ནི་རྩིས་བུ་ཆོད་རྒྱུ་དེ་རེད། མགྱོགས་ནི་རེད་དེ་རེད་ད། དེ་ཅན་གི་སྔོན་འགྲོ་ངེས་ཅན་དུ་བློ་དགོས་ནི་རེད། ད་ལྷག་པར་དུ་ཆུང་ཤོས་པ་ཆོ་གི་ད་བར་འདི་བཟུང་ར་ད་ངོ་མ་བཤད་ནི་དེ་ད་ངས་རང་གི་སྟེང་ནས་ཉམས་མྱོང་དུ་ན་ང་ལ་རང་ནས་ཅི་ཙ་ཡི་ཙིག་བློ་བཟུང་ནོ་དེ་ད་བར་ར་ངས་ཙ་ཡི་ཙིག་འདོན་རྒྱུ་ཡོད་གི་དེ་རེད། ད་དེ་རྗེས་ནས་ད་ད་བར་འདི་བློ་བཟུང་ནོར་ཀ་ད་དེ་རང་བཟུང་ཡི་ངོ་མ་ཤི་རིན་བཤད་བཟུང་འོ་གི་བློ་ཤི་རྒྱ་ཅག་ནས་བཤད་དང་ད་དེ་ཉིན་རྒྱང་གི་ཉི་མ་ཆ་རེ་གཅིག་འདོན་གི་དེ་དང་ན་དུས་མཚམས་ལ་རེ་གཅིག་འདོན་རྒྱུ་ཡོད་གི། ཉི་མ་གཅིག་ཟིག་མ་འདོན་ན་སྤྱིར་ར་ད་འོར་གི་ཟིག་གློ་བུར་དུ་འདོན་རྒྱུ་ཟིག་ར་ད་བྱུང་འདོན་རྒྱུ་མེད་དེར་ད་ཁ་ནང་མི་ཡོང་གི་དེར་ད། དེ་ར་ནི་ང་ལ་རང་ནས་འོ་ཅི་སློབ་སྦྱོང་གི་སྐལ་བ་ཙ་ཡི་ཙིག་དང་ད་ལོ་ན་ར་དེ་ད་སོ་ཙིག་ཆུང་ནི་རེད་དེར། ང་ལ་རང་ཐོག་མར་འཇུག་རྒྱུ་ལོ་18་ཡིན་ནི་རེད་དེར་ད། དེ་མོ་ཟིག་སོང་དེ་ད་སོ་ལ་ཙ་ཡི་ཙིག་བཟུང་ནོ་དེ་ད་རང་ར་ཚིག་ཙ་ཡི་དམ་པ་དམ་པ་དེ་མོ་འདོན་རྒྱུ་ཡོད་གི། ཁ་ནང་ཡོང་རྒྱུ་ཡོད་གི་དེར་ད། དེ་རྐྱེན་གྱིས་ད་ཆུང་ཤོས་པ་རིགས་ཀྱི་ད་ལོ་ན་གཞོན་པའི་སྐབས་འདི་ད་རང་གི་རིག་པ་འདི་ད་ཆི་ཟིག་མ་བཏང་ད་བློ་འཛིན་གྱི་རིགས་འདི་ཙིག་ཟིག་ཤི་རི་ཆི་དེ་ཕྱིར་ར་ད་ཞེ་གི་ཧྲ་ས་ཕན་ས་ཡོད་ནི་རེད་དེ་ར། དེ་རྐྱེན་གྱིས་སྔོན་འགྲོ་འདི་ཡིན་ན་མིན་ན་བློ་དགོས་དེ་རེད། འདི་བློ་བཟུང་བའི་དེ་དང་ད་ཁུ་གི་ནང་ནས་བཤད་རྒྱུ་དོན་ཚན་ལྔ་བོ་དེ་རེད་ད། དང་པོ་ལོ་རིས་12་བཤད་པ་རེད། དེ་ནས་སྨེ་བ་དགུ་བོ་བཤད་ཀྱི་རེད། དེ་ནས་སྤར་ཁ་བརྒྱད་བཤད་ཀྱི་རེད། དེ་ནས་ཆོ་རེས་གཟའ་བདུན་པོ་བཤད་ཀྱི་རེད། དེ་ནས་ཆོ་རྒྱུ་སྐར་28་བཤད་ཀྱི་རེད་ད། དེ་ཡིན་དང་ན་ད་ལྟ་སྤྱི་ཁོག་དེ་ཡར་ལ་བཟུང་བའི་དེ་དང་ད་དེའི་ནང་གི་དང་པོ་ལོ་རིས་12་བཤད་པ་འདི་རེ་རེ་ལ་ད་འདི་ཆོ་རེ་རེ་ལ་ཡང་དོན་ཚན་བཞི་རེ་གི་སྒོ་ནས་བཤད་ལས་འཇུག་གོ་ནི་རེད། དེ་རེ་རེ་ལ་དོན་ཚན་བཞི་རེ་བཞི་རེ་གི་སྒོ་ནས་བརྗོད་ཀྱི་རེད། ད་ལྟ་ཆི་ཟིག་རེད་ན། ལོ་ཟླ་བ་ཞག་དུས་ཚོད་ཆོ་གི་ལ་ཀ་འཇུག་གི་རེད་ད། ད་དཔེར་ན་ལོ་རིས་12་མཚོན་གྱི་ན་ར་ལོ་རིས་12་བོ་དེ་ལོ་ལ་ཆི་གི་འཁོར་དགོས་གི། ལོ་རེ་རེ་ལོ་རིས་12་བོ་དེ་ཆི་གི་འཁོར་དགོས་གི། དོ་ཚིགས་དཔེར་ན་གླང་རེ་ལ་གཞུག་གི་ཆི་ཟིག་རེད་དེ་སྟག་རེ་ལ་ད་དེ་གི་ལོ་རེ་རེ་ཡང་དེ་འཁོར་བའི་འཇུག་ཚུལ་དེ། དེའི་ཁྲོད་ནས་ལོ་རིས་12་བོ་འདི་ཟླ་བ་རེ་རེ་ཆི་གི་འཁོར་དགོས་གི། ཟླ་བ་12་བོ་གི་དཔེར་ན་ཟླ་བ་དང་པོ་ལོ་རེ་ཆི་ཟིག་རེད། ཟླ་བ་གཉིས་པ་གི་ལོ་རེ་ཆི་ཟིག་རེད་དེ་ད། ཟླ་བ་ལ་འཁོར་ཚུལ། དེ་ནས་ཞག་དེ་ཉི་མ་ལ་འཁོར་ཚུལ། ཉི་མ་རེ་རེ་གི་ལོ་རེ་དེ་ཆི་གི་བརྩི་ནི་རེད་དེ། ལོ་རིས་12་བོ་འདི་ཉི་མ་རེ་རེ་ཆི་གི་འཁོར་དགོས་ནི་རེད། འགོ་གང་ནས་རྩོམ་དགོས་ནི་རེད་དེ། དེའི་ཁྲོད་ནས་དུས་ཚོད་བྲིས་དེ་རེད། དེ་ན་དུས་ཚོད་རེ་རེ་ལོ་རིས་12་བོ་འདི་ཆི་གི་འཁོར་དགོས་ནི་རེད། དུས་ཚོད་རེ་རེ་གི་སྟེང་ལོ་རིས་12་བོ་འདི་ཆི་གི་བསྒྱུར་དགོས་ནི་རེད་དེ། འོ་ད་དེ་བཤད་ཀྱི་རེད་དེ་ད། ཚན་པ་ལྔ་གི་ནང་གི་ཚན་པ་དང་པོ་ལོ་རེ་མཚོན་གྱི་ན་ལོ་ཟླ་ཞག་དུས་བཞི་ལ་འཁོར་ཚུལ་བཤད་ཀྱི་རེད་དེ་ད། དེ་བཞིན་དུ་ར་སྨེ་བ་རེད་དེ། སྨེ་བ་མཚོན་གྱི་ན་སྨེ་བ་ལ་དགུ་ཡོད་གི། སྨེ་བ་དགུ་གི་གྲངས་འདྲེན་འདྲ་གོ་རིམ་དུ་བཤད་དང་སྨེ་བ་དགུ་འདི་ལོ་ལ་འཁོར་ཚུལ། ཟླ་བ་ལ་འཁོར་ཚུལ། ཉི་མ་ལ་འཁོར་ཚུལ། དུས་ཚོད་ལ་འཁོར་ཚུལ་དེ་འཇོག་རྒྱུ་རེད། རེད་དྲ་ད་འདིའི་ནང་ནས་ཆོ་གི་ལོ་རིས་12་བོ་འདི་ལོ་ཟླ་ཞག་དུས་བཞི་ལ་འཁོར་ཚུལ་ཡོད་ནི་རེད། འདིའི་ནང་ན་ནག་རྩིས་ནང་ན་ཡོད་ནི་རེད། སྨེ་བ་དགུ་བོ་འདི་དཔེར་ན་ཆོ་གི་ལོ་ལ་འཁོར་ཚུལ་ཡོད་ནི་རེད་དེ་ད། སྨེ་བ་དགུ་འདི་ལོ་ལ་འཁོར་ཚུལ་ཡོད་གི་དེ་ནག་རྩིས་ནང་འདི་ན། ཟླ་བ་ལ་འཁོར་ཚུལ་མེད་གི་དེ། ཟླ་བ་ལ་འཁོར་ཚུལ་མེད་གི་དེ། ཉི་མ་ལ་འཁོར་ཚུལ་ཡོད་ནི་རེད་དེ། དུས་ཚོད་ལ་འཁོར་ཚུལ་ཡོད་ནི་རེད་དེ་ད། དེའི་ནང་ནས་ད་ནག་རྩིས་ཀྱི་གཞུང་འདི་ན་སྨེ་བ་ཟླ་བ་ལ་འཁོར་ཚུལ་མེད་གི་དེ་ད། རེད་དྲ་བྱུང་གི་ཡོད་ནི་ཨེ་རེད་ན་ཡོད་ནི་རེད། རྒྱ་རྩིས་ནང་བཟོ་ན་ཆོ་གི་ཟླ་བ་རེ་རེ་གི་ཟླ་སྨེ་ཟེར་འབྲི་རྒྱུ་ཡོད་ནི་རེད། ཡང་དེ་ཟླ་བ་རེ་རེ་གི་སྨེ་བ་ཆི་ཟིག་ནང་འབྲི་རྒྱུ་ཡོད། དེ་བཞིན་དེ་ར་སྤར་ཁ་རེད་དེར་དེ། ད་སྤར་ཁ་ཡང་ལོ་ཟླ་ཞག་དུས་བཞི་ལ་འཁོར་ཚུལ་རེད་དེ། དེ་ན་སྤར་ཁ་འདི་ཡང་འདིའི་ནང་ན་བྱུང་གི་ན་ལོ་ཟླ་ཞག་དུས་བཞི་ལ་འཁོར་ཚུལ་ཡོད་ནི་རེད་དྲ། ནག་རྩིས་གི་ནང་གཞུང་འདི་ན་ལོ་ལ་འཁོར་ཚུལ་མེད་གི་དེར་ད། སྤར་ཁ་དོ་ཚིགས་གི་གནམ་ལོ་གི་སྤར་ཁ་ཆི་ཟིག་རེད་ཟེར་རྒྱུ་ཡོད་ནི་མ་རེད་དེར་ད། དེའི་ཁྲོད་ནས་ཟླ་བ་ལ་འཁོར་ཚུལ་དྲ་མེད་གི་དེར། ཟླ་བ་འདི་གི་སྤར་ཁ་ཆི་ཟིག་རེད་དེ་ར་མེད་གི་དེར། ད་ཁི་ག་ཉི་མ་ལ་འཁོར་ཚུལ་ཡོད་ནི་རེད། དེ་རིང་གི་སྤར་ཁ་ཆི་ཟིག་རེད། ཡང་ན་དུས་ཚོད་འདི་སྤར་ཁ་ཆི་ཟིག་རེད། ད་ཅི་རྩ་ཅི་རྩ་རེད་ལ། ལོ་ཟླ་ཞག་དུས་བཞི་འཁོར་ཚུལ་བྱེད་གོ་ནི་རེད་དྲ། ད་དེའི་ནང་ནས་ཁ་ཤས་བཞི་མེད་ཀ་དེར་ད། ད་དཔེར་ན་སྤར་ཁ་ལྟ་བུ་མཚོན་གྱི་ན་ཉི་མ་ར་དུས་ཚོད་གཉིས་འཁོར་ཚུལ་ཡོད་གི་དེར་ད། དེའི་ཁྲོད་ནས་ད་ཨེ་ཆོ་གི་གཟའ་བདུན་པོ་རེད་དེར། གཟའ་བདུན་པོ་འདི་མཚོན་གྱི་ན་ཡང་དེར་ལོ་ཟླ་བ་ཞག་དུས་ཚོད་བཞི་རེད་དྲ། འདིའི་ནང་ན་ནག་རྩིས་གི་གཞུང་འདི་ན་ཡང་གཟའ་འདི་ཆོ་འཁོར་སྐྱོད་གི་ལ་ཀ་ལོ་ལ་འཁོར་ཚུལ་བཤད་མེད་དེར། དེའི་ཁྲོད་ནས་ཁི་ག་ཟླ་བ་ལ་འཁོར་ཚུལ་བཤད་མེད་དེར། དེ་ཡང་ཅི་ནས་ད་ཉི་མ་ལ་འཁོར་ཚུལ་དེ་ཡོད་ནི་རེད། ད་དུས་ཚོད་ལ་འཁོར་ཚུལ་ཡང་མེད་དེར། འདི་བྱུང་གི་ཡོད་ནི་རེད། དཔེར་ན་གཟའ་འདི་མཚོན་གྱི་ན་ལོ་ཧྲིལ་བོ་གི་གཟའ་ཆི་བདག་པོ་གི་གཟའ་ཆི་ཟིག་ཡིན་ན། ཟླ་བ་རེ་རེ་གི་བདག་པོ་གི་གཟའ་ཆི་ཟིག་ཡིན་ན། འདི་ཐམས་ཅད་པོ་སྐར་རྩིས་གི་གཞུང་ན་ཡོད་ནི་རེད། ཡང་དེར། དེ་བཞིན་དུ་ད་དཔེར་ན་ཉི་མ་རེ་རེ་གི་གཟའ་ཆི་ཟིག་ཡིན་ད་ཞུ་ཡོད་ཤག་ཤག་གོ་རེད་དེར་ད། ད་དེ་འདི་ནང་ནས་ར་ཡོད་ནི་རེད། དེའི་ཁྲོད་ནས་དུས་ཚོད་ལ་འཁོར་ཚུལ། གཟའ་དུས་ཚོད་ལ་སྟེང་སྦྱོར་རྒྱུ་དེ་ཡང་ཆོ་སྐར་རྩིས་གི་གཞུང་ར་ཡང་ཆེ་དྲ་འདིའི་ནང་ནས་ཞིབ་ཆ་བྱས་སོང་ན་ཡང་ཡོད་ནི། ད་གི་དུས་སྦྱོར་དྲ་འདི་མོ་ལ་ཀ་ནས་ཡང་གཟའ་དེ་དུས་ཚོད་ཀྱི་སྟེང་སྦྱོར་རེ་ཡང་བརྟག་རྒྱུ་ཡོད་ནི་རེད་དེར་ད། དེའི་ཁྲོད་ནས་ད་སྐར་མ་28་པོ་རེད། རྒྱུ་སྐར་28་པོ་འདི་ཡང་ལོ་ཟླ་ཞག་དུས་བཞི་ལ་འཁོར་ཚུལ་འཇོག་རྒྱུ་རེད། ལོ་ཟླ་ཞག་དུས་བཞི་ལ་འཁོར་ཚུལ་སོང་ན་ད་དེའི་ནང་ནས་ཡང་ནག་རྩིས་གི་གཞུང་འདིའི་ནང་ན། རྒྱུ་སྐར་28་པོ་དེ་ལོ་ལ་འཁོར་ཚུལ་མེད་གི་དེར་ད། ཟླ་བ་ལ་འཁོར་ཚུལ་ཡོད་ནི་རེད། ཟླ་བ་རེ་རེ་ད་ཁི་གི་15འི་སྐར་མ་དེ་ཟླ་བ་གི་མིང་གི་བཏགས། ཟླ་བ་ལ་མིང་གི་བཏགས་དེ་དང་། ད་ཡི་ཆོ་གི་ཅིག་ས་ག་ཟླ་བ་ཟེར་གོ་ནི། ནག་པ་ཟླ་བ་ཟེར་གོ་ནི། དབོ་ཟླ་ཟེར་གོ་ནི་དེ། ཟླ་བ་དེའི་སྟེང་དེ་15འི་ཉི་མ་གི་སྐར་མ་དེ་སོང་དེ་དང་ཟླ་བ་ལ་མིང་བཏགས་དེ་དང་དེ་གི་བཤད་གི་ཡོད་ནི་རེད་དེ་ད། དེའི་ཁྲོད་ནས་ཉི་མ་རེ་རེ་གི་ད་སྐར་མ་ཆི་ཟིག་ནི་དེ་ཡོད་ནི་རེད། དེའི་ཁྲོད་ནས་དུས་ཚོད་རེ་རེ་གི་སྐར་མ་དེ་འདི་ནང་ན་མེད་གི་དེར་ད། རེད་དྲ་ཡང་ཆོ་སྐར་རྩིས་ར་འདིའི་གཞུང་ན་ཡོད་ནི་རེད་དེར་ཀ། ལོ་ལ་འཁོར་ཚུལ་དྲ་ཡོད་ནི་རེད། ལོ་གི་སྐར་མ། ཟླ་བ་གི་སྐར་མ། ཉི་མ་དུས་ཚོད་ཀྱི་སྐར་མ་དེ་གི་ཡོད་ནི་རེད། དེ་རེད། ད་མདོར་ན་འདིའི་ནང་ན་སྔོན་འགྲོ་གི་ནང་ན་དོན་ཚན་ལྔ་བོ་གི། དོན་ཚན་ལྔ་བོ་དེ་ད་ལོ་ཟླ་ཞག་དུས་བཞི་ལ་འཁོར་ཚུལ་བྱེད་ལས་འཇུག་གི་ད་ནི་རེད། ད་དེའི་ནང་ནས་ཁ་ཤས་ལོ་ཟླ་ཞག་དུས་བཞི་བོ་མེད་གི་དེར་ད། དེ་བཤད་དང་ལོ་ཟླ་ཞག་དུས་བཞི་ལ་འཁོར་ཚུལ་བཤད་དང་དེ་དང་མཉམ་གི་ད་དེ་ལ་ཀ་ཆི་ཟིག་སྦྱོར་རྒྱུ། ད་འབྱུང་བ་ལྔ་བོ་སྦྱོར་རྒྱུ་རེད། དེ་རེ་རེ་གི་ལ་ཀ་ད་ཡང་ལོ་འབྲས་12་བོ་ལ་ཀ་ར་འབྱུང་བ་ལྔ་བོ་སྦྱོར་རྒྱུ་རེད་དེར་ད། འོ་སྤར་དེ་སྨེ་བ་དགུ་བོའི་སྟེང་ར་འབྱུང་བ་ལྔ་བོ་སྦྱོར་རྒྱུ་རེད། འདིའི་སྐབས་སུ་བཤད་པའི་འབྱུང་བ་ཤིང་མེ་ས་ལྕགས་ཆུ་ལྔ་བོ་རེད་གོ་དེར་ད། འོ་དེའི་ཁྲོད་ནས་སྤར་ཁ་སྨེ་བ་གཟའ། འོ་དེའི་ཁྲོད་ནས་རྒྱུ་སྐར་28་ཚང་མའི་སྟེང་འབྱུང་བ་སྦྱོར་རྒྱུ་རེད་དེར་ད། ཁམས་དེ་སྦྱོར་རྒྱུ་རེད། ཁམས་དེ་སྦྱར་བཏང་ཡིན་ད་འོར་གི་ད་ཁམས་དེའི་སྟེང་ནས་ད་གཅིག་གཅིག་མ་བུ་དགྲ་གྲོགས་འཐབ་ཡི་དེ་དང་ད་མཐུན་ག་མི་མཐུན་གི་དེའི་དེ་དང་ད་དཔྱད་པ་མང་ཟིག་གཏང་དགོས་གི་ནི་རེད་དེ་ད། ད་མ་རྩ་དེ་རེད། ད་ཆོ་གི་སྔོན་འགྲོའི་ནང་ནས་ཁི་གི་བཤད་རྒྱུ་དེ་ཆོ་རེད་དེ། ད་ཆོ་དེའི་ནང་ནས་ད་གོ་རིམ་བཞིན་དུ་དང་པོ་ཆོ་གི་ད་ལོ་རེ་12་བཤད་རྒྱུ་རེད་དེ། ད་ལོ་རེ་12་འདི་བཤད་ན་ཐོག་མར་ལོ་རེ་12་འདི་ལོ་ལ་ཆི་གི་འཁོར་དགོས་གི་ཆོ་དེ་བཤད་རྒྱུ་རེད། དེ་བཤད་བཏང་ཡི་ཟླ་བ་12་བ་ཆི་གི་འཁོར་དགོས། དེ་བཞིན་ད་ཉི་མ་རེ་རེ་ལོ་རེ་12་ཆི་གི་འཁོར་དགོས། དེ་བཤད་བཏང་དུས་ཚོད་རེ་རེ་ལོ་རེ་12་ཆི་གི་འཁོར་དགོས། ད་གོ་རིམ་བཞིན་དུ་འཇུག་རྒྱུ་རེད། དེས་ན་ད་དང་པོ་ཆོ་གི་ད་ལོ་རེ་12་འདི་གནམ་ལོ་ལ་འཁོར་ཚུལ་བཤད་རྒྱུ་རེད། གནམ་ལོ་ལ་འཁོར་ཚུལ་བཤད་པའི་སྐབས་འདི་མཚོན་རྒྱུ་ན་ཐོག་མར་ད་ཁྱོད་འདི་ནག་རྩིས་འདི་གཞུང་ཆ་ཚང་ཁྱོད་ནག་རྩིས་སྤ་ར་གང་ཟེར་ནི་རེད། སྤ་ར་གང་མ་གཏོགས་བ་ནི་མ་རེད་དེར་ད། སྔོན་འགྲོ་འདི་ཞིག་གི་བྱང་བློ་ཡོང་བའི་འདི་ནང་དུ་ཞིག་གི་བྱང་ཆུབ་སོང་ན་སྤ་ར་གང་ཡིན་ནི་རེད་ངོ་མ་དེར་ད། ད་ཅིག་ཡ་རྩིས་ཞིག་ཁོ་ནར་འདི་སྟེང་ནས་བཞག་གི་འདུག་རྒྱུ་དེ་རེད་ད། གཞན་པ་ཅང་རེད་བ་ནི་མ་རེད་དེར། ནག་རྩིས་སྤ་ར་གང་ཟེར་གོ་ནོ་རེད་དེ་རེད་ད། དེ་རྐྱེན་གྱིས་ད་དེ་སྤ་ར་གང་ཡིན་དགོས་ན་ད་འབྱུང་བ་ར་ལོ་རེ་ར་སྤར་ཁ་སྨེ་བ་རིག་པ་འདིའི་སྟེང་ནས་ངོས་འཛིན་ས་ཟིག་ནི། ད་འདིའི་སྟེང་གི་གནས་རིག་པ་ད་ཡག་པ་ཟིག་ཤེས་དགོས་ནི་རེད་ལ་དེར་ད། ད་ལོ་རེ་12་བོ་ར་འདིའི་སྟེང་ན་ཡོད་ནི་རེད། སྤར་ཁ་བརྒྱད་པོ་ར་འདིའི་སྟེང་ན་ཡོད་ནི་རེད། སྨེ་བ་དགུ་བོ་ར་འདིའི་སྟེང་ན་ཡོད་ནི་རེད་དེར་ད། སྐར་མ་ར་འདིའི་སྟེང་ནས་འཇོག་རྒྱུ་རེད་དེར། ཨོ་འདི་རྒྱུ་སྐར་28་པོ་ར་འདིའི་སྟེང་ནས་འཇོག་རྒྱུ་རེད་དེར་ད། དེ་ཡིན་སོང་ན་ད་དེ་རེ་རེ་གི་གནས་དེ་ཡག་པ་ཟིག་ངོས་ཟིན་དགོས། དེ་ན་ཐོག་མར་ཁྱོད་ད་དོན་ཚན་ལྔ་བོ་ནང་གི་ལོ་རེ་རེད། དེ་ན་ལོ་རེ་12་བོ་གི་ད་གནས་དེ་བཤད་རྒྱུ་རེད། དེ་ཡིན་དང་ན་དཔེ་ཆ་ངོ་ན་དེ་རེད། ཤར་སྟོད་སྟག་ལ་ཤར་སྨད་ཡོས། ཤར་ལྷོ་འབྲུག་ལ་ལྷོ་སྟོད་སྦྲུལ། ལྷོ་སྨད་རྟ་སྟེ་ལྷོ་ནུབ་ལུག། ནུབ་སྟོད་སྤྲེལ་ལ་ནུབ་སྨད་བྱ། ནུབ་བྱང་ཁྱི་ལ་བྱང་སྟོད་ཕག། བྱང་སྨད་བྱི་བ་བྱང་ཤར་གླང་ཟེར་གོ་ནོ་ད་གན་རེད་གོ་རེད་ད། གན་གི་ད་ཨ་ཆོ་གི་མཛུབ་གུའི་སྟེང་ན་ད་ལོ་རིས་12་བོ་གི་གནས་དེ་བསྟན་བཏང་ནི་རེད། དེས་ན་ད་ཁ་རྩང་ཨ་ཆོ་གི་ཕྱོགས་བཞི་བོ་ལ་སྟོད་སྨད་ཀྱི་ཁྱད་པར་ཤེས་ནོ་འདི་ངོ་བྲིས་ནོ་དེ་རེད། ཤར་ཟེར་དང་། རེད། ཤར་སྟོད་འདི་ན་བ་ནོ་འདི་རེད། སྨད་འདི་རེད། དེ་འཕྲོ་ནས་ལྷོ་སྟོད་ལྷོ་སྨད། དེའི་འཕྲོ་ནས་ནུབ་ཕྱོགས་ཡང་སྟོད་སྨད། བྱང་ཕྱོགས་ཡང་སྟོད་སྨད་དེ་འབྱེད་ཀྱི་རེད། ཕྱོགས་བཞི་བོ་སྟོད་སྨད་ཀྱི་ཁྱད་པར་འབྱེད་ཀྱི་རེད་དེ་རེད། མཚམས་བཞི་ལ་ད་མཚམས་བཞི་བོ་དེ་མ་གཏོགས་སྟོད་སྨད་ཀྱི་ཁྱད་པར་འབྱེད་ཀྱི་ཡོད་ནི་མ་རེད་དེ་རེད། དེ་ཡིན་དང་ན་ད་ཕྱོགས་བཞི་ལ་སྟོད་སྨད་ཀྱི་ཁྱད་པར་ཤེས་བཏང་ན་བཞི་གཉིས་བརྒྱད་ཀྱི་ལོག་ལྡོག་གི་མོ། དེའི་སྟེང་མཚམས་བཞི་བཞག་དང་12་ཡོད་ཀ། 12་བོ་དེའི་སྟེང་ད་ལོ་རིས་12་བོ་འགོད་ཀྱི་རེད་དེ་རེད་ད། དེ་ཡིན་དང་ན་ད་ཚིག་འདི་བློ་ན་ཡོད་དང་ན་ད་རྩ་ནི་རེད་དེ་རེད་ད། ད་འདི་རེད། ཤར་སྟོད་སྟག་ཟེར་ཆུང་འདི་སྟག་གི་ནི་རེད་དེ། ཤར་སྨད་ཡོས་ཟེར་འདི་ཡོས་གི་མཚམས་རེད་དེ། ཤར་ལྷོ་འབྲུག་ཟེར་འདི་ཤར་ལྷོ་གཉིས་ཀྱི་མཚམས་ཡིན་ནོ། ཁ་རྩང་ཆུང་ངོ་སྤྲད་བཏང་ནི་རེད་མོ་དེ་རེད་ད། ཨོ་ཤར་ལྷོ་འབྲུག་ཟེར་མཚམས་འདི་རེད། ལྷོ་སྟོད་སྦྲུལ་ཟེར། ལྷོ་སྨད་རྟ་ཟེར། ལྷོ་ནུབ་ལུག་ཟེར། ཚིག་མཚམས་འདི་ནང་ཡོང་གོ་ནོ་ལྷོ་ནུབ་ལུག། ནུབ་སྟོད་སྤྲེལ་ཟེར། ནུབ་སྨད་བྱ་ཟེར། ནུབ་བྱང་ཁྱི་ཟེར། ཁྱི་འདི་ན་བ་ནི་ཚིག་མཚམས་འདི། བྱང་སྟོད་ཕག་ཟེར། བྱང་སྨད་བྱི་བ་ཟེར། བྱང་ཤར་གླང་ཟེར། ད་ཚིག་འདི་བཏོན་ནས་རང་གི་མཛུབ་གུ་ནས་ད་འདི་ལྟར་དུ་བཅོས་རྒྱུ་དེ་རེད་ཡ། ད་རང་གི་མཛུབ་གུ་ནས་ཡིན་ན་འདི་རེད། ད་ཁྱོད་ཚིག་གི་མཚམས་ངོས་བཟུང་ན་འདི་ཤར་དྲི་མོ། ཚིག་འདི་མཚམས་འདི་ཤར་དྲི་མོ་དེ་རེད། ཤར་ཟེར། དེ་འཕྲོ་ནས་ལྷོ་ཟེར། ནུབ་ཟེར། བྱང་ཟེར། ད་ཚིག་མཚམས་ཏག་ཏག་གོ་ན་བ་ལ་སོང་ར་ད་མི་ནོར་དེ་རེད། དེས་ན་འདི་ཚིག་འདི་གཉིས་ཀྱི་བར་འདི་སྟོད་བྲིས། ཤར་སྟོད་བྲིས་དེ་རེད། འདི་གཉིས་ཀྱི་བར་སྤྱི་ཚུལ་འདི་ཤར་ཕྱོགས་ཀྱི་སྨད་བྲིས་དེ་རེད། ད་ལྷོ་ཕྱོགས་མཛུབ་གུ་འདི་ཁུར་བ་རེད། དེ་ན་འདི་ཚ་སྟོད་ལས་དང་འདི་ཚ་སྨད་ཡིན་བཏང་ནི་རེད་དེ་རེད། གཡས་གཡོན་ཡིན་བཤད་བཏང་ནི་རེད། སྟོད་སྨད་གཉིས་ཀ་གཡས་ར་གཡོན་ཡིན་བཤད་བཏང་ནི་རེད། དེའི་འཕྲོ་ནས་མཚམས་ཆོད་སྟོད་སྨད་འབྱེད་ཀྱི་མེད་གི། འདི་ནུབ་ཕྱོགས་རེད། ཚིག་སྤྱི་ཏག་ཏག་གོ་འདི་ནང་ནུབ་ཟེར་བཏང་ནི་རེད། ད་འདིའི་སྟོད་འདི་གཉིས་ཀྱི་བར་འདི་རེད། ཚིག་གཉིས་ཀྱི་བར་འདི་སྟོད་བྲིས། དེའི་འཕྲོ་ནས་ཚིག་འདི་གཉིས་ཀྱི་བར་འདི་སྨད་བྲིས་དེ་རེད། དེའི་འཕྲོ་ནས་འདི་ཨེ་ཆོ་གི་ད་ནུབ་བྱང་རེད་ལ་དེ་རེད། དེའི་འཕྲོ་ནས་བྱང་རེད། བྱང་ང་ཡང་སྟོད་ཟེར་གྱི་ས་སོང་འདི་ཚ་བྱེད་ཀྱི་རེད། རྩིབ་འདི་ཚ་སྟོད་ཟེར། འདི་ཚ་སྨད་ཟེར། ཧ་ནང་ཚུ་ནང་ཡིན་བཤད་བཏང་ནི་རེད། འདི་སྟོད་སྨད་གཉིས་ཀ། བྱང་ཕྱོགས་ཀྱི་སྟོད་སྨད་གཉིས་ཀ། འོ་ད་འདི་བྱང་ཤར་བྲིས་ལ་དེ་རེད། དེ་གི་ངོས་བཟུང་བཏང་ན་ད་ཚིག་འདི་བློ་ནས་འདོན་རྒྱུ་ན་ད་འདི་རེད། ཤར་སྟོད་སྟག་ཟེར། ཤར་སྨད་ཡོས་ཟེར། ཤར་ལྷོ་འབྲུག་ཟེར། ད་མཚམས་ཆོད་བ་གི་ཚིག་ཏག་ཏག་གི་ནང་འཇུག་གི་འདུག་གོ་དེ་རེད། ཤར་ལྷོ་འབྲུག། ལྷོ་སྟོད་སྦྲུལ་ཟེར། ལྷོ་སྨད་རྟ་ཟེར། ལྷོ་ནུབ་ལུག་ཟེར། ནུབ་སྟོད་སྤྲེལ་ཟེར། ནུབ་སྨད་བྱ་ཟེར། ནུབ་བྱང་ཁྱི་ཟེར། བྱང་སྟོད་ཕག་ཟེར། བྱང་སྨད་བྱི་བ་ཟེར། བྱང་ཤར་གླང་ཟེར། འོ་ད་དེ་རེད་ཡ། ད་འདི་ལྟ་ཞིག་གིས་ཤར་རྒྱ་གཅིག་གོ་ནི་རེད་དེ། ཤར་རྒྱ་མ་བཅག་ན་གཅིག་གིས་ཨ་རོ་ཕག་གི་ན་བ་གི་སོང་ན་ཡང་གོ་ནི་ཤར་སྟོད་སྟག་ཤར་སྨད་ཡོས་ཟེར་ན་ད་དུས་ཚོད་མང་ཟིག་བཏང་གི། ཨོ་ཕག་འདི་ན་བ་ནི་རེད་ཡ་ཟེར་ཅང་རེ་མ་ངེས་ཟིན་གོ་ནི་རེད་འདི་ན། ཕག་འདི་ན་བ་ནི་རེད་ཟེར། དཔེར་ན་གཅིག་གིས་རྟ་གང་ན་བ་ནི་རེད་ན་ཨོ་འདི་ན་བ་ནི་རེད་ཟེར། ཨོ་དཔེར་ན་སྟག་གང་ན་བ་ནི་རེད་ན་འདི་ན་བ་ནི་རེད་ཟེར། བྱ་གང་ན་བ་ནི་རེད་ན་འདི་ན་བ་ནི་རེད་ཟེར། ཨོ་སྦྲུལ་གང་ན་བ་ནི་རེད་ན་འདི་ན་བ་ནི་རེད་ཟེར། ཨོ་ཕག་གང་ན་བ་ནི་རེད་ན་འདི་ན་བ་ནི་རེད་ཟེར། བྱི་བ་འདི་ན་བ་ནི་རེད་ཟེར། ཨོ་འབྲུག་འདི་ན་བ་ནི་རེད་ཟེར། ད་ཨོ་གི་རེ་རེ་ཐ་སོ་ཐ་སོ་ནས་ཧ་ར་ངོས་འཛིན་ཐུབ་ནི་ཟིག་བྱ་དགོས་ནི་རེད་ད། ཨོ་དེ་མོ་ཟིག་བྱང་དགོས་ནི་རེད་ད། དེ་གི་བྱང་སོང་ན་ད་ལོ་རིས་12་བོ་ད་ཁུ་གི་གནས་སྟངས་དང་ད་བྱང་ཆ་ཁྱེད་ཆོས་གཏོང་དགོས་ནི་རེད་གོ། ཁྱེད་ཆོས་བྱང་ཆ་ངས་གཏོང་ས་འཇོན་ནི་མ་རེད་དེ་རེད། ད་ངས་ཁྱེད་ཆོ་ངོ་སྤྲོད་རྒྱུ་དེ་ངའི་འགན་ཁུར་རེད། ངོ་སྤྲོད་མ་ཤེས་ན་ད་ངའི་སྐྱོན་ཆ་རེད། ངོ་སྤྲོད་ལས་ངོ་འཕྲོད་གི་ཞིག་དང་བྱང་ཆ་གཏོང་མི་གཏོང་ཁྱེད་ཆོའི་ལག་ན་བ་ནི་རེད་དེ་རེད་ད། དེ་ཡིན་དང་ད་ངོ་སྤྲོད་བཏང་ནོ་དེ་རེད། ད་འདི་ནས་རི་མོ་བྲི་འོག་གི་དེ་རེད། དེའི་འཕྲོ་ནས་ངས་མཛུབ་གུའི་སྟེང་ནས་སྟོན་གི་འོག་གི་ད་མི་གོ་རྒྱུ་ཟིག་མེད་ག་དེ་རེད། ད་ཁྱོད་གི་ད་འདི་ཁ་ནང་བྱང་གི་ཞིག་དང་སོང་འོར་གི་དེ་རེད། ཤར་སྟོད་སྟག་ཤར་སྨད་ཡོས། ཤར་ལྷོ་འབྲུག་ལྷོ་སྟོད་སྦྲུལ། ལྷོ་སྨད་རྟ། ལྷོ་ནུབ་ལུག་ནུབ་སྟོད་སྤྲེལ། ནུབ་སྨད་བྱ། ནུབ་བྱང་ཁྱི། བྱང་སྟོད་ཕག་བྱང་སྨད་བྱི་བ། བྱང་ཤར་གླང་ཟེར་རྒྱུ་དེ་རེད་ད། ཡང་དེ་ཏག་ཏག་དོན་ནི་དེ་འདུག་ཉན་ནི་མ་རེད། མཛུབ་གུ་ནས་མ་བརྩི་ན་དེ་འཕྲོ་དོན་དོན་དོན་ཡང་མཛུབ་གུ་ཡོང་ན་ཡང་ངོ་ཟིན་ནི་མ་རེད་དེ། མཛུབ་གུ་ནས་བརྩི་རྒྱུ་ར་ད་ཁ་ནང་བྱང་གི་འཇུག་གོ་ནི་རེད་དེ་ད། དེ་ཡིན་དང་ན་ད་མཚམས་འདི་ནས་ད་ཆི་རེད་ན་ད་འདི་སྟེང་ནས་ད་ཁྱོད་གི་ད་ལོ་རིས་12་བོ་འདི་གནམ་ལོ་ལ་འཁོར་ཚུལ་བཤད་ཡོང་གོ་ནི་རེད། ད་ལོ་ལ་འཁོར་ཚུལ། ལོ་ལ་འཁོར་ཚུལ་གི་དཔེར་བརྗོད་ལ་ཆི་ཟིག་ཡིན་གྱི་རེད་ན། མྱི་ཟིག་མཚན་གཞི་བཟུང་བའི་དེ་དང་དེའི་ལོ་རིས་དེ་བཙལ་རྒྱུ་རེད་དེ། མྱི་ཟིག་མཚན་གཞི་བཟུང་དེའི་ལོ་རིས་བཙལ་རྒྱུ་དེ་ཆི་རེད་ན། ཁི་ག་དཔེར་ན་ཞ་ཡི་ཟིག་དོ་ཚིགས་ཤིག་འཇོག་རྒྱུ་ན་དོ་ཚིགས་གི་གནམ་ལོ་གླང་རེད་ལ། གླང་ཡིན་ན་ཞ་ཡི་དེ་གླང་ལོ་ཡིན་ནི་རེད་དེ། དེ་ན་ཁྱོད་སྐྱེས་ལས་ལོ་དཔེར་ན་ད་80་15་20་30་50་60་འགོར་ད་གི། ད་ཁྱོད་སྐྱེས་ནས་ལོ་གི་ལོ་རེ་དེ་ཆི་ཟིག་ནང་ད་ཡར་དེ་ལས་ད་བཙལ་རྒྱུ་རེད་ཡ། དེ་ད། ད་དེ་ལོ་རེ་དེ་ལོ་ལ་འཁོར་ཚུལ་བྲིས་དེར་ད་ཡིན་པ། ད་བྱུང་གི་ལོ་རེ་རེ་འཁོར་འཇུག་གི་ད་ནོ་དེ་ཁེ་རེ་རྩི་རྒྱུ་ནི་མ་རེད། དུ་ཙིག་གླིང་ཡིན་ན་ལོ་རེ་གཅིག་གཉིས་གོ་རིམ་ཤེས་ད་ནི་ཟིག་བཏང་ན་ད་ཁྱོད་གླིང་གི་ཞིག་འདི་སྟག་ཡིན་ནོ་ཧ་གོ་ད་ནི་ལ། དེ་ད་གླིང་གི་ཞིག་ཕག་མི་རྩི་རྒྱུ་ཤེས་ནི་རེད་དེ་ད། འོ་ད་ཁི་གོ་རིམ་བཞིན་དུ་ལོ་རེ་རེ་ད་ལོ་རེ་དེ་ལྡང་རྒྱུ་ར་བ་ནི་མ་རེད། བར་ནས་གཅིག་གཅིག་ལྷག་མ་རྩི་རྒྱུ་ར་བ་ནི་མ་རེད། ལོ་རེ་རེ་ལོ་རེ་རེ་རེ་ཁི་རེ་ཁི་རེ་རེ་ད་མ་ར་བ་བའི་འཇུག་རྒྱུ་དེར་འཁོར་གི་འདུག་རྒྱུ་དེར་ད། ད་དེ་རྩ་ནི་རེད། རེད་དྲ་ད་ཁྱོད་གི་ལོ་རེ་འདི་དཔེར་ན་རང་ག་སྐྱེས་ནི་ལོ་གི་གནམ་ལོ་དེ་རང་གི་སྟེང་རྒྱུ་རེད། ཁོ་ལོ་རེ་འདི་ཡིན་ཟེར་ད་དེ་བཤད་བཞག་ནི་རེད་དྲ། ད་ལོ་རེ་དེ་རྒྱུ་ལས་ད་ནི་རེད་དྲ། ལོ་ཆི་མོ་ཟིག་ནི་ཤེས་ནི་རེད་དྲ། ལོ་རེ་ངོས་མི་ཟིན་ནི་རེད་ལ་དེ་རེད། ད་ལོ་རེ་དེ་བཙལ་སོ་ཤེས་དགོས་ནི་རེད། ཁྱོད་ལོ་རེ་བཙལ་སོ་དེ་ད་ལོ་དེ་ད་ལོ་རེ་གཅིག་གཉིས་གནམ་ལོ་ལ་འཁོར་ཚོད་རེད་མོ། དེ་རེད། ཁ་སྐྱེས་ནི་ལོ་གི་གནམ་ལོ་དེ་ད་ཁི་གི་སྟེང་རྒྱུ་བཞག་ནི་རེད་མོ་དེ་ད། དེ་ན་མྱི་དེ་སྐྱེས་ལོ་འདི་མོ་མང་ཟིག་འགོར་སོང་ཟིག་ད་ཕྱིར་ར་དེ་ལོ་རེ་བཙལ་དགོས་ནི་རེད། ལོ་རེ་བཙལ་དགོས་ན་ཁི་ག་སྐྱེས་ནི་གནའ་ཟིག་སྐྱེས་ནི་རེད་ལ། ད་ཁྱོད་ར་ཕྱིར་ར་ཡར་ར་བཙལ་ཡིན་རྒྱུ་རྒྱུ་དེ་གནས་ལུགས་ད་ཧ་གོ་དགོས་ནི་རེད་ཡ། དེ་ཡིན་དང་ད་འདིའི་སྟེང་ནས་བཙལ་རྒྱུ་ནི་རེད། ལུགས་ལྡོག་གི་ཡར་ར་བཙལ་ཡིན་རྒྱུ་རྒྱུ་དེ་བརྗེད་ཉན་ནི་མ་རེད་དེར་ད། ལོ་རེ་གི་ཁི་གོ་རིམ་འདི་ནས་མར་ལུགས་འབྱུང་འཇུག་གོ། སྟག་ཡོས་འབྲུག་སྦྲུལ་ཟིག་འདི་འཇུག་གོ་ནི་རེད་དྲ། ད་གང་ཟག་གི་ལོ་རེ་བཙལ་རྒྱུ་ནི་ལུགས་ལྡོག་བཙལ་དགོས་ནི་དེ་ཆི་རེད་ན་ཁི་ག་སྐྱེས་ལོ་འདི་མོ་ཟིག་འགོར་སོང་ཟིག་དེ་ན་ཁི་གི་ལོ་སྐྱེས་ནི་ལོ་དེ་ངས་ན་འདས་སོང་ཟིག་ཁྱོད་དེ་བཙལ་དགོས་ནི་རེད། དེ་ནི་ཡར་ར་བཙལ་ཡིན་རྒྱུ་རྒྱུ་དེ་བརྗེད་ཉན་ནི་མ་རེད་དེར་ད། ད་འདིའི་སྟེང་ནས་གང་ཟག་གི་ལོ་རེ་བཙལ་རྒྱུ་རེད། ཁྱོད་དེར་ད་གི་གནམ་ལོ་འཁོར་ཚུལ་འདི་ལ་གན་ད། དེ་བཙལ་དགོས་ན་ད་ཁྱོད་འདི་ཡིད་ལ་འཛིན་ཡག་བྱས་ཏེ་ལོ་རེ་བཙལ་རྒྱུ་ནི་གནམ་ལོ་གི་ལོ་རེ་ཆི་ཟིག་ན་ནམ་ཡིན་ན་དེའི་སྟེང་ནས་འགོ་རྩོམ་དགོས་ནི་རེད་དེར་ད། མྱི་རེ་རེ་གི་འབྱུང་བ་ཟིག་འཚོལ་ཟེར་རྒྱུ་ད་སོང་ནས་ཡང་དོ་ཚིགས་གི་གནམ་ལོ་གི་འབྱུང་བ་ཆི་ཟིག་ན་དེའི་སྟེང་ནས་བཙལ་དགོས་ནི་རེད། ད་ལོ་རེ་འཚོལ་ཟེར་རྒྱུ་ཡང་འབྱུང་བ་གི་སྟེང་ནས་འགོ་འཛིན་རྒྱུ་འདྲ་འདྲ། འབྱུང་བ་འཚོལ་ཟེར་ན་ལོ་རེ་གི་སྟེང་ནས་འགོ་འཛིན་རྒྱུ་འདྲ་འདྲ། དེ་དང་ཆོག་ནི་མ་རེད་དེར་ད། དེ་རྐྱེན་གྱིས་ད་ལོ་རེ་བཙལ་ན་གནམ་ལོ་གི་ལོ་རེ་ཆི་ཟིག་དེ་ལ་ཀ་ནས་རྨང་གཞི་དེ་དང་ད་བཙལ་ཡིན་འཇུག་ནི་རེད། འབྱུང་བ་བཙལ་ན་དོ་ཚིགས་གི་གནམ་ལོ་གི་འབྱུང་བ་ཆི་ཟིག་ནི་དེའི་སྟེང་ནས་ད་བཙལ་ཡིན་འཇུག་ནི་རེད། མྱི་རེ་རེ་གི་སྨེ་བ་བཙལ་ན་རེད་དེ་ཡིན་ནི་རེད། ཡང་དོ་ཚིགས་གི་གནམ་ལོ་གི་སྨེ་བ་ཆི་ཟིག་ནི་དེའི་སྟེང་ནས་ད་ཡར་ར་རྨང་གཞི་བྱེད་འཇུག་ནི་རེད་དེར་ད། དེ་ཡིན་དང་ན་ད་ཁྱོད་ཀྱི་དཔེར་ན་གང་ཟག་ཟིག་དཔེར་བརྗོད་འཇོག་ན། ད་དོ་ཚིགས་གི་གནམ་ལོ་གླང་ཁྱོད་འདི་ན་ཡོད་ཀ་དེར་ད། བྱི་བ་གླང་ཟེར་ཁྱོད་གླང་འདི་ན་ཡོད་གི་མོ། ད་གཅིག་གིས་ཁོའི་ལོ་རེ་འཚོལ་ར་ཁོ་ལོ་འདི་མོ་ཟིག་ཡིན་ན་ད་ཁྱོད་རེམ་མ་འདིའི་སྟེང་གཏན་འཁེལ་དགོས་ནི་རེད་དེ། འདིའི་སྟེང་ནས་གཏན་འཁེལ་ཡིན་དེ་དང་ད། གཅིག་གཉིས་གསུམ་བཞི་ལོ་བརྒྱ་ཅན་ཟིག་བརྩིས་ན་ར་ཁྱོད་ད་རུང་གཅིག་གཉིས་གསུམ་བཞི་ལྔ་དྲུག་ཟིག་བརྩིས་ན་འགོར་ནི་རེད། རང་ལོ་ཁྱོད་ལྡང་བཏང་ན་ཆོག་ནི་རེད་ད། ཁྱོད་ཡོངས་གྲགས་ཀྱི་བཤད་གོ་ནོ་རང་ལོ་དེ་རེད། ད་ལོ་13་རང་ལོ་ཡིན་ནོ། 25་རང་ལོ་ཡིན་ནོ། 37་རང་ལོ་ཡིན་ནོ། 49་རང་ལོ་ཡིན་ནོ། 61་རང་ལོ་ཡིན་ནོ། 73་རང་ལོ་ཡིན་ནོ། 85་རང་ལོ་ཡིན་ནོ། 97་རང་ལོ་ཡིན་ནོ། དེ་ཆེན་པོ་དེ་ད་རང་ལོ་ཁྱོད་ད་འདི་ལ་ཀ་ནས་ལྡང་ངེ་བསྡད་བཏང་ན་ཆོག་ནི་རེད། ད་དཔེར་ན་ལོ་50་ཆ་ཙིག་ཡིན་གྱི་ན་གཅིག 13 25 37 49་ཟེར་ཁ་ཚང་དེ་སྟེང་བསྡད་བཏང་ཆོག་ནི་རེད་ཡ། དེ་ཆི་ཟེར་ན་ཁྱོད་ཁུར་རྩིས་ན་ར་དེ་སྟེང་འབབ་ནི་རེད་ཡ་ད་དེ། དཔེར་ན་ཁྱོད་གཅིག 13་ཟེར་13་ར་འདི་སྟེང་བསྡད་བཏང་དང་མོ། ཁྱོད་ཁུར་རྩིས་བྱས་སོང་ར་འདི་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་ཐམ་པ། 11 12 13་འདི་རེད། ཤ་ར་13་འདི་སྟེང་ཁྱི་དང་འདི་དང་། 25་ཡང་ཁྱོད་ཁུར་རྩིས་བྱས་སོང་འདི་ལ་ཁ་ཁྱི་འཇུ་ནི་རེད། དེ་རྐྱེན་གྱིས་ད་ཁོས་ཁྱོད་བཙལ་རྒྱུ་གང་ཟག་དེ་གི་ལོ་གི་ཚད་གཞི་བསྟུན་ན་དོ་ལ་དང་ད་རང་ལོ་ཁྱོད་ད་འདི་ཁུར་བཏང་ནས་ད་རྩིས་བསྡད་བཏང་ན་ཆོག་ནི་རེད་དེར་ད། དེ་རྐྱེན་གྱིས་ད་རང་ལོ་མི་ཤེས་ནོ་ཁྱོད་གི་རང་ལོ་ཡང་བློ་འཛིན་དགོས་ནི་རེད། འདི་བར་འདི་ནས་གཅིག 13 25 37 49 61 73 85 97་ཅན་པོ་དེ། ད་97་ངས་ཟིག་བཙལ་མི་དགོས་རྒྱུར་བཙལ་དགོས་ན་ད་དེ་ནས་དེ་ལ་ཀ་ལོ་12་ནོ་ན་དང་ར་ཡང་རང་ལོ་ཡིན་ནི་རེད་ད་དེར་ད། འདི་རེ་རེ་གི་ལ་ཀ་12་རེ་ནང་གི་ནང་གི་སོང་དེ་རེད། ལོ་གཅིག་གི་ལ་ཀ་12་ནང་ན་13་རེད་མོ་དེར་ད། འོ་ད་13་ཅན་པོ་ལ་ཀ་12་ནོ་ན་དང་25་རེད་མོ་ད། འོ་ད་རང་ལོ་ཁྱོད་དེ་རེ་རེ་གི་ལ་ཀ་12་ནང་གི་ནང་གི་སོང་ནི་རེད་ད་ཡིན་པ། ད་གཅིག་རེད་ཡ། ད་ཁྱོད་ད་སང་ཁོ་རྩིས་ལྡན་ཞོག་ཟེར་ན་ཨེ་ཡོད་ཡ། དེ་མོ་ཡོད་ན་དེ་མོ་ཟིག་ཁྱོད་མ་བརྗེད་རྩིས་ཡ། ད་ཁྱོད་གི་དེ་གི་དེ་མོ་དེ་ཚང་མ་བཙལ་འཇུག་མེད་ན་ད་རང་རང་ཁི་གཅིག་འཇོག་འཇོག་ཆོག་ད་དོ་ཚིགས་གི་ལོ་ཚར་དགོས་གི་ལོ་བཞི་འཇོག་པ་ཆོག་ལོ་རྗེས་མ་འཇོག་ར་ཧྲ་གི་ད། བྱ་བ་རིན་དྲུག་ཟིག་བྱ་ན་ར་ཡང་སུ་འཇོག་རྒྱུ་ཡ། འོ་ཡ་ཆོག་གི་ལོ་དེ་རེད། 32། དོ་ཚིགས་32་རེད་ལ་ཅི། ད་གཞུག་གི་33་རེད་མོ། འོ་དེ་རེད། ད་ཁྱོད་གི་33་ཡིན་བཙལ་ན་ར་ཆོག་ནི་རེད། 32་ཡིན་བཙལ་ན་ར་ཆོག་ནི་རེད། ཁྱོད་ཁི་ག་གཞུག་གི་ཁྱོད་གཞུག་གི་ལྟ་རྒྱུ་ཡིན་ན་གཞུག་གི་33་རེད་མོ་དེ་རེད་ད། གཞུག་གི་33་ཡིན་ན་ཁྱོད་དོ་ཚིགས་གཞུག་གི་33་དོ་ཚིགས་བཙལ་ནི་ཟིག་ཡིན་ན། གཞུག་གི་གནམ་ལོ་གི་སྟེང་ནས་སྟག་ལོ་གི་སྟེང་ནས་འཇོག་གི་འདུག་གོ་ནི་རེད་གོ། དེ་བརྗེད་ཉན་ནི་མ་རེད། རེད་དྲ་ད་ཆུ་གི་ལོ་རེ་འགྱུར་རྒྱུ་མེད་ནི་གི་དོ་ཚིགས་གི་ལོ་གི་སྟེང་ནས་འཚོ་བ་གཏོང་ར་ཆོག་ནི་རེད། ད་ཁི་ག་ཆུ་དེ་རེད། དེའི་འཇོག་རྒྱུ་ར་དེ་གནམ་ལོ་བཙལ་རྒྱུ་ནས་ད་ཆུ་ལོ་རྗེས་མ་བཙལ་བཏང་ན་ཆོག་གི་དེ་རེད་ད། དེ་ན་ད་ཁི་ག་ད་ལོ་32ཅན་ཟིག་བཙལ་ན་ད་འདིར་གོ་འདི་རེད། ད་རང་ལོ་ཆོ་མཉམ་པར་འཇོག་གོ་ནི་རེད། དེ་རེད་ད། ད་1 13 25ཟིག་ད་དེ་བཏང་ཆོག་ག 37ན་འཇུག་མི་ཉན་གི་ཁ་32རེད་ལ་དེ་རེད་ད། འོ་དེ་ནས་ད་ཁེར་མ་ཁེར་མ་བརྩི་དགོས་ནི་རེད་ཡ། འོ་ཁེར་མ་ཁེར་མ་ད་དཔེར་ན་25ཡིན་ན་ད་ལོ་རེ་རེ་རེ་གི་སྟེང་ད་ལོ་གི་ཁ་ཅན་ཁེར་རེ་རེ་ནང་གི་ནང་གི་འཇུག་དགོས་ནི་རེད་གོ་དེ་རེད། ལོ་རེ་ཆུ་གང་ན་འོ་ན་ལ་ཀ་འཛི་གི་བརྩི་གི་བརྩི་གི་འཇུག་དགོས་ནི་རེད་དེ་རེད་ད། དེ་ཡིན་དང་ད་འདི་རེད། དཔེར་ན་1 13 25ཟིག་དང་ད་26 27 28 29 31 32ད་འདི་ན་འོ་ནོ་ལོ་རེ་ཆི་ཟིག་རེད། འོ་ཡ་ད་དེ་རེད། ད་ལོ་རེ་རྟ་རེད་དེ་རེད་ད། འོ་ད་ཁོའི་ལོ་རེ་ཆི་ཟིག་ན་ཧ་གོ་སོང་ནི་རེད། ཁོ་ཨ་ན་རྟ་གི་ལོ་ཟིག་ད་སྐྱེས་ཟིག་ཟེར་རྒྱུ་དེ་རེད་ད། ལོ་32གི་ཡར་སྔོན་དེ་ད་ཁྱོད་ཁོ་རྟ་གི་ལོ་ཟིག་ད་སྐྱེས་ཟིག་ཟེར་རྒྱུ་དེ་རེད། ད་དེ་རེད། ལོ་རེ་བཙལ་ཚུལ་དེ་རེད་ད། ད་མྱི་གཞན་པ་སུ་ཟིག་ཚུལ་ཟེར་ན་ར་ད་དེ་གི་བཙལ་རྒྱུ་དེ་རེད། ད་རང་རང་སོང་རང་རང་གི་དཔེར་ན་ཤ་བ་ཤ་ལྕགས་རང་རང་གི་ཁྱིམ་ཚང་གི་མྱི་ཚང་མ་གི་ལོ་རེ་ཚུལ་ར་དེ་རེད་ད། ད་དཔེ་བླངས་ན་ཁྱོད་གི་ལོ་ཁྱོད་གི་ཅིག་50ཐམ་པ་ཅན་ཟིག་ཚུལ་རེད་ཡ། 50ཐམ་པ་ཅན་ཟིག་ལོ་རེ་ཆི་ཟིག་ཁི་ད་གི། ད་འདི་རེད་བ། གླང་ལོ་གི་སྟེང་ནས་འདུག་དགོས་ནི་རེད་གོ། དོ་ཚིགས་གི་གནམ་ལོ་ཆི་ཟིག་ཡིན་ན་འདི་ནས་འདུག་དགོས་ནོ་རྒྱུ་མཚན་ཆི་ཟིག་ཡིན་ནི་རེད། དོ་ཚིགས་གི་གནམ་ལོ་གླང་ལོ་ཡིན་ནོ་ད་འདི་མ་རྩ་ཡི་དེ་དང་ད་ཡར་ར་བརྩི་འཇུག་དགོས་ནི་རེད་ལ་དེ་རེད་ད། དེ་ན་ལོ་50ཐམ་པ་ཅན་ཟིག་ན་1 13 25 37 49 50། འོ་ད་བྱི་བ་རེད་མོ་དེ་རེད་ད། ཁེར་མ་ཟིག་མ་གཏོགས་འཇུག་མ་དགོས་ད་མོ་དེ་རེད་ཡ། ཡ་དཔེར་ན་ལོ་12ཅན་ཟིག་ཡིན་གྱི་ན། 12ཅན་ཟིག་བྱི་བ་རེད་ལ་སྟག་རེད་ཡ། སྟག་ཡིན་ནི་རེད་ཆོག་ད་ཅི་ཡོང་འདི་ཁེར་རྩིས་མ་གཏོགས་རང་ལོ་དང་ས་མི་འཇུག་གོ་མོ། དེ་ན་ཁེར་རྩིས་བ་ལ་སོང་ར་འདི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10ཐམ་པ་11་12ཕྱིར་བྱི་བ་གི་སྟེང་འདི་སྟག་གི་སྟེང་ན་འོག་གོ་མོ་འདི། བྱི་བ་13པ་ད་བྱི་བ་ཡིན་ནོ་ཞིག་ད་སོ་མ་1 13ཟིག་བྱི་བ་གི་སྟེང་ན་དེ་ནི་མིན་ནི་ལོ་13ཡིན་ན་ད་བྱི་བ་ཡིན་ནི་རེད་དེར་ད། ད་རང་ལོ་ཆུ་ཐད་ཀར་བྱེད་སྟངས་དེ་དཔེར་ན་ལོ་25ཅན་ཟིག་ཆི་ཟིག་རེད་ན་1 13་25རང་ལོ་རེད་མོ། ད་གླང་རེད་མོ་དེར་ད། 13མ་བས་བཏང་ན་ད་འདི་སྟེང་ན་འོག་གོ་མོ་དེར་ད། 12ཟེར་གྱི་ད་སོ་ནི་ད་རུང་13མ་ཐོན་མེད་གོ་མོ་ད་འདི་ན་ཡོད་ནི་རེད་ད། ཡ་ལོ་8ཅན་ཟིག་ཡིན་ན། ཨ། སྦྲུལ་རེད་ཟེར། འབྲུག་རེད་ཟེར། རྟ་རེད་ཟེར། ལུག་རེད་ཟེར། ཆི་ཟིག་རེད་ཡ། ལོ་8། ད་འདི་རེད་མོ་འདི། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། འདི་ན་ནི་རྟ་ཡིན་མོ་ད། འོ་ད་རྟ་རེད་མོ། ཅི་ཅི་ག་སྦྲུལ་ཟེར་གོ་ནི་འབྲུག་ཟེར་གོ་ནི་ལུག་ཟེར་གོ་ནི་རེད་ཀ་ད་ཤོབ་རེད་ར་དེ་རེད། འོ་ད་དེ་རེད། ད་དེ་བྱང་ཆ་ཆེ་ཆུང་སོང་ཐོང་ཨ། ད་རྩི་སྲོལ་དེ་རེད། ད་དེ་གི་ལོ་རེ་12བོ་འདི་གནམ་ལོ་ལ་འཁོར་ཚུལ་ད་དེ་མོ་དགོས་སོང་དེ་རེད། ད་ལོ་རེ་རེ་གནམ་ལོ་འདི་ལོ་རེ་རེ་མ་ར་འཁོར་འཇུག་གོ་ནི་འདི་མ་གཞི་རེད། ད་དེ་ཆུ་ཤེས་ནོ་དེ་རེད། ལོ་རེ་12གི་གོ་རིམ་ཤེས་སོང་ན་དོ་ཚིགས་གླང་རེད། གཞུག་གི་སྟག་རེད། དེ་ནི་ཡོས་རེད། དེ་ནི་འབྲུག་སྦྲུལ་ཟེར། ད་ལོ་རེ་རེ་དེ་གི་འཁོར་འཇུག་རྒྱུ་དེ་རེད། ད་ལྟ་ཁྱོད་གང་ཟག་གི་སྟེང་བརྒྱད་རེ་བཙལ་བཏང་ན་ད་གང་ཟག་གི་སྟེང་ནས་ད་ཁྱོད་གི་ཁི་ག་སྐྱེས་ལོ་དེ་མོ་ཟིག་འགོར་སོང་ཟིག་དེ་ན་དེ་ལོ་རེ་བཙལ་དགོས་ན་ཁི་སྐྱེས་ནས་ལོ་གི་གནམ་ལོ་གི་ལོ་རེ་དེ་བཙལ་དགོས་གོ་ནི། དེ་ན་དེ་ལུགས་ལྡོག་གི་ཡར་རེ་བཙལ་དགོས་རྒྱུ་དེ་དེ་རེད་ཡ། ཕྱིར་ར་ལུགས་ལྡོག་གི་བརྩི་དགོས་ནོ་རྒྱུ་མཚན་དེ་རེད་ཡ། ཁི་ག་སྐྱེས་ནས་ལོ་དེ་མོ་ཟིག་འགོར་སོང་ཟིག་མོ། ཁི་ག་སྐྱེས་ནས་ལོ་གི་གནམ་ལོ་དེ་འདས་སོང་ཟིག་མོ། ཁྱོད་འདས་ལོ་ཟིག་བཙལ་དགོས་གོ་མོ། དེ་ན་ཕྱིར་ར་ཡར་ར་འཇུག་གོ་ནི་རེད་ལ། མར་ར་ཐུར་ར་འཇུག་ཉན་ནི་མ་རེད་དེ་རེད་ད། དེ་རེད། དེ་ཡིན་སྟངས་ན་ད་དེའི་སྟེང་ནས་དེ་རིང་ཁྱོད་ཀྱི་ལོ་རེ་12བོ་གི་གནས་སྟངས་ར། ལོ་རེ་12བོ་གི་སྟེང་ནས་ལོ་ལ་འཁོར་ཚུལ་ར། གང་ཟག་གི་ལོ་རེ་བཙལ་ཚུལ་ད་དེ་རེད། དེ་ཚང་མ་ད་རང་རང་གི་བྱང་ཆ་ཐོན་དེ་རེད། དེའི་འཕྲོ་ནས་ད་དེ་རེ་ཞིག་ཐར། དེ་ནས་ཕོ་མོ་རྣམ་དབྱེ་ནི། བྱི་སྟག་འབྲུག་རྟ་སྤྲེལ་ཁྱི་ཕོ། གླང་ཡོས་སྦྲུལ་ལུག་བྱ་ཕག་མོ་ཟེར་དེ་རེད། ད་ལོ་རེ་12བོ་འདི་ཡང་ཕོ་མོ་གི་ཁྱད་པར་ཡོད་གི་དེ་རེད། ལོ་རེ་12བོ་གི་12བོ་ནང་ནས་དྲུག་ཕོ་ལོ་ར་དྲུག་མོ་ལོ་ཡིན་ནི་རེད་དེ། དྲུག་ཕོ་ལོ་ར་དྲུག་མོ་ལོ་ཡིན་ནི་རེད་དེ་ད། ད་འདི་ཕོ་མོ་གི་ཁྱད་པར་བཤད་གོ་ནོ་འདི་རེད། འདི་ནང་ན། དེ་ནས་ཕོ་མོ་རྣམ་དབྱེ་ནི་ཟེར། ཕོ་མོ་གི་ཁྱད་པར་དེ་ཅི་རེད་ན། བྱི་སྟག་འབྲུག་རྟ་སྤྲེལ་ཁྱི་ཕོ་ཟེར། ལོ་རེ་གན་དྲུག་གོ་གན་ཕོ་ཡིན་ཟེར། གླང་ཡོས་སྦྲུལ་ལུག་བྱ་ཕག་མོ་ཟེར། ལོ་རེ་གན་ཆོ་མོ་ལོ་ཡིན་ཟེར་ནི་རེད། དེ་ཡིན་དང་ན་ད་འདི་ཁྱོད་ཀྱི་ གང་ཟག་ཕོ་མོ་ཙམ་ཟིག་གིས་གོ་བ་ལེན་མི་ཉན་གི། དེ་ཡིན་དང་ན་བྱི་བ་གི་ནང་ན་ཕོ་ར་ཡོད་ཀྱི་རེད་དྲ་མོ་ར་ཡོད་ཀྱི་རེད་ལ་དེ་རེད། བྱི་བ་ཡིན་པོ་ཕོ་ཡིན་གྱི་མ་རེད་ལ་དེ་རེད་ད། འོ་དེ་བཞིན་དུ་དཔེར་ན་སྟག་ཡིན་ན་རེད་དེ་རེད། ད་འདི་ཆི་རེད་ན། ཐབས་དང་ཤེས་རབ་མཚོན་བྱེད་ཟིག་ཡིན་གསུང་གོ་གི་དེ་རེད། ད་ཐབས་ཤེས་གཉིས་ཀ་ཕོ་མོ་གི་མིང་ར་ཕ་མ་གི་མིང་གི་རྒྱུ་རེད་དེ་དང་ཆུ་མཚོན་གི་ཡོད་ཀ་དེ་རེད། དེ་རྐྱེན་གི་ད་འདི་ཐབས་དང་ཤེས་རབ་མཚོན་བྱེད་ཟིག་ཡིན་ཟིག་ད་དཔེར་ན། ཕོ་གི་ལོ་རིགས་དྲུག་གོ་གང་གི་ཐབས་མཚོན་ན་ཟིག་མོ་གི་ལོ་རིགས་དྲུག་གོ་གང་གི་ཆུ་གི་ཤེས་རབ་མཚོན་ན་ཟིག་ཆུ་གི་ད་ཐབས་ཤེས་རྒྱུ་རེད་དེ་དང་ད་དེ་མོ་གི་རྟེན་འབྲེལ་གི་ཆ་ཟིག་ཁྱད་པར་དེ་མོ་ཟིག་ཤེས་སྟངས་ཟིག་དེ་རེད། དེ་རྐྱེན་གི་ད་ལོ་རིགས་འདི་འདི་གི་ཕོ་མོ་གི་ཁྱད་པར་འདི་རྒྱུ་རེད་དེ་དང་ད་ཆུ་གི་གནམ་ལོ་འདི་བཤད་ཀྱི་ཐག་སོང་ད། དོ་ཚིགས་གི་གླང་ལྟ་བུ་མཚོན་གྱི་ན་གླང་འདི་ཕོ་ལོ་གི་ཁྱད་རེད་མོ་ལོ་གི་ཁྱད་རེད། མོ་ལོ་རེད། མོ་ལོ་ཡིན་དང་ན་ཁུ་གི་འབྱུང་བ་ལྕགས་རེད་ལ། དེ་རྐྱེན་གི་ད་ཆུ་འདི་མྱིང་བཤད་ཀྱི་ན་ལྕགས་མོ་གླང་གི་ལོ་ཟེར། དེ་རོགས་པ་མོ་ཟིག་སྦྱོར་གི་ད་ནོ་དེ་རེད། ཕོ་ཟིག་ར་མོ་ཟིག་སྦྱོར་གི་ད་ནོ། གླང་དེ་མོ་ལོ་ཡིན་ནོ་རྒྱུ་མཚན་གི་ད་ལྕགས་མོ་གླང་གི་ལོ་ཟེར་གྱི་རེད། དེའི་ལོ་གཞུག་གི་དོ་ཚིགས་འབྱུང་བ་ལྕགས་ཡིན་དང་ན་ལྕགས་ཚར་རེད། ད་ལོ་གཞུག་གི་འབྱུང་བ་ཆུ་གི་སྟེང་འཇུག་ནི་རེད། ལོ་རེ་སྟག་གི་སྟེང་འབབ་དགོས་ནི་རེད། དེ་ན་སྟག་དེ་ཕོ་མོ་གཉིས་ཀྱི་ནང་གི་ཕོ་ལོ་ཡིན་ནི་རེད། ཡང་ལོ་རྗེས་མ་ཆུ་ཕོ་སྟག་གི་ལོ་ཟེར་ཆུ་དེ་ཟེར་དགོས་ནི་རེད། ཆུ་ཕོ་སྟག་གི་ལོ་ཟེར། འོ་དེ་རྐྱེན་གི་ད། ལོ་རིགས་གི་ཆུ་རོགས་པ་ཕོ་མོ་ཟིག་སྦྱོར་གི་ད་ནོ་དེ་ཡང་ད་སོ་མ་འདི་ནས་བཤད་གོ་ནོ་འདི་ལྟར་དུ་བསྒྱུར་ནི་རེད་དེར་ད། འོ་ད་དེ་དངོས་སུ་ངས་བཤད་བཏང་ན་དེ་རེད། ད་ཆུ་གི་ལོ་རྒྱུས་སུ་ནང་ན་གསུང་གོ་ནོ་ཡིན་ན་ར་ཆོག་ལི་ཐོ་ར་འདིའི་ནང་ན་ཅིག་ཁ་བྱང་གི་ལ་ཀ་ནས་ཅིག་ཆུ་ཕོ་སྟག་གི་ལོ་ཟེར་གྱི་འདྲ་འདྲ་ལྕགས་མོ་གླང་གི་ལོ་ཟེར་གི་ད་ནོ་དེ་ཕོ་མོ་ཟིག་སྦྱོར་གི་ད་ནོ་ད་འདི་གི་ཁྱད་པར་གི་ལ་ཀ་ནས་བསྒྱུར་ནི་རེད་དེར་ད། ད་དེ་ཁི་ག་ཕོ་མོ་གི་ཁྱད་པར་དུ་ཚིག་འདི་ཙམ་པོ་གོ་སོང་ན་ཆོག་གི། ད་ཚིག་འདི་ཉག་བློ་ན་བ་ན་ཤེས་དག་གི། དེ་མིན་ན་ར། ལོ་རིགས་12་པོ་ལོ་ཐོག་ནས་བ་གི་གོ་རིམ་བཞིན་དུ་ཤར་རྒྱ་བཅག་ནས་ཟིག་ཡིན་དང་ན། ད་ལོ་རིགས་12་པོ་ཕོ་མོ་ཆོ་ཆི་རེད་ན་དང་པོ་ཕོ་ཡིན་ན་གཉིས་པ་ཕོ་ཡིན་ན་གསུམ་པ་ཕོ་ཡིན་ན་བཞི་བ་མོ། ད་ཡ་གྲངས་ཆོ་ཚང་མ་ཕོ་ཏག་ཏག་ནས་ཆ་གྲངས་ཚང་མ་མོ་ཡིན་ནི་རེད། ད་ལོ་རིགས་ཆོ། ད་བྱི་བ་ནས་འགོ་བརྩམས་མ་བརྩི་བ་ལ་སོང་ར། བྱི་བ་ཕོ་ཡིན་ནི་རེད། གླང་མོ་ཡིན་ནི་རེད། སྟག་ཕོ་ཡིན་ནི་རེད། ཡོས་མོ་ཡིན་ནི་རེད། ད་འདི་ཡ་གྲངས་ཁྱི་ད་ནོ་ཚང་མ་ཕོ་ལོ་ཡིན་ནི་རེད། ཆ་གྲངས་ཁྱི་ད་ནོ་ཚང་མ་མོ་ལོ་ཡིན་ནི་རེད། ད་གལ་ཏེ་ཚིག་འདི་བློ་ན་མེད་ནི་ཟིག་ཡིན་གྱི་ན། ད་ལོ་རིགས་12་པོ་ཕོ་མོ་གི་ཁྱད་པར་དེ་ཤེས་ན་དེ་རེད་ད། ད་ཆུ་གཅིག་གི་དཔེར་ན་ཆུ་གི་བྱ་ཕོ་ལོ་རེད་མོ་ལོ་རེད་བཏང་ན་ད་ཆུ་འདི་ག་མཛུབ་གུ་མགོ་ནས་མཐོང་བ་གཏོང་རེད། བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་བཏང་ན་ཆ་གྲངས་རེད་ཡ་གྲངས་རེད། ཆ་གྲངས་རེད་མོ། ཅི་ཐམ་པ་ཁྲིག་སེ་ཡོད་དམ་མོ། དེ་མོ་ལོ་ཡིན་ནོ་དེ་རེད་ད། ཡ་གྲངས་ཁྱི་ད་ཅི་ད་སོང་ནི་ཕོ་ལོ་ཡིན་ནི་རེད་ད། དཔེར་ན་ཆུ་ཁྱི། ད་ཕོ་མོ་ཆི་ཟིག་རེད་ན་དཔེར་ན་འདི་རེད། བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཟེར་ར་གཅིག་གཅིག་པ་རེད་མོ། འདི་ཡ་གྲངས་རེད་མོ། ཨོ་ཕོ་ལོ་རེད་དེ་ད། ཚིག་འདི་བློ་ན་མེད་ན་དེ་རེད་ད། ཁི་གི་ཡ་གྲངས་ར་ཆ་གྲངས་གི་ལ་ཀ་ནས་དེ་བཏང་ན་ཆོག་ནི་རེད་དེ་ད། མིན་ན་དཔེར་ན་ལོ་རེ་གཉིས་རེ་བྱི་བ་བ་ལ་སོང་། བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་བྱི་བ་གླང་ཟེར་གོ་ནོ་དེ་ལོ་རེ་གཉིས་རེ་གཉིས་རེ་སྦྱོར་བ་ལ་སོང་ན་དང་པོ་ཚང་མ་ཕོ་གཉིས་པ་ཚང་མ་མོ་ཡིན་ནི་རེད་དེ་ད། ལོ་རེ་གཉིས་རེ་གཉིས་རེ་སྦྱོར་བས་སོང་ན། བྱི་བ་གླང་ཟེར། སྟག་ཡོས་ཟེར། འབྲུག་སྦྲུལ་ཟེར། རྟ་ལུག་ཟེར། སྤྲེལ་བྱ་ཟེར། ཁྱི་ཕག་ཟེར་ར་ད་དང་པོ་ཚང་མ་དེ་སྲིབ་ཀྱི་དང་པོ་ཕོ་ཡིན་ནི་གཉིས་པ་མོ་ཡིན་ནི་རེད། དེ་ཁོའི་འགྲོ་སྟངས་ལོ་རྒན་60་གི་འགྲོ་སྟངས་དེ་ཡིན་ནི་རེད། ད་ལོ་རེ་ཕོ་མོ་གཉིས་རེ་འབྱུང་བ་གཅིག་ཡིན་ནི་རེད་ད་ཡིན་པ། བྱི་བ་གླང་གཉིས་ཀ་འབྱུང་བ་གཅིག་གི་སྟེང་ན་ཡོད་ནི་རེད། ད་བྱི་བ་ཕོ་རེད་གླང་མོ་རེད་ལ་ཟེར་དེ་གཉིས་ཀ་འབྱུང་བ་གཅིག་གི་སྟེང་ན་རེད། བྱི་བ་གླང་སྟག་ཡོས་གཉིས་ཀ་འབྱུང་བ་གཅིག་གི་སྟེང་ན་རེད། འབྲུག་སྦྲུལ་གཉིས་ཀ་འབྱུང་བ་གཅིག་གི་སྟེང་ན་ཡོད་ནི་རེད། དེ་རྐྱེན་གྱིས་ད་དོ་ཚིགས་དཔེར་ན་ལྕགས་གླང་ཟེར་གོ་ནོ་ར། གླང་གི་རོགས་ན་ཡོད་ནོ་བྱི་བ་རེད་ལ་ཟེར། དེ་ན་ལྕགས་བྱི་ལྕགས་གླང་ཟེར་ད་ཁུ་གི་རོགས་གི་ཕོ་ལོ་སྔ་མ་ཡིན་ནི་རེད། མོ་ལོ་གཞུག་མ་ཡིན་ནི་རེད། དེ་ན་འབྱུང་བ་འདིའི་སྟེང་ནས་ལྕགས་འདིའི་སྟེང་ནས་ད་འབྱུང་བ་ལྕགས་འདིའི་སྟེང་ནས་ད་ལོ་རི་ཕོ་ཟེར་ར་མོ་ཟེར་འཇུག་གི་ད་ནི་ད་བྱི་བ་ར་གླང་གཉིས་ཀ་འདིའི་སྟེང་ནས་ཡོད་ནི་རེད། ད་བྱི་བ་ཚར་སོང་ནས་ལྕགས་ཕོ་བྱི་བ་ཆུ་ཚར་སོང་ནས་དོ་ཚིགས་ལྕགས་མོ་གླང་རེད། ལྕགས་མོ་གླང་ཚར་སོང་ན་ད་འབྱུང་བ་འདིའི་སྟེང་ནས་ཚར་སོང་ནི་རེད་ཡ། འབྱུང་བ་གཅིག་གི་སྟེང་ན་ལོ་རེ་གཉིས་རེ་མ་གཏོགས་འདུག་གི་ནི་མ་རེད་དེ་ད། ད་ཚར་སོང་ན་ད་ལྕགས་མོ་གླང་ཟེར་མོ་ལོ་ཟིག་སྦྱར་སོང་ད་སོང་ནས་འབྱུང་བ་དེའི་སྟེང་ནས་ལོ་རེ་དེ་ཚར་སོང་ནི་དེའི་རྗེས་མ་འབྱུང་བ་གཞན་པ་ཟིག་གི་སྟེང་འཇུག་གི་ནི་ཧ་གོ་གི་ནི་རེད་ཡ། ད་གཞུག་མོ་འདི་སྟག་ག་ནས་ཅིག་འབྱུང་བ་གི་གོ་རིམ་ཁ་རྩང་བྱས་ནོ་དེར་ཤིང་མེ་ས་ལྕགས་ཆུ་ཡིན་དང་ན་ལྕགས་ཀྱི་ཁྲོད་ནས་ཆུ་ཡིན་ནི་རེད་དེ། འོ་ད་དོ་ཚིགས་གླང་ཡིན་ན་གཞུག་གི་སྟག་རེད་ལ། འོ་ད་ཆུ་ཕོ་སྟག་གི་ཟེར་རྒྱུ་དེ་རེད་ད། དེས་ན་སྟག་གི་ཁྲོད་ནས་ལོ་རེ་ཡོས་རེད་ལ། ཡོས་ཡང་འདིའི་སྟེང་ན་ཡོད་ནི་རེད། ཁུ་གི་རོགས་གི་མོ་ལོ་རེད་ལ། བྱི་བ་གླང་སྟག་ཡོས་ཟེར་གོ་ག་དེ་རེད་ད། གཞུག་གི་དེའི་གཞུག་གི་ཡང་ཅིག་གི་ཆུ་མོ་ཡོས་ཟེར་འདིའི་སྟེང་ནས་འདུག་གོ་ནི་རེད། མོ་ལོ་གི་མྱིང་གི་བཟུང་རྒྱུ་ཐག་སོང་ནས་ད་འབྱུང་བ་དེའི་སྟེང་ནས་ད་མཇུག་རྫོགས་སོང་ནི་རེད། ད་འབྱུང་བ་གཞན་པ་གི་སྟེང་འཇུག་གོ་ནི་རེད། ཕོ་ལོ་ཟིག་གི་འགོ་རྩོམ་རྒྱུ་ནི། ཁུ་གི་ལོ་རྒན་60་གི་འགྲོ་སྟངས་དེ་རེད། ད་ལོ་རྒན་60་རེད་ད་མདོར་ན། ཁ་གྲངས་མང་ཟིག་60་ཐམ་པ་ཟིག་བཏང་ནི་རེད་དྲ། མཛུབ་མགོ་ནས་བརྩི་གཏོང་ར་དེ་བོ་མ་གཏོགས་ནི་མ་རེད་ད། འབྱུང་བ་རེ་རེ་གི་སྟེང་ཕོ་ལོ་ཟིག་ར་མོ་ལོ་ཟིག་ཕོ་ལོ་ཟིག་ར་མོ་ལོ་ཟིག་སྦྱར་ཡོད་སོང་ན་ད་དེ་རེད། དེ་རྐྱེན་གི་ད་ཆུ་ལོ་རེར་དེ་ཕོ་མོ་གི་ཁྱད་པར་ཟིག་དེ་ཤེས་ཡོད་གི། ད་འདི་སོ་ངུ་སོ་དགེ་རྒན་གི་ཁྲིད་ཚུལ་བཟོ་བ་ད། ཅིག་སློབ་མ་ནང་ནས་ཞ་ཡི་ཆུང་ཆུང་དེ་མོ་བ་ན་ཕོ་ལོ་མོ་ལོ་གི་ཁྱད་པར་དེ་ཚོ་འབྱེད་མ་ཐུབ་ན་རིག་པ་འདི་མོ་ཟིག་བ་སྐྱེ་ལ་ཟིག་ཁོང་སང་དེ་མོ་སོང་རྒྱུ། ད་ཕོ་ལོ་མོ་ལོ་གི་ཁྱད་པར་དེ་འབྱེད་མ་ཤེས་ན་ལག་པ་འདི་ཕོ་བྱས་ཤོག་ཟེར། ལག་པ་འདི་མོ་བྱས་ཤོག་ཟེར། ད་གཅིག་གི་དཔེར་ན་ལོ་རིམ་འདི་ནས་གཅིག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 ་དེ་ག་བརྩི། ད་དཔེ་བླངས་ན་བྱི་བ། གླང་། སྟག་ཡོས། འབྲུག་སྦྲུལ། རྟ། ལུག་སྤྲེལ། བྱ། ཁྱི། ཕག་ཟེར། ད་དེ་ག་བརྩི་སོང་ཟེར། དེ་ག་བརྩི་སོང་བ་ད་འདི་ཆུ་ལག་པ་འདི་ཕོ་ཡི་བཞག་གོ་མོ། འདི་མོ་ཡི་བཞག་གོ་མོ། ལོ་རིམ་འདིའི་སྟེང་ཁེལ་ནོ་ཚང་མ་ཕོ་ལོ་ཡིན་ནི་རེད་དེ་ད། འདིའི་སྟེང་ཁེལ་ནོ་ཚང་མ་མོ་ལོ་ཡིན་ནི་རེད་དེ་ད། ད་དཔེར་ན་གཅིག་གི་ལོ་རེ་དུ་ཡ་རྟ་ཕོ་རེད་མོ་རེད་ཟེར་ན་ད་བྱི་བ། གླང་། སྟག་ཡོས། འབྲུག་སྦྲུལ། རྟ། འོ་འདི་ལ་ཁ་གི་རྟ་ཕོ་རེད་ཟེར་རྒྱུ་དེ་ད། ད་དེ་མོ་ཟེར་ད་ཁོང་རྣམ་པ་གི་དེ་མོ་ཞ་ཡི་ཆུང་ཆུང་ཟིག་དེ་མོ་གི་རིག་པ་འདྲ་འདྲ་བ་ཅིག་དེ་མོ་ར་རྩིབ་མྱོང་བ་ཟིག་ད་དགེ་རྒན་ཚོ་དེ་མོ་གསུང་རྒྱུ་ན་དེ་མོ་ཡོད་ད་དེ་རེད། ད་བྱུང་གི་ན་ད་སླ་མོ་སླ་མོ་ཟིག་རེད། ད་ཁྱོད་གི་ཨང་གི་གྲངས་གི་ལ་ཁ་ནས་བཤད་སོང་ན། ཡ་གྲངས་བབས་ནོ་ཚང་མ་ཁྱོད་གི་ཕོ་ལོ་ཡིན་ནི་རེད། ཆ་གྲངས་བབས་ནོ་ཚང་མ་མོ་ལོ་ཡིན་ནི་རེད། ཁྱོད་གོ་རིམ་ཡིན་བྱི་བ་གླང་ཟེར་མ་ར་བརྩི་བ་ལ་སོང་རེད་དེར་ད། དེར་ཡང་ན་ལོ་རེ་གཉིས་རེ་གཉིས་རེ་བརྩི་བ་ལ་སོང་རེད་ད། བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་ཟེར་དང་དང་པོ་ཚང་མ་ཕོ་ར་གཉིས་པ་ཚང་མ་མོ་ཡིན་ནི་རེད་དེར་ད། འོ་ད་དེ་མོ་སླ་མོ་ཟིག་རེད། ད་དེ་ཆེན་པོ་དེ་མང་བཤད་མི་དགོས་གི་དེ་རེད། དེ་ཡིན་དང་ན་ད་ལོ་རིམ་12་པོ་འདི་གནམ་ལོ་ལ་འཁོར་ཚུལ་བཤད་ཟིན་ནོ་རྗེས་ནས་ཆི་ཟིག་རེད་ན་ད། ལོ་རིམ་12་པོ་འདི་རེ་རེ་གི་སྟེང་ང་སྲོག་ལུས་དབང་ཐང་རླུང་རྟ་བླ་ཟེར་ཡང་འདི་མོ་སྣ་ཁ་ལྔ་ངོས་འཛིན་རྒྱུ་རེད་དེ་ད། ཁྱོད་ལོ་རིམ་གི་སྟེང་ནས་འདི་མོ་ཟིག་འཛིན་རྒྱུ། དོན་ཚན་དང་པོ་ལོ་རིམ་གི་སྟེང་ནས། དེ་མ་གཏོགས་ད་དོན་ཚན་གཉིས་པ་དཔེར་ན་སྨེ་བ་ཅན་པོ་སྤར་ཁ་ཅན་པོ། དེ་ཕྱི་ནས་ཁྱོད་གཟའ་ཅན་པོ་སྐར་མ་ཅན་པོ་སྟེང་ན་སྲོག་ལུས་དབང་ཐང་རླུང་རྟ་བླ་ཟེར་རྒྱུ་ཡོད་ནི་མ་རེད་གོ། རེ་རེའི་འབྱུང་བ་ཆི་ཟིག་ནི་དངོས་པོ་བཟུང་བཏང་ན་དེ་རེད་ད། ལོ་རིམ་12་པོ་འདི་གང་ཟག་ལ་རྒྱུ་རེད་དེ་དང་གང་ཟག་དེ་གི་ད་སྲོག་ལུས་དབང་ཐང་རླུང་རྟ་བླ་འདི་གི་བདེ་སྡུག་ལྟ་བྱེད་ལ་ད། གང་ཟག་དེ་གི་སྟེང་གི་སྲོག་ལུས་དབང་ཐང་རླུང་རྟ་བླ་འདི་ཆོ་ད་རེ་རེ་འབྱུང་བ་ཟིག་བཙལ་རྒྱུ་རེད་དེ་ད། འབྱུང་བ་དེ་བཙལ་ཡས་དེ་དང་འབྱུང་བ་དེ་གི་ལ་ཀ་ནས་ད་གནམ་ལོ་གི་འབྱུང་བ་ར་གཉིས་ཀ་ད་མ་བུ་དགྲ་གྲོགས་ཡི་ཐབས་ཡི་སོང་ན་ད་ཁྱོད་སྲོག་ར་གནམ་ལོ་གི་སྲོག་ཐུལ། ཁྱོའི་ལུས་ར་གནམ་ལོ་གི་ལུས་ཐུལ། དབང་ཐང་དབང་ཐང་རླུང་རྟ་རླུང་རྟ་བླ་བླ་དེ་གི་ཐབས་ཡི་སོང་ན་ད་གཉིས་ཀ་དཔེར་ན་མ་བུ་དགྲ་གྲོགས་ནང་གི་ད་དགྲ་ར་དེ་མོ་ཁྱོད་དེ་ད་སོང་ད་སྲོག་དགྲ་ཁྱི་ན་འོ་སྲོག་མི་ཧྲ་གི་ཟེར། ལུས་དགྲ་ཁྱི་ན་ལུས་མི་ཧྲ་གི་ཟེར། ད་དུག་བྱེད་གི་ད་ནོ་དེ་རེད་ཡ། ད་ཁྱོད་གི་བདེ་བའི་བཞག་ན་ར་ནག་པོ་འཇོག་གི་ད། ཡང་ན་དཔེར་ན་གྲོགས་དང་དཔེར་ན་མ་ར་དེ་མོ་ཁྱི་ན་བདེ་བའི་དཀར་རོ་འཇོག་གི་ད་ནི་རེད་དེ་ད། ཧྲ་ནི་རེད། དེ་ངོ་མ་དེ་མོ་ཟིག་ཡིན་ནི་རེད། ད་ཁྱོད་ཁ་རྩང་བཤད་ནོ་དེ་རེད། འཇིག་རྟེན་ཐམས་ཅད་པོ་འབྱུང་བ་ལྔ་ལ་མ་བརྟེན་པ་ཟིག་གཅིག་ཀྱང་ཡོད་ནི་མ་རེད། དེ་ན་འབྱུང་བ་ལྔ་དེ་དོ་མ་སྙོམས་པ་ལ་བརྟེན་ནས་དེ་དང་ད་ཁྱོད་ནད་ར་དེ་གི་བྱུང་གི་ད། སེམས་ཁམས་བདེ་སྡུག་ར་དེ་གི་བྱུང་གི་ད་ནི་རེད། ཕྱི་རོལ་གི་ཁྱོད་གནམ་གཤིས་ཀྱི་འགྱུར་ལྡོག་ར་དེ་གི་བྱུང་གི་ད་ནི་རེད། འབྱུང་བ་ལྔ་བོ་འདི་ཆ་མ་སྙོམས་ན་ད་དེ་གི་བྱུང་གི་ད་ནི་རེད། འོ་དེ་རྐྱེན་གི་ད་ཁྱོད་གི་མྱི་གི་སྟེང་རྒྱུ་རེད། ད་སྲོག་ལུས་དབང་ཐང་རླུང་རྟ་བླ་ཟེར་ཡང་དེ་མོ་ཟིག་འགར་རྒྱུ་རེད་ད་འདི་དང་། ད་དེའི་ནང་གི་དང་པོ་སྲོག་ངོས་བཟུང་། སྲོག་གི་འབྱུང་བ་དེ་ཆི་ཟིག་ནི་ངོས་འཛིན་དགོས། ད་དེ་རེ་རེ་འབྱུང་བ་རེ་རེ་བཙལ་རྒྱུ། སྲོག་གི་ཁམས། ལུས་ཀྱི་ཁམས། དབང་ཐང་གི་ཁམས། རླུང་རྟའི་ཁམས། བླ་ཁམས་ཟེར་ད་འདི་མོ་ཟིག་གི་ལྔ་འབྱེད་རྒྱུ་རེད། ལོ་རེ་རེ་རེ་གི་སྟེང་། ལོ་རེ་དེ་གང་ཟག་གི་སྟེང་སྦྱོར་རྒྱུ་རེད་མོ། སྐྱེས་ནས་ལོ་གི་ད་ཁྱོད་གནམ་ལོ་ཆི་ཟིག་དེ་གང་ཟག་གི་སྟེང་སྦྱོར་དགོས་པ་ཟེར། སྦྱར་བཏང་ན་ད་གང་ཟག་དེའི་སྟེང་ནས་ད་ཁུ་གི་སྲོག་ལུས་དབང་ཐང་རླུང་རྟ་བླ་འདི་ཁྱོད་བརྟག་དཔྱད་ཡེད་རྒྱུ་ལ་ད་དེ་རེ་རེ་ད་འབྱུང་བ་རེ་སྦྱོར་རྒྱུ་རེད་ཡ་དེར་ད། དེ་སྦྱར་ན་ད་དེའི་སྟེང་ནས་ད་མྱི་གང་ཟག་དེ་གི་བདེ་སྡུག་དེ་བརྟག་དགོས་ནི་རེད་དེར། ད་འདིའི་ནང་གི་དཔེར་ན་ཁྱོད་སྲོག་ལུས་དབང་ཐང་རླུང་རྟ་བླ་ཅན་པོ་འདི་ཁྱོད་འགྲེལ་བཤད་མདོར་བསྡུས་པ་ཟིག་བྱས་ན་དེ་རེད། ད་དཔེར་ན་སྲོག་ཟེར་གོ་ནོ་འདི་ཆི་མོ་ཟིག་གོ་དགོས་ནི་རེད་ཟེར་བཏང་ན་ཁྱོད་གི། སྲོག་ནི་ཚེ་ཡིན། དྲོད་དང་ནི་རྣམ་ཤེས་རྟེན་གང་ཡིན་པའོ་ཟེར་ཁྱོད་དེ་གསུང་གོ་ག་དེར་ད། སྲོག་ཟེར་གོ་ནོ་འདི་ཆི་མོ་ཟིག་གོ་དགོས་བཏང་ན་མྱི་གི་ཚེ་དེ་ཡིན་ཟེར་ནི་རེད། སྲོག་ཟེར་གོ་ནོ་ཚེ་ཡིན་ཟེར་ནི་རེད། ད་ཁྱོད་ཚེ་ཐག་རིང་གི་ཚེ་ཐག་ཐུང་གི་ཟེར་གོ་ག་ད་འཚོ་བའི་ཡུན་ཚད་བྲིས་དེ་རེད། རང་གི་ལུས་སྲོག་འདི་ཧ་ར་འཚོ་ནོ་གི་ཡུན་ཚད་གི་རིང་ཐུང་དེ་ཡང་ཚེ་ཟེར་ནི་རེད་ལ་དེར་ད། དེ་ན་ཚེ་དེ་ཡུན་རིང་དགོས་ན་ཡུན་ཐུང་ནོ་རིང་ཐུང་དེ་ན་མ་གཞི་གང་གི་སྟེང་ནས་འཇོག་རྒྱུ་ཡིན་ཟེར་ན། དྲོད་དང་རྣམ་ཤེས་ཀྱི་རྟེན་དེའི་སྟེང་ནས་ད་འཇོག་རྒྱུ་ཡིན་ཟེར་གྱི་རེད། ཁྱོད་དྲོད་དེ་ཡུན་རིང་གནས་བསྡད་བཏང་ན་ཁྱོད་ཚེ་རིང་གི་ཟེར། ཁྱོད་སྲོག་དེ་གནས་བཏང་ཟིག་ཟེར་གྱི་རེད། ཁྱོད་དྲོད་དེ་གནས་མ་ཐུབ་ན་ ཨོ་ཚེ་ཐུང་གི་ཟེར། དེ་གི་སྲོག་མ་ཐུབ་ཐལ་ཟེར་རྒྱུ་དེ་རེད། ཨོ་དེ་རྐྱེན་གི་ད་སྲོག་ཟེར་གོ་ནོ་ཚེ་ཡིན། ཚེ་ཟེར་གོ་ནོ་དེ་ཟེར་མིའི་ལུས་ཕུང་སྟེང་གི་དྲོད་ར་རྣམ་ཤེས་ཀྱི་རྟེན་ས་བོ་དེ་ཡིན་ཟེར་ནི་དེ་རེད། དེ་ན་དྲོད་དེ་གང་གོ་རྒྱུ་རེད་ན། མིའི་ལུས་ཕུང་སྟེང་གི་ཨེ་ཆོ་ད་ལ་ཀ་ཅིག་ཐུག་ན་དྲོད་ཅིག་ཡོད་ནོ་འདི་མ་རྩ་གང་ནས་བྱུང་ནི་རེད་ན། ཁྲག་ལ་བརྟེན་ནས་བྱུང་ནི་རེད། མྱི་གི་ཨེ་ཆོ་ཕུང་བོ་གི་སྟེང་གི་ཁྲག་དེ་ད་ལུས་ཀྱི་སྟོད་སྨད་བར་གསུམ་ཕྱི་ནང་གསང་གསུམ་ཐམས་ཅད་ལ་ད་ཁྲག་གི་འཁོར་རྒྱུག་གིས་མ་ཆད་པ་ཟིག་ཡོད་ནི་མ་རེད། དེར་ད་ལུས་ཡོངས་རྫོགས་ད་ཁྲག་གི་འཁོར་རྒྱུག་དེ་ཁྱབ་དགོས་ནི་རེད། དེ་རྐྱེན་གྱིས་ད་མྱི་གི་སྟེང་གི་ལུས་ཀྱི་དྲོད་དེ་མ་གཞི་ཁྲག་ལ་གནས་པ་ཡིན་ནི་རེད། ཁྲག་ལ་བརྟེན་ནས་བྱུང་། དེ་རྐྱེན་གྱིས་ད་ཁྱོད་མྱི་ར་འདི་ཁྱོད་འཆི་ཁ་མ་མྱི་ཁྱོད་ཤི་ཁ་ད་ཆི་ཟེར་གོ་ནི་རེད་ན། རྣམ་ཤེས་དེ་ཁྱོད་འབྱུང་བ་དེ་གཅིག་ལ་གཅིག་ཐིམ་གཅིག་ལ་གཅིག་ཐིམ་ཡིན་དེ་ན་ད་སྙིང་ང་ཧ་ར་ཁ་ཐག་རིང་ནོ་ཚ་ནས་ད་རྔ་མ་ཡི་ཆག་པ་ཡི་ལོག་འགྱོ་ནི་རེད། དེར་ད། ད་རྔ་མ་ཡི་ཆུ་དེ་དབུགས་ཆད་གི་བ་མེད། ད་རྐང་བ་རག་ད་ཤི་ནས་རྐང་བའི་ཐན་ཙི་དྲན་དེ་རོགས་ར་ད་སྙིང་ཧ་ར་ཆེས་ཐག་རིང་ནོ་ད་དེ་ཚ་ཡིན་ནི་རེད། དེ་ཡིན་དང་ན་ད་དེ་ཚ་རེ་མ་ཆག་པ་ལོག་འགྱོ། དེ་ཚེ་རིང་ད་ཁྲག་གི་འཁོར་རྒྱུག་ཧ་ར་དེ་མ་ཐོན་ནི་རེད། ད་འཁོར་རྒྱུག་གི་མ་ཐོན་ནི་རེད། ཆག་པ་ལོག་ནོ་དེ་ཁྲག་གི་འཁོར་རྒྱུག་མ་ཐོན་ནོ་གི་ད་ཆག་པ་ལོག་སོང་། ད་དེ་བལྟས་ན་ད་ཆུ་གི་དྲོད་དེ་ཁྲག་གི་ནང་ན་ཡོད་ནོ་ད་ཧ་གོ་ག་ཟེར་གོ་ནི་རེད། ད་ཡིན་པ། དེས་ན་ཁྲག་དེ་ཧ་ར་འཁོར་རྒྱུག་བྱེད་སྤྱད་པོ་གི་མ་ལག་གཙོ་བོ་དེ་མྱིའི་ལུས་ཕུང་སྟེང་གི་ཆི་ཟིག་ཡིན་ནི་རེད་ན། སྙིང་ཡིན་ནི་རེད། སྙིང་གི་བརྐྱང་བསྐུམ་ལ་བརྟེན་ནས་དེ་དང་ད་ཁྲག་དེ་ད་ལུས་ཀྱི་སྟེང་རྒྱུག་གི་བསྡད་ནི་རེད། དེ་ད། ད་རྣམ་ཤེས་འདི་འགག་རྒྱུ་ད་སོང་ནས་ད་སྙིང་ར་ད་མ་ཧྲུག་ཚད་ལ་ཐོན་བཏང་ནི་རེད། དེ་ར་ཙི་ག་རེ་གཅིག་སི་མ་གསུམ་རེ་གི་ད་མཚམས་བཞག་འཇོག་རྒྱུ་དེ་རེད་ད། དེ་ཡིན་དང་ན་ད་ཁྲག་འཁོར་རྒྱུག་གི་མ་ཐུབ་ནི་རེད། དེ་མ་ལག་ཆད་སོང་ནི་རེད། དེ་ད། དེ་རྐྱེན་གྱིས་ཁྲག་འདི་གི་རྒྱུན་དུ་འཁོར་རྒྱུག་བྱེད་སྤྱད་པོ་གི་མ་ལག་གཙོ་བོ་ཡང་སྙིང་ཡིན་ནི་རེད། དེས་ན་རྣམ་ཤེས་ཀྱི་རྟེན་གཙོ་བོ་དེ་ད་སྙིང་ཡིན་ནི་རེད། ད་མདོར་ན་དེ་ད། རྣམ་ཤེས་རྟེན་གང་ཡིན་པའོ་ཟེར་གོ་ནོ་ད་རྣམ་ཤེས་ཀྱི་རྟེན་དེ་ད་ཁྱོད་ཀྱི་སྙིང་འཇོག་ནི་རེད་ད། དེ་རྐྱེན་གྱིས་གསོ་བ་རིག་པ་ར་འདི་ནང་ནས་རེད་ད། རྣམ་ཤེས་ཀྱི་རྟེན་དེ་སྙིང་འདི་ནོ་ད་སྙིང་གི་རྩེ་མོ་འདི་ན་ཁྱོད་ཀྱི་ད་བུ་ག་ཕྲ་མོ་ཟིག་ཡོད་ཟེར། མྱིག་གིས་མི་ནོན་པ་གི་དེ་མོ་གི་བུ་ག་ཕྲ་མོ་ཟིག་ཡོད། དེ་ཡང་ཡིད་འཇུག་གི་བུ་ག་ཟེར། ཡིད་འཇུག་གི་བུ་ག་ཟེར་ནི་རེད། ཡིད་དེ་རྣམ་ཤེས་འཇུག་སོ་གི་བུ་ག་ཡིད་འཇུག་གི་བུ་ག་ཟེར་ནི་དེ་ཡང་། དེ་རྐྱེན་གྱིས་ཁྱོད་ཀྱི་དཔེར་ན་སྤྱིར་ན་སྙིང་ཡོད་སོ་སྐྱེས་པ་ཕོ་མོ་སུ་ཡིན་ན་ར་འདི་ཚ་ཡིན་ནི་རེད། འདི་ཚ་གི་ནུ་མ་གི་ཁ་ཡོག་འདི་ཚ་ཙི་གེ་འདི་ཚ་སྐྱེ་ཚ་ཙི་གེ་ཐག་ཉེ་ས་འདི་ན་ཡོད་ནི་རེད། རེད་དྲ་ཡང་སྐྱེས་པ་བུད་མེད་གཉིས་ཀྱི་སྙིང་གི་རྩེ་མོ་གི་ཁ་འཁོར་ཕྱོགས་མི་འདྲ་ནི་རེད། དེ་ད། སྐྱེས་པ་སང་གི་སྙིང་གི་རྩེ་མོ་ཧ་ར་འདི་ཚ་འཁོར་རེ་ད་ནི་རེད། འདི་ཚ་འཁོར་རེ་ད། དེ་རྐྱེན་གྱིས་རྩ་ལྟ་རྒྱུ་ནི་ར་སྐྱེས་པ་སང་གི་སྙིང་རྩ་འདི་སྟེང་ནས་ལྟ་དགོས་ནི་རེད། དེ་ད། བུད་མེད་སང་གི་སྙིང་འདི་ན་ཡོད་ནི་རེད་དྲ་ཁུ་གི་རྩེ་མོ་འདི་ཚ་འཁོར་རེ་ད་ནི་རེད། དེ་ན་བུད་མེད་སང་རྩ་ལྟ་རྒྱུ་ནི་སྙིང་གི་རྩ་འདི་སྟེང་ནས་ལྟ་དགོས་ནི་རེད། དེ་ད། སྙིང་རྩ་འདི་སྟེང་ནས་བཙལ་དགོས་ནི་དེ་མོ་ཟིག་དེ་རྐྱེན་གྱིས་ད་སྙིང་གི་རྩེ་མོ་དེ་ཁ་འཁོར་ཕྱོགས་མི་འདྲ་ནོ་དེ་ལ་ཀ་ནས་རྣམ་ཤེས་དེ་ཧ་ར་ཚུར་འགྲོ་སྟངས་དེ་ར་མི་གཅིག་ཟེར་ནི་རེད། ཐོག་མར་ཁུ་གི་སྟེང་ནས་འགོ་རྩོམ་འཇུག་འདྲ་འགྲོ། དེ་རྐྱེན་གྱིས་ད་སྙིང་གི་རྩེ་མོ་འདི་ན་ད་ཡིད་འཇུག་གི་བུ་ག་ཟེར་བུ་ག་ཧ་ཅང་གི་ཕྲ་མོ་ཟིག་དེའི་ནང་ནས་ད་རྣམ་ཤེས་དེ་ཧ་ར་ཚུར་འཁོར་རྒྱུག་གི་ད་ཡོད་ཟེར་ནི་རེད། དེ་རྐྱེན་གྱིས་རྣམ་ཤེས་ཀྱི་རྟེན་དུ་ད་ཁྱོད་ཀྱི་སྙིང་འདི་འཇོག་ནི་རེད། དེ་ད། དེ་ཡིན་དང་ན་ད་སྙིང་འདི་ལ་ནད་མ་བྱུང་རྒྱུན་ལྡན་ཡིན་བསྡད་དང་ན་ཚེ་སྲོག་དེ་ཡུན་རིང་དུ་གནས་ཐུབ་ཀ་ད་དེར་ད་མདོར་ན། འོ་ད་སྙིང་འདི་མ་བརྟེན་ད་སོང་ནས་ད་མ་ལག་ཆེ་བོ་སྐྱོན་ཤོར་སོང་ནི་རེད་ལ། དེར་ད་ཁྱོད་གི་འཕྲུལ་ཆས་ཟིག་མཚོན་ན་ར་ཁོའི་མ་ལག་གཙོ་བོ་ད་སྐྱོན་ཤོར་གོ་ནི་རེད་ལ། ད་གཞན་པ་རིགས་པ་རང་ཤུགས་ཀྱིས་བསྡད་འཇོག་ནི་རེད་དེ་ད། འོ་དེ་རྐྱེན་གྱིས་ད་རྣམ་ཤེས་ཀྱི་རྟེན་དེ་སྙིང་ཡིན་ཟེར་གྱི་རེད་དེ། ད་དེ་ལ་ཀ་ནས་ཤོར་གྱི་སྙིང་གི་བརྐྱང་བསྐུམ། སྙིང་ཁྱོད་འདི་གི་དཔེར་ན་ཁྱོད་འདི་གི་བསྐུམ་རྒྱུ་ད་སོང་ནས་ཁུ་གི་ནང་གི་སྙིང་དེ་དཔེར་ན་ཁྱོད་གི་ད་ཁྱོད་ཅིག་ཆི་ཟེར་གོ་ནི་རེད། བླ་མའི་རྣལ་འབྱོར་དྲ་དེ་མོ་གི་སྐབས་བ་དཔེར་ན་སྙིང་འདི་ཁྱོད་པདྨ་འདབ་བརྒྱད་ཟེར་གོ་ནི་དེའི་སྟེང་རང་གི་རྩ་བའི་བླ་མ་གོ་ནི་དེ་མོ་ཁྱོད་སྙིང་ག་པདྨ་འདབ་བརྒྱད་ཀྱི་རྣམ་པ་ཡི་སྒོམ་གོ་ནི་དེ་ར་སྙིང་དེ་ར་མ་གཞི་ཁོག་ནས་ར་ཁོག་སྟོང་བརྒྱད་ཡོད་ནི་རེད་དེ་ད། སྙིང་འདི་མོ་ལོག་ལོག་ཟིག་ན་འདི་སྟོད་སྨད་གཉིས་ཕྱེ་དེ་བཏང་ནས་སྟོད་ཚ་འདི་ཚ་ན་དཔེར་ན་འདི་ན་ཁོག་སྟོང་ཟིག་འདི་ན་ཁོག་སྟོང་ཟིག་འདི་ན་ཁོག་སྟོང་ཟིག་འདི་ན་ཁོག་སྟོང་། ཁ་འོག་ན་ཡང་འདི་ན་ཁོག་སྟོང་འདི་ན་ཁོག་སྟོང་འདི་ཚ་ཁོག་སྟོང་འདི་ཚ་ཁོག་སྟོང་དེ་ཁོག་སྟོང་བརྒྱད་ལས་གྲུབ་པ་ཡིན་ནི་རེད་ཁུ་ག་དེ་རེ་རེ་གི་ནང་ད་དཔེར་ན་གློ་གི་ནང་ནས་འདི་གའི་ཆག་འདི་གའི་ཡོང་ན་ད་འདིའི་ནང་ནས་ཡར་རྟིང་མོ་ན་སོང་། རྟིང་མོ་ནང་ནས་ཤུ་མོ་ན་སོང་། དེ་ནས་ཧ་ན་སོང་། དེ་ནས་ཡང་ཤུ་མོ་ན་སོང་། དེ་ནས་ལུས་གི་སྟེང་ང་རྒྱུག་དེ་ནས་ཡང་ཕྱིར་གློ་ན་ཡོང་། ད་དེ་གའི་འཁོར་རྒྱུག་གི་ད་ནི་རེད། དེ་ན་སྙིང་འདི་གཅིག་སྐུམ་རྒྱུ་ད་སོ་ནས་ཟེར་གྱི་རེད། ད་ནང་གི་ཁྲག་རིགས་པ་འདི་གཅིག་བསྡམས་བཏང་ནི་རེད། ཁྲག་ཧོང་ཧ་ར་ལུས་སྟེང་ཧ་ར་བསྟན་ཆོག་ནི་རེད་དེ་ད། ལུས་སྟེང་ཧ་ར་འཁོར་རྒྱུག་གིན་ཆོག་ནི། དེ་ནས་སྙིང་གི་འདི་གཅིག་བརྐྱང་རྒྱུ་ད་སོང་ནས་ཁ་འདི་གཅིག་ལྷོད་རྒྱུ་ད་སོང་ཁྲག་ཚང་མ་ཕྱིར་ར་ནང་ཐོན་འཇོག་ནི་རེད་དེ་ད། སྙིང་གི་སྟོང་ཆ་ནང་དེ་ཕྱིར་ར་ཐོན་འཇོག་ནི་རེད། དེ་རྐྱེན་གྱིས་ད་སྙིང་གི་བརྐྱང་སྐུམ་ལ་བརྟེན་ནས་དེ་དང་ད་ལུས་ཀྱི་སྟེང་ད་ཁྲག་དེ་འཁོར་རྒྱུག་གི་དགོས་ནི་རེད་དེ་ད། དེ་མོ་ཟིག་དེ་རྐྱེན་གྱིས་ད་ལ་ལ་དཔེར་ན་ཁྲག་དམའ་ནོ་ཁྲག་གིས་མ་འདང་ནོ་ཅན་པོ་དེ་མོ་དེ་ད་སྙིང་མི་བདེ་སྙིང་ཤ་འདི་གཟེར་རྒྱུ་ད་སོང་འདི་ནས་ཅིག་ཁུ་དེ་མོ་དེ་གི་ད་ནོ་དེ་མང་ཆེ་བ་ཟིག་སྙིང་གི་ནང་ཧ་ར་ཁྲག་གིས་མི་འདང་རྒྱུ་ན་ཁྲག་ཉུང་སོང་མ་འདང་དེ་མོ་དེ་གོ་ནི་རེད། ཡང་ན་ཁ་ཁེར་འདི་ཆོ་གི་སྙིང་འདི་གི་ལ་ཀ་ནས་སྙིང་འདི་གི་ལྡིང་སྐྱེད་པོ་གི་རྩ་ཟིག་ཁི་འདི་ཕྱི་ཚུལ་འདི་ན་ཡོད་ནི་རེད་ཡ། ཁི་གི་སྙིང་ཤ་གི་ཕྱི་ཚུལ་འདི་ན་ད་འདི་རྒྱ་གི་冠状动脉ཟེར་ནི་རེད། ད་སྙིང་ཤ་གི་ལ་ཀ་ནས་冠状动脉དེ་ཟེར་གོ་ནོ་གི་རྩ་དེ་གི་ད་སྙིང་འདི་འདི་འཕར་གི་འདི་གི་ད་ཡོད་ནི་རེད་ཡ། དེ་སྐྱོན་ཤོར་སོང་ན་ད་རྒྱ་གི冠心病ཟེར་གོ་ག་དེར་ད། 冠心病ཟེར་གོ་ནོ་ད་དེའི་ལ་ཀ་གི་རྩ་དེ་སྐྱོན་ཤོར་སོང་ནི་རེད་དེར། ད་སྙིང་ཡག་པ་ཟིག་ལྡིང་ཐུབ་གོ་ནི་མ་རེད་དེར་ད། དེ་ཡང་དེ་སྣ་སོ་ངོ་སོ་སྨན་མ་སྦྱང་གོང་冠心病ཟེར་ན་ཅིག་ཆུ་ཡིན་ན་ཅིག་ཡར་མར་བ་གི་ཅིག་ལྟ་རྟོག་ཡེད་རྒྱུ་མང་ནོ་ཅན་པོ་དེ་ད་འདི་རྒྱ་གི冠心ཟེར་ག་ཅིག་འདི་ར་ཅིག་གི་ཨ་འགྲིག་གོ་མེད་གི་གན་ར་འགྲིག་གོ་མེད་གི་ཡར་མར་ཚང་མ་ལྟ་རྟོག་གི་དེ་མོ་ཟིག་ཡེ་ལ་ཤར་དེ་ཚོ་ད་ཛ་ནི་ན་དེ་མ་རེད་དེར། 冠状动脉ཟེར་གོ་ནོ་གི་རྩ་འདི་ན་动脉ཟེར་གོ་ནོ་ཆུ་གི་ད་འཕར་རྩ་ཟིག་ཟེར་གོ་ནི་རེད་མོ། འདི་རྩ་འདི་ལ་བརྟེན་ནས་ད་སྙིང་ཤ་དེ་དེ་འགུལ་གི་བཏང་ནི་རེད་དེར་ད། འོ་དེ་རྐྱེན་གྱིས་ད་ཡང་དེ་སྐྱོན་ཤོར་ན་ཡང་སྙིང་གི་ཐ་སོ་འདི་ལ་ཡང་ཚ་ཙག་གྲང་མི་བདེ་ཅི་དེ་མོ་ཡོད་ནི་རེད། དེ་མ་གཏོགས་ཨེ་ཆུ་རླུང་གི་རྐྱེན་གྱིས་སྙིང་མི་བདེ་ཅི་བཟོ་ནི་རེད། ད་འདིར་ཀ་ཤོར་གི་ངས་ད་ཆི་སོང་གི་ནི་ཨེ་ཆུ་གི་གསོ་བ་རིག་པ་གི་ཨེ་ཆུ་ནད་གི་ཁ་སྐོར་གི་རྒྱུན་ཤེས་གི་འདི་ཨེ་ཆུ་མང་ཟིག་མི་ཤེས་ནོ་གི་ད་ངས་ཤོར་གི་བཤད་ན་འདོད་གོ་ནོ་དེ། ཡང་ཨེ་ཆུ་རླུང་གི་རྐྱེན་གྱིས་རླུང་འདི་འཁོར་རྒྱུག་གི་ནོ་གི་སོང་རྒྱུན་ལྡན་མིན་སོང་ཅི་འདྲ་འདྲ། རླུང་མང་སོང་ཅི་འདྲ་འདྲ། རླུང་ཉུང་སོང་ཅི་འདྲ་འདྲ། རླུང་ཉུང་སོང་ན་ད་ནམ་ཡིན་ན་ད་ལུས་གི་ལོག་བསྡད་འཇོག་ནི་རེད། དེ་རེད། འཕག་རྒྱུ་འགུལ་རྒྱུ་ར་ཡོད་ནི་མ་རེད། ལྕག་རྒྱུ་བྱེད་རྒྱུ་ཅང་ཡོད་ནི་མ་རེད། ད་ལྷོང་ཡི་བསྡད་འཇོག་རྒྱུ་དེ་རེད། སྙིང་རྒྱུག་རྒྱུ་མང་སོང་ན་ད་འདུག་ཚུལ་མ་རེད། ད་རྒྱུག་ཁོ་ནི་རེད། ད་ད་འོང་ཁ་ས་ཚིག་ནི་མ་རེད། དེ་རེད། ད་ཅིག་ཐོན་ན་བཤད་རྒྱུ་ར་མང་ནི་རེད། པ་ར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 ་ད་གཞན་གྱི་ཉན་གོ་ཡོད་མེད་ལ་ལྟ་རྒྱུ་མ་རེད། ད་བཤད་ན་འདོད་ནོ་བཤད་རྒྱུ་རེད། དེ་རེད། ད་རླུང་མང་སོང་ནི་རེད་ཡ། ཨེ་ཆུ་ནད་ཟེར་གོ་ནོ་འཕེལ་ཟད་དུ་གྱུར་བ་ནད་ཡིན་ནི་རེད་དེ། རླུང་འདི་གཞུང་གི་ཁ་ཚད་གཞི་ཟིག་ནི་རེད། ཆུ་མི་ལུས་ཕུང་བཏང་ན་དེ་ཡ་ར་འཕེལ་སོང་ན་ར་ནད་ཡིན་ནི་རེད། ཟད་སོང་ན་ར་ནད་ཡིན་ནི་རེད་ཡ། རླུང་གི་བདེ་གོ་མེད་ནོ་ཅན་པོ་དེ་སྙིང་གི་མང་ཆེ་བ་ལ་སྙིང་གི་ཐ་སོ་འདི་ནི་ན་རྒྱུ་ཁུ་རྒྱུ་དེ་ར་མེད་དེར་ད། ད་ཅིག་ཁུ་གི་སེམས་སུ་ད་བར་འདི་ད་ཅིག་སྟོང་བ་ཟིག་ཡིན་ནི་ར་དེ་མོ་གི་ཚོར་བ་ཟིག་ཡོད་ནི་རེད་ད། དེ་མ་གཏོགས་ཁུ་རྒྱུ་ན་རྒྱུ་འདྲ་ན་དེ་ལྟར་ད་རུ་སྟོན་འདི་ཁུ་ནི་རེད། རླུང་གི་རྐྱེན་གྱིས་འདི་རུ་འདི་ཁུ་ནི་རེད་དེར་ད། ད་གཉིད་ཅི་ཡོང་ནི་མ་རེད་དེར་ད། སང་གི་བསྡད་འཇོག་ནི་རེད། དགོང་མོ་ནམ་གུང་རེ་གོང་གཉིད་ཀི་སང་གི་ད་བསྡད་འཇོག་ནི་རེད་དེར་ད། ད་གནམ་ལྕགས་ནང་ནས་འུར་རྒྱ་ཤང་རྒྱ་རེད་ཅིག་རླུང་གི་དུ་ནི་ད་ལྟ་སྤྱོད་འདྲ་འདྲ་མང་ཟིག་རྫོགས་གི་ད་ནི་རེད་དེར། དེ་ཅན་པོ་དེ་གཙོ་བོ་རླུང་གི་རྟགས་ཡིན་ནི་རེད་དེར་ད་ཆུ། དེ་གློག་གི་ནང་བཞག་ན་ཤར་ནི་མ་རེད་དེར་ད། ཅིག་གི་དེ་ན་ཁོ་སྙིང་མི་བདེ་གི་ཟེར་གི་ད་ནི་རེད། སོང་བ་གློག་གི་ནང་བཞག་ན་སྙིང་སྐྱོན་མེད་གི་ཟེར་ནི་རེད། བདེ་གི་ཞིག་ཁོ་ནོ་སྙིང་གི་ལོག་ལོག་ལ་ཀ་དེ་ན་ད་དཔའ་ལངས་སོང་དེ་དང་དེ་གི་འཕར་རྩ་ར་དེ་སྐྱོན་ཡོད་མེད་བརྐྱང་སྐུམ་ཡིན་ནོ་དེ་རྒྱུན་ལྡན་ཡིན་མིན་དེ་མ་གཏོགས་ཁྱོད་དེ་ནང་གི་རླུང་དེ་རིག་ནི་མ་རེད། གློག་གི་ནང་ཤར་ནི་མ་རེད། དེ་རྐྱེན་གྱིས་ད་ཡང་ཁྱོད་རླུང་གི་བདེ་གོ་མེད་ནོ་སྙིང་རླུང་ཅན་པོ་སྲོག་རླུང་ཅན་པོ་འོ་དེ་ཅན་པོ་དེ་ཁྱོད་གློག་གི་ནང་ནས་རིག་ནི་མ་རེད་དེ་ད། ད་ཁྱོད་མང་ཆེ་བ་ད་ཁྱོད་ད་དེ་མོ་དེ་བྱུང་དགོས་ནི་རེད་ལ། ལྷག་པར་དུ་གྲྭ་བ་སོ་ཡིན་ན་ད་སྲོག་རླུང་ར་སྙིང་རླུང་དེ་ཙིག་ཡོད་ནི་རེད། དེ་དེང་སང་གྲོང་བ་ཆོ་ཡིན་ན་ར་དེ་མོ་དེ་བྱུང་དགོས་ནི་རེད། ད་སྒོར་མོ་གི་རྐྱེན་གྱིས་ད་གནོན་ཤུགས་སྟེར་རྒྱུ་མང་སོང་བས་ད་སྙིང་འཕར་རེ་དེ་མོ་དེ་ཡིན་ན་རླུང་ཇེ་ཆེ་སོང་བས་ད་དེ་མོ་དེ་ལ་ཀ་ནས་ད་སྙིང་རླུང་གི་དཀའ་སྐོར་འདི་མང་ནི་རེད་དེ་རེད། ད་དེར་ཀོ་ར་ཤོར་ཁྲི་ཡིན། ད་མདོར་ན་སྲོག་ཟེར་གོ་ནོ་དེ་མོ་ཟིག་གོ་བ་ལེན་དགོས་གི། ད་དོན་ཆེ་ནི་སྲོག་འདི་ད་ཨེ་ཆོས་གཞུང་སོ་ན་ར་དེ་མོ་ངོས་འཛིན་བ་ནི་རེད་ད། ད་ལ་ལ་གི་ཡང་དེ་དྲོད་ཁེར་རོ་མིན་རླུང་ཡིན་ཟེར། ལ་ལ་གི་རླུང་མ་རེད་དྲོད་རེད་ཟེར། ད་གང་ལྟར་ཀྱང་གཉིས་ཀ་དགོས་ནི་རེད་དེར་ད། ད་སྲོག་ཟེར་གོ་ནོ་དེ་ད་དྲོད་ར་རླུང་གཉིས་ཀ་དགོས་ནི་རེད་དེར། རླུང་ཟེར་གོ་ནོ་ཁ་ནང་གི་དབུགས་འདི་རེད་འདིར། ཨེ་ཆོས་བཤད་ཅི་ཟིག་ཡོད་ལ་ལམ་རིམ་ར་འདི་ཁྲིད་ན་ར་ཚེ་འདི་ཕྱི་གཉིས་ཀྱི་བར་ན་རླུང་གྲང་གྲང་བོ་འདི་མ་གཏོགས་མེད་ཟེར་གོ་ལ་དེར་ད། རླུང་གྲང་གྲང་འདི་ཧུ་ཟེར་ཧ་རང་དེ་ཕྱིར་ར་ངོ་མ་དེ་ཅི་ཚར་སོང་ནི་རེད། ཚེ་ཕྱི་མ་ཐོན་ནི་ད་ནི་རེད། ད་དེ་བར་ཐག་ཅང་ར་བ་ནི་མ་རེད་དེ་ད། ཚེ་འདི་ཕྱི་གཉིས་ཀྱི་བར་ན་རླུང་གྲང་གྲང་བོ་འདི་ཡིན་ཟེར་གོ་ནོ་དེ་རེད་ད། རླུང་འདི་ར་གཡེར་མ་ཟིག་ནི་རེད་ལ་ཆུ་དེར་ད། ཐོག་མར་ཨེ་ཆུ་གི་ཨ་མའི་མངལ་ནས་མར་ལྷུང་སྐྱེས་མ་ཐག་ཏུ་ཨ་ཟིག་ཨག་ཟིག་བཏབ་ན་ར་ཕྱི་རོལ་ཁ་དབུགས་ད་ཁ་ནང་རྔུབ་བཏང་ནི་རེད། དེ་ར་གཅིག་རྔུབ་བཏང་ནི་རེད། ད་ཨ་ཟིག་ནི་རེད། ད་ཁ་ནང་ཕྱི་རོལ་གི་ཁ་དབུགས་གསར་བ་དེ་ཁ་ནང་རྔུབ་བཏང་། དེ་ནས་ད་དབུགས་འདི་ད་རྒྱུན་མཐུད་ལས་ད་ལེན་གི་བསྡད་ནི་རེད། མར་ར་ཧང་ཕྱིར་ར་སོང་། ད་གཞི་སྔ་མ་དེ་ཕྱིར་ར་ཕྱིན་བཏང་ད་འཇུག་གི་ནི་རེད། ཧུ་ཟིག་ཅིག་ཕྱི་ཚོད་ཅིག་ད་ཕྱིར་ར་རྔུབ་མ་ཐུབ་པར་བརྟེན་ད་ཚར་སོང་ནི་རེད། ད་དེ་གི་དབུགས་ཕྱིར་ར་བཞག་བཏང་གཅིན་པ་བཞག་བཏང་ད་འཇུག་གི་ནི་རེད། ད་ དེ་ན་ཚེ་འདི་ཕྱི་གཉིས་བར་ན་ར་དེ་མོ་ཟིག་མ་གཏོགས་ཡོད་གོ་ནི་མ་རེད་དེ་རེད། དེ་རྐྱེན་གི་དབུགས་དྲང་དྲང་ཆད་ན་ར་ཆོ་གི་རྣམ་ཤེས་བརྟན་མི་ཐུབ་ཀ་དེ་རེད། དེ་རྐྱེན་གི་ད་སྲོག་ཟེར་གོ་ནོ་དེ་ད་རླུང་ར་དྲོད་གཉིས་ཀ་དགོས་ནི་དེ་མོ་ཟིག་ནི་རེད། ད་མདོར་ན། དེ་མོ་ཟིག་རེད། ད་ཁྱོད་ཀྱི་སྲོག་ཟེར་གོ་ནོ་དེ་མོ་ཟིག་གི་སྒོ་ནས་གོ་བླངས་དང་ཆོག་གི། ད་ཁྱོད་དེ་མོ་མདོར་བསྡུས་རེ་འཇོག་དེ་རེད། དེ་ན་ད་སྲོག་ཟེར་གོ་ནོ་ད་དེའི་བདེ་སྡུག་དེ་ལྟ་རྒྱུ་ན་ད་དེ་འབྱུང་བ་ཟིག་ངོས་བཟུང་བ་དེ་དང་ད་ཁྱོད་ཀྱི་དེ་མ་བུ་དགྲ་གྲོགས་ཡོད་དེ་དང་ད་ལོ་རེ་རེ་གི་སྲོག་གི་བཟང་ངན་དེ་ལྟ་རྒྱུ་རེད་དེ་ད། དེའི་འཕྲོ་ནས་ད་ཁྱོད་ཀྱི་ལུས་རེད། ད་ལུས་ཕུང་དེ་རེད། ད་ལུས་ཕུང་ད་ཤ་རུས་གདོས་བཅས་ཀྱི་ཕུང་བོ་འདི་རེད་ད། ཤ་རུས་གདོས་བཅས་ཀྱི་ཕུང་བོ་འདི་མཚོན་རྒྱུ་ན་འདི་ཁྱོད་སྨན་གྱི་ཕྱོགས་ནས་བཤད་ལས་སོང་ན་འདི་ཡང་ཐོག་མར་ཁྱོད་གྲུབ་ཀྱི་ཐག་སོང་ནས་ངས་ནས་ཁྱོད་མིའི་མངལ་ནས་གྲུབ་ཀྱི་ཐག་སོང་ནས་གི་གཅིག་ནས་རྣམ་ཤེས་རེད་དེ། ལུས་རྟེན་འདི་གྲུབ་བྱེད་པོ་གི་རྒྱུ་ཆ་གཙོ་བོ། གཉིས་ནས་ཕ་མ་གཉིས་ཀྱི་ཁུ་ཁྲག་སྐྱོན་མེད་པ་ཟེར་ནི་རེད་དེ། གཉིས་ནས། གསུམ་ནས་འདི་ཐག་སོ་ཁུ་བར་འདི་འདི་ནུ་གི་འབྱུང་བ་ལྔ་བོ་ཡིན་ནི་རེད་དེ། ད་ས་ཆུ་མེ་རླུང་ནམ་མཁའ་ཆུ། འདི་གསུམ་པོ་ལྷན་དུ་ཚོགས་པ་ལ་བརྟེན་ནས་ད་མིའི་མངལ་དེ་ཆགས་དེ་དང་ད་ཆུ་ལུས་ཕུང་འདི་མོ་ཚོ་གྲུབ་དགོས་ནི་རེད། དེ་ན་ད་དེའི་ནང་ནས་གཙོ་བོ་ད་ཆུ་རྣམ་ཤེས་ད་ཆུ་ད་བཤད་བཏང་ནོ་དེ་རེད། ད་ཆུ་སྲོག་ཟེར་རྒྱུ་དེ་ལ་ག་ནས་ངོས་བཟུང་བ་དེ་དང་རྣམ་ཤེས་ཀྱི་རྟེན་དེ་འཛིན་རྒྱུ་རེད་དེ། ད་དེ་ན་ད་མིའི་ལུས་ཕུང་འདི་མ་གཞི་ཆི་གི་གྲུབ་ནི་རེད་ན་ཁུ་ག་ད་ཤ་རུས་གདོས་བཅས་ཀྱི་ཕུང་བོ་འདི་ཕ་གི་ཁུ་བ་ར་མ་གི་མངལ་ཁྲག་གཉིས་ཀ་ལྷན་དུ་འདུས་དེ་ཞོ་ཆག་ཆག་གི་དེ་ནས་ད་བདུན་ཕྲག་རེ་རེ་ཆུ་གི་ད་ནང་ན་རླུང་བདུན་ཕྲག་རེ་རེ་རླུང་གི་བྱེད་ལས་དེ་མི་འདྲ་ནི་རེད། བདུན་ཕྲག་རེ་རེའི་ནང་རླུང་གི་བྱེད་ལས་མི་འདྲ་བ་རེ་གི་རྐྱེན་གི་ད་ཁུ་ལག་ཆག་གི་འོ་ད་ཟླ་བ་9་ར་ཞག་མ་10་གི་ནང་ནས་ད་ཁུ་སྒོ་ཕྱེ་ད་སྐྱེ་དགོས་ནི་རེད། དེ་ན་དེའི་མ་རྩ་དེ་ཞོ་དེ་གི་རི་རྟ་འདྲ་འགྲོ་ཆི་རི་རྟ་དེ་གང་རེད་ན་ད་ཕ་གི་ཁུ་བ་ར་མ་གི་མངལ་ཁྲག་གཉིས་ཀ་ཡིན་ནི་རེད་དེ་ད། དེ་གཉིས་ཀ་ད་སྐྱོན་མེད་པ་ཟིག་ཆུ་གི་ཕ་གི་ཁུ་བ་དང་མ་གི་མངལ་ཁྲག་དེ་ལ་སྐྱོན་ཤོར་རེ་ད་ན་ནད་ཅན་ཟིག་ཡིན་དང་ན་ཞ་ཡི་དེ་མི་ཆགས་ཀྱི་འདྲ། གལ་ཏེ་ཆགས་ན་ཞ་ཡི་དེ་སྐྱེ་རྒྱུ་ནི་ནད་པ་ཡིན་གྱི་འདྲ་ད་དེ་མོ་ཡོད་གོ་ནི་རེད། དེ་བྱས་ངས་ད་གསོ་བ་རིག་པ་ནང་ནས་བཤད་ཀྱི་ན་ཕ་མའི་ཁུ་ཁྲག་སྐྱོན་མེད་པ་ད་མངལ་ཆགས་བྱེད་ཀྱི་རྒྱུ་ཡིན་ཟེར་གོ་ནི་རེད་དེ་ད། ད་ཁྱོད་ལུས་ཕུང་འདི་ར་ད་སྐྱེ་དགོས་ནི་རེད་ད། གཙང་མ་དེ་ར་ཟིག་ར་ཡེ་ཆོད་ནི་མ་རེད། ཁྱོད་འདི་ར་ཁུ་ཁྲག་ཟིག་ཡིན་ནི་རེད། ཁུ་ཁྲག་དེ་ད་འདི་མོ་ཟིག་གི་ལོག་སོང་ནི་རེད་དེ་ད། འོ་དེ་རེད། དེ་ཡིན་དང་ན་ད་ཁུ་ཁྲག་དེ་རིམ་གྱིས་རིམ་གྱིས་དེ་ན་དེའི་ཐ་སོ་ལ་ད་ས་ཆུ་མེ་རླུང་ནམ་མཁའ་ཆུ་ཡང་ནང་འདུས་དགོས་ནི་རེད་དེ་རེད། ད་ཁུ་གི་ལ་ཀ་ནི་ས་གི་རང་བཞིན་སྲ་ཞིང་འཐས་པ་ཆུ་གི་ད་མགོ་མགོ་ཆུ་གི་ཁུ་ཁྲག་དེ་ཉ་མཚོན་གྱི་ན་ར་ད་ཧ་ཅང་གི་ཤར་ཆུ་ཟིག་ཉེར་མོ་དེ་རེད། དེ་རིམ་གྱིས་རིམ་གྱིས་སྲ་མོ་གི་ལོག་གི་ལོག་གི་ལོག་གི་ད་ནང་ནས་ད་རུང་དེ་ན་བལྟས་ན་ཇེ་སྲ་གི་སོང་བས་རུས་པ་གི་ལོག་གི་དེ་ཡོང་དགོས་ནི་རེད་ལ་དེ་རེད། དེ་རིམ་གྱིས་རིམ་གྱིས་ད་ཁ་སྲ་མོ་གི་ལོག་གི་ད་སྲ་ཞིང་འཐས་པ་སའི་མཚན་ཉིད་ཀྱི་ཁྱད་ཆོས་ཟིག་གི་སའི་འབྱུང་བ་ཟིག་ནང་ཚང་ནོ་དེ་ནས་ཡོང་དགོས་ནི་རེད་ད། དེའི་ཁྲོད་ནས་ཁུ་ག་ཆུ་གི་ཆུ་དགོས་ནི། ཆུ་གི་རང་བཞིན་དུ་མེད་ན་ཕྱོགས་གཅིག་ལོག་ལོག་ཡིན་འདུག་ནི་མ་རེད། འཐོར་འཇུག་ནི་རེད། དཔེར་ན་ཆུ་ཤེལ་ཟིག་འདི་འཇོག་ནི་ཡིན་ན་ཤེལ་ཡ་ར་ལོག་ལོག་བྱེད་ར་ཤེལ་ཁུ་ག་ཁུར་བོ་འདི་ལོག་ལོག་ཡེ་ཐུབ་གི། ས་གི་ཁམས་ཡོད་ནི་རེད་དྲ། ཆུ་གི་ཁམས་ནང་མ་འཇུ་ན་ཡ་ར་ལོག་ལོག་ཡེ་མི་ཐུབ་ནི་རེད། ཆུ་མེད་རྡུལ་མེད་ནི་ཕྱོགས་གཅིག་ལོག་ལོག་ཡེ་མི་ཐུབ་ནི་རེད། དེ་འབྱུང་བ་ཆུ་གི་ཆ་དེ་ཡོད་ནོ་ད་རིམ་གྱིས་ཚིགས་ཟིག་ཧ་ལས་ཡོང་གོ་ག་ད་དེ་རེད། རྐང་ཁ་ལག་ར་ད་དོན་ལྔ་སྣོད་དྲུག་གི་དབྱིབས་འདི་དོད་ལས་ཡོང་གོ་ག་དེ་རེད། དེ་དོད་དགོས་ན་འཇིག་རྟེན་ཕྱི་ངོས་ཀྱི་སྐྱེ་དངོས་འདྲ་འགྲོ་རེད། ཁ་དྲོད་ཙིག་དགོས་ནི་རེད། དྲོད་མེད་ལ་དེ་ཡ་ར་ལག་ཆགས་མི་ཐུབ་ནི་རེད། དྲོད་ཀྱིས་ད་ཁུ་གི་དོན་ལྔ་སྣོད་དྲུག་ལ་སོགས་པ་ཐམས་ཅད་པོ་རིམ་གྱིས་ཆུ་གི་སིལ་ཏོག་འདྲ་འགྲོ་རེད། སྨིན་ནས་ཡོང་དགོས་ནི་རེད། སྨིན་རྒྱུ་དེ་གཙོ་བོ་དྲོད་ལ་བརྟེན་ནས་ཡོང་དགོས་ནི་རེད་དེ་ད། བོངས་ཇེ་ཆེ་འགྱོ་རྒྱུ་རླུང་གི་བྱེད་ལས་ཡིན་ནི་རེད། རླུང་གི་གཡོ་འགུལ་དྲག་གཡོ་འགུལ་ཡེ་གི་དེ་ན་ད་ཁ་རིམ་གྱིས་རིམ་གྱིས་ད་བོངས་འདྲ་འགྲོ་ཇེ་ཆེ་འགྱོ་ནི་རེད་ད། བོངས་ཇེ་ཆེ་སོང་ནོ་ར་སྨིན་མ་སྨིན་ཡང་ཁྱད་པར་ཡོད་ནི་རེད། ཁྱོད་ལོ་ཏོག་ཙམ་མཚོན་ན་ར་དེ་རེད། སྐྱེས་ནོ་མ་ཧྲ་ན་འདི་མོ་དམའ་མོ་རེ་སྐྱེས་དེ་དང་ན་མགོ་སྨིན་ནི་ད་ཅི་ཡོད་ནི་རེད་ལ་དེ་རེད། ཡང་ལ་ལ་སྐྱེས་བ་གི་ཆེན་པོ་མཐོན་པོ་སྐྱེས་དང་ར་མགོ་མི་སྨིན་གྱི་ཡོད་ལ་དེ་རེད་ད་ཁྱོད། དེ་འདྲ་འགྲོ་རེད། སྨིན་དགོས་ན་དྲོད་ལ་བརྟེན་དགོས་ནི་རེད། བོངས་ཀྱི་ཆེ་ཆུང་རླུང་ལ་བརྟེན་དགོས་ནི་རེད་དེ་ད། དེ་ཡིན་དང་ན་ཡང་དཔེར་ན་ཁུ་ག་ལུས་ཕུང་འདི་གྲུབ་ཀྱི་ཐ་སོང་ནི་རེད། ས་ཆུ་མེ་རླུང་དེ་མེད་ལ་ཁུ་ག་གྲུབ་མི་ཐུབ་ནི་རེད་ད། དེའི་ཁྲོད་ནས་ཡང་ནམ་མཁའ་མེད་ལ་འཕེལ་བའི་གོ་མི་འགྱུར་ཟེར། ནམ་མཁའ་མེད་པར་འཕེལ་བའི་གོ་མི་འགྱུར་ཟེར། ནམ་མཁའ་དེ་སྟོང་ཆ་མེད་སོང་ན་ཡར་གོང་འཕེལ་ལ་འགྱོ་རྒྱུ་ནི་བཀག་དང་ད་ཡར་ལག་ཆགས་ས་འགྱོ་ནི་མ་རེད་ལ་དེ་ད། དེ་མ་གི་ངོས་དེ་ན་སྟོང་ཆ་ཡོད་ནི། སྟོང་ཆ་དེ་ནམ་མཁའ་རེད་དེ་ད། སྟོང་ཆ་དེའི་ནང་ནས་ད་རིམ་གྱིས་རིམ་གྱིས་ནམ་མཁའ་གི་གོ་ས་འདྲ་འགྲོ་ཞིག་ད་ལག་ཆགས་ཡོང་གི་ནི་རེད་ལ་དེ་ད། དེ་ན་ད་འབྱུང་བ་ལྔ་ལ་བརྟེན་ནས་ད་གྲུབ་ནས་ནི་རེད། ལུས་ཕུང་འདི་རེད་ད། མ་གཞི་ཕ་མའི་ཁུ་ཁྲག་དེ་ལ་ད་འབྱུང་བ་ལྔ་གི་གྲོགས་བྱས་དེ་དང་ད་འདི་མོ་ཟིག་གྲུབ་ནི་རེད་དེ་ད། ད་འདི་གསོ་བ་རིག་པ་གི་ཕྱོགས་ནས་བཤད་སོང་ན་ཅིག་གནོད་བྱ་10་ར་གནོད་བྱེད་གཉིས་པ་གསུམ་ལ་སོགས་པ་ད་དེ་མོ་མང་བོ་གི་ར་དེ་མོ་དེ་ད་ཆོ་མི་དགོས་ནས་བཤད། ད་དེ་གྲུབ་ལ་ཡོང་ནོ་འདིའི་ནང་གི་ད་དཔེར་ན་ཨེ་ཆོ་མངལ་སྐྱེས་ཁམས་དྲུག་ལྡན་ཟེར་གོ་ག་ཆོ་འདི། མངལ་ལས་སྐྱེས་པ་འདི་ཁམས་དྲུག་ལྡན་ཡིན་ཟེར་གོ་ནོ་ཟེར། ཕ་ལས་བྱུང་བའི་རུ་ཁུ་རྐང་གསུམ་ཟེར། མ་ལས་བྱུང་བའི་ཤ་ཁྲག་པགས་གསུམ་ཟེར་གོ་འདི་མངལ་སྐྱེས་ཁམས་དྲུག་ལྡན་ཡིན་ནི་ལ་ཆོ་གི། འོ་ད་སྡོམ་པ་གི་རྟེན་ལ་སོགས་པ་འདི་མངལ་སྐྱེས་ཁམས་དྲུག་ལྡན་འདི་ཡིན་དགོས་ཟེར་གོ་ལ་དེར་ད། དེས་ན་ད་མངལ་སྐྱེས་ཁམས་དྲུག་ལྡན་པོ་ར་དེར་ཨེ་ཆོ་གི་སྟེང་ན་འོ་ནོ་གི་འདི་རུས་པ་ར་རང་གི་སྟེང་ནས་བྱུང་གོ་ནོ་གི་ཁུ་བ་ར་རྐང་། རུས་པ་གི་ནང་གི་རྐང་དམར། འདི་ཐམས་ཅད་པོ་གི་མ་རྩ་ཕ་གི་ཁུ་བ་དེ་ནི་རེད་དེར་ད། དེ་ཅན་གི་ད་ཕ་ལས་བྱུང་བའི་རུ་ཁུ་རྐང་གསུམ་ཟེར་ནི་རེད། རུས་པ་དང་ཁུ་བ་རྐང་དམར། མ་ལས་བྱུང་བའི་ཤ་ཁྲག་པགས་གསུམ་ཟེར་ནི་རེད། མ་གི་ཁམས་དམར་པོ་དེ་ལ་བརྟེན་ནས་དེ་དང་རང་གི་སྟེང་གི་ཤ་ར་ལུས་ཀྱི་སྟེང་ནས་འཁོར་རྒྱུག་གོ་ནོ་ཁྲག་ར་དེ་སྐྱི་པགས་འདི། མ་གི་མངལ་ཁྲག་དེ་ལ་བརྟེན་ནས་ད་དེ་རྒྱུ་བྱས་དེ་དང་ད་འདི་ཆགས་ནི་རེད་དེར་ད། དེ་ཡིན་དང་ན་ད་མ་རྩ་འདྲ་འགྲོ་ཕ་མ་གཉིས་ཀྱི་ཁུ་ཁྲག་དེ་རེད་དྲ། འདི་ལག་ཆགས་རྒྱུ་ར་འདི་ཡུན་རིང་དུ་གནས་མི་ནུས་ར་འདི་བ་གི་ཆི་མོ་ཟིག་གནས་དགོས་མི་དེ་ད་གཙོ་བོ་ཁྱོད་འབྱུང་བ་ལྔ་ལ་བརྟེན་ནི་རེད་ཡ། འབྱུང་བ་ལྔ་བོ་འདི་ཆ་མ་སྙོམས་ན་ཁྱོད་སྟེང་གི་འབྱུང་བ་ལྔ་བོ་འདི་ཆ་མ་སྙོམས་ན་ཁྱོད་ལུས་ཕུང་དེ་ཡུན་རིང་མི་གནས་ནི་རེད། འོ་འདི་ཡག་པ་ཡི་གནས་དེ་བཏང་ན་ལུས་ཕུང་དེ་ཡུན་རིང་དུ་གནས་ཐུབ་ནི་རེད། དེ་ན་འདིའི་སྟེང་གི་ད་ལུས་ཕུང་འདི་ཡུན་རིང་དུ་གནས་མི་ནུས་འདིའི་སྟེང་གི་འབྱུང་བ་ཁྱོད་ལ་རག་ལས་ནི་རེད་ད་ཡིན་པ། འོ་དེ་རེད། དེ་ཡིན་དང་ན་ད་ཅིག་མིའི་ལུས་ཕུང་ཟེར་གོ་ནོ་ད་དེ་མོ་ཟིག་རེད། འདི་ཕ་ལས་བྱུང་བའི་རུ་ཁུ་རྐང་གསུམ་ར་མ་ལས་བྱུང་བའི་ཤ་ཁྲག་པགས་གསུམ་གི་དངོས་པོ་ཟིག་རེད་ཁི་ག། དེ་ད་གྲོགས་འབྱུང་བ་ལྔ་བོ་གི་བཅིངས་ངེ་ད་ད་ནི་རེད་དེ་ད། འབྱུང་བ་ལྔ་བོ་འདིའི་མྱིང་ང་ད་སྨན་གི་ནང་ནས་འབྱུང་བ་ལྔ་ཟེར་གྱི་མ་རེད་ཡ། རླུང་མཁྲིས་བད་ཀན་གསུམ་ཟེར་ནི་རེད། རླུང་མཁྲིས་པ་བད་ཀན་ཟེར་ནི་རེད། ཕྱི་རོལ་གྱི་འབྱུང་བ་རླུང་གི་མིང་དེ་ཁྱོད་མྱིའི་ལུས་ཕུང་སྟེང་ནས་ར་རླུང་ཟེར་བཞག་བཏང་ནི་རེད་དེ་ད། རླུང་ཟེར་བཞག་བཏང་། མཁྲིས་པ་ཟེར་གོ་ནོ་དེ་ཚེ་ཕྱི་རོལ་གྱི་འབྱུང་བ་མེ་རེད་ཡ། འབྱུང་བ་མེ་དེ་སྨན་གྱི་ནང་ནས་མཁྲིས་པ་ཟེར་མྱིང་བཏགས་བཏང་ནི་རེད། ཕྱི་རོལ་གྱི་ས་ཆུ་གཉིས་ཀྱི་མྱིང་ང་བད་ཀན་ཟེར་མྱིང་བཏགས་བཏང་ནི་རེད་ཁྱོད། བད་ཀན་དེ་ས་དང་ཆུ། འབྱུང་བ་ས་ཆུ་གཉིས་ཀྱི་མྱིང་ང་བད་ཀན་ཟེར་ནི་རེད་དེ་ད། དེ་རྐྱེན་གྱིས་ད་ཁྱོད་སྨན་གྱི་ནང་ནས་བཤད་ཀྱི་ཐ་སོ་ནས་ཉེས་པ་གསུམ་ཟེར་ནས་དེ་ཆོ་ཉེས་པ་གསུམ་ཟེར་རླུང་མཁྲིས་བད་ཀན་གསུམ་པོ། སྨན་གྱི་ནང་ནས་བཤད་གོ་ཀྱི་ཐ་སོ་ནས་རླུང་མཁྲིས་བད་ཀན་གསུམ་གྱི་མཁྲིས་པ་འདི་གོ་ས་གཉིས་ཡོད་ནི་རེད། ད་དེ་ཞིབ་ཆ་མང་ནི་རེད་ད་ཁྱོད་རགས་མོ་བཤད་ན། དང་པོ་བཤད་གོ་ནོ་ད་ལུས་ཀྱི་སྟེང་གི་དྲོད་བཤད་གི་ད་ནི་འབྱུང་བ་མེ་བཤད་གི་ད་ནི་སྣོད་ཀྱི་མཁྲིས་པ་ལ་གོ་ལ་ཉན་ནི་མ་རེད། ཁྱོད་འདི་ན་མཁྲིས་པ་ཟིག་ཡོང་ནོ་དེ་གོ་ལ་ཉན་ནི་མ་རེད་ཡ། ཉེས་པ་གསུམ་གྱི་ནང་གི་རླུང་མཁྲིས་པ་བད་ཀན་ཞེས་པའི་མཁྲིས་པ་དེ་ལུས་ཀྱི་སྟེང་གི་དྲོད་ལ་གོ་ཚ་བ་ལ་གོ་དགོས་ནི་རེད་དེ་ད། ད་འདི་ན་མཆིན་པའི་ཁ་འོག་ན་ཆུ་གི་ད་མཁྲིས་པ་ཟིག་བྱུང་ནོ་འདི་ན་སྣོད་ཀྱི་མཁྲིས་པ་ཟེར། འདི་སྣོད་ཅིག་ནང་ཕྲུ་གུ་སོགས་ད་ནི་རེད། འདི་ན་སྣོད་ཀྱི་མཁྲིས་པ་ཟེར་ནི་རེད། དེ་རྐྱེན་གྱིས་ད་ཆུ་གི་ཕྱི་རོལ་གྱི་འབྱུང་བ་བཞི་བོ་དེ་ད་གསོ་བ་རིག་པ་ན་ཐོན་ན་མྱིང་དེ་མོ་ཟིག་བརྗེས་བཞག་ནི་རེད་ཁི་ག། དེ་ན་ད་འདི་ཆོ་ཆ་སྙོམས་ཀྱི་གནས་དེ་བཏང་ན་ཁྱོད་ལུས་འདི་ཡུན་རིང་དུ་གནས་པ་རེད། ད་ཆུ་གི་གསོ་བ་རིག་པ་ནང་ནས་དེ་ཟེར་བ་ནི་རེད། ལུས་འདི་ཡུན་རིང་དུ་གནས་དགོས་ན་ར་ཆུ་གི་ཉེས་པ་གསུམ་པོ་དེ་རླུང་མཁྲིས་བད་ཀན་གསུམ་པོ་ཡིན་འདྲ། ལུས་ཕུང་འདི་འབྱུང་སྐྱིད་པོ་རེད་རླུང་མཁྲིས་བད་ཀན་གསུམ་པོ་ཡིན་ནི་རེད། ད་ཞིག་སྔ་མ་ཁྱོད་ནད་ཅིག་བྱུང་ན་དེ་རླུང་མཁྲིས་བད་ཀན་གསུམ་པོ་ཆ་མ་སྙོམས་ནི་རེད། ཆ་མ་སྙོམས་ན་དེ་ཕལ་ཆེར་འཁྲུག་གསུམ་ཡིན་དེ་དང་ད་ཁྱོད་ཚེ་སྲོག་ལང་འཇོག་ནི་རེད། འདི་དཔེར་ན་ཁྱེད་ཀྱི་དོ་སྣང་ཡེ་ཤེས་འདི་ཡུན་རིང་རྒྱུན་ལྡན་གྱི་གནས་དེ་བཏང་ན་ཁྱོད་ལུས་འདི་ཡུན་རིང་དུ་གནས་ནི་རེད། རླུང་མཁྲིས་བད་ཀན་གསུམ་པོ། འདི་རེ་རེ་ཁྱོད་ལུས་ཕུང་གི་སྟེང་ན་ཁྱོད་བོད་སྨན་གྱི་ནང་ནས་ར་མྱི་ཟིག་གི་ལུས་ཕུང་གི་སྟེང་ན་རླུང་ཆི་མོ་ཟིག་ཡོད་ནི་ན་མཁྲིས་པ་ཆི་མོ་ཟིག་ཡོད་ནི་ན་བད་ཀན་ཆི་མོ་ཟིག་ཡོད་ནི་ན་དེ་ཚད་གཞི་ཡོད་ནི་རེད། ཚད་གཞི་དེ་ལས་འཕེལ་སོང་ན་ར་ནད་ཡིན་ནི་རེད། ཟད་སོང་ན་ར་ནད་ཡིན་ནི་རེད། འོ་ད་མདོར་ན་ཁྱོད་ཀྱི་ད་ཙིག་ཟིག་མདོར་བསྡུས་པ་ཟིག་བཤད་ན་དེ་མོ་ཟིག་རེད། མིའི་ལུས་ཕུང་ཟེར་བ་དེ་རེད། དེ་ན་ལུས་ཕུང་འདི་ད་ཆི་མོ་ཟིག་གནས་གི་འདི་དུ་ཙིག་གི་ལོ་འདི་ན་གནོད་པ་ཡོད་མེད་ལ་སོགས་པ་ཡང་ལུས་ཟེར་གོ་ནོ་དེའི་ཁམས་འབྱུང་བ་དེ་རྩ་ཡི་དེ་དང་ད་ཡང་མ་བུ་དགྲ་གྲོགས་ཡི་དེ་དང་ལུས་ཕུང་འདི་གི་བདེ་སྡུག་ལྟ་རྒྱུ་རེད་དེ་ད། དེའི་འཕྲོ་ནས་སྲོག་ལུས་ཟེར་གོ་ནོ་ལུས་ཕུང་ལུས་དེ་རེད་ད། སྲོག་ལུས། དེ་ནས་ད་དབང་ཐང་རེད་དེ་རེད། དབང་ཐང་། དབང་ཐང་ཟེར་གོ་ནོ་འདི་ཆི་རེད་ན་ཁྱོད་གི་ད། རྒྱལ་པོ་གི་ངོས་ཐད་ནས་བཤད་ན། ད་དབང་ཐང་ཟེར་གོ་ནོ་འདི་ཆི་རེད་ན་ཁུ་གི་མངའ་རིས་ར་ཁུ་གི་དཔེར་ན་དབང་ཆ་དེ་བཤད་ཀྱི་རེད་ད། དེ་མོ་ཟིག་ཀྱང་དབང་ཐང་ཟེར་ནི་རེད། ད་ཁུ་གི་དཔེར་ན་མངའ་རིས་ཟེར་གྱི་ཐ་སོ་ཁུ་གི་མངའ་འོག་ན་ད་དཔེར་ན་ཁྱོད་གི་སྡེ་བ་ཚོ་བ་ཡིན་ན་ཁྱོད་གི་ས་ཁུལ་ཆི་མོ་ཟིག་ནོ་དེ་ཁུ་གི་མངའ་རིས་རེད། དབང་ཐང་ཟེར་གྱི་ཐ་སོ་ཁུ་གི་དེ་ཆོ་ལ་དབང་བཟུང་ནོ་གི་དབང་ཆ་གི་བཀོད་འདོམས་དེ་ཤུགས་ཆི་མོ་ཟིག་ཡོད་གི་དེ་རེད་ད། དེ་ཡང་དབང་ཐང་ཟེར་ནི། དེ་ན་ཁྱོད་མྱི་རེ་རེ་གི་སྟེང་ནས་བཤད་ལས་སོང་ན་མྱི་རེ་རེ་ར་རང་རང་གི་ཚོད་གི་ཡོད་ནི་རེད་དེ་ད། དཔེར་ན་ཁོ་གི་རྒྱུ་ནོར་ལོངས་སྤྱོད། ཁོ་ལ་དབང་བའི་རྒྱུ་ནོར་ལོངས་སྤྱོད། དེའི་ཁྲོད་ནས་ཁོ་རང་གིས་བཤད་པའི་སྐད་ཆ་དེ་གཞན་གྱིས་སྲུང་བརྩི་ཡེད་མི། ཁོ་དབང་འདུ་ཆི་མོ་ཟིག་ཡོད་ནི་ན། དེ་ཐམས་ཅད་པོ་ཁོ་གི་དབང་ཐང་རེད་དེ་ད། དེ་རྐྱེན་གྱིས་ད་དབང་ཐང་ཟེར་གོ་ནོ་འདིའི་སྟེང་ནས་གཙོ་བོ་མྱི་དེ་གི་ད་དབང་ཆ་ཡོད་མེད་ཚོ་གཙོ་བོ་ལྟ་རྒྱུ་མ་རེད་དྲ། ད་བར་རྒྱུ་ནོར་ལོངས་སྤྱོད་ད་གཙོ་བོ་དེའི་སྟེང་ནས་ལྟ་དགོས་ནི་རེད་དེ་ད། ལོ་དེའི་ནང་ད་རྒྱུ་ནོར་ལོངས་སྤྱོད། རང་ཉིད་ལ་དབང་བའི་རྒྱུ་ནོར་ལོངས་སྤྱོད་ཆི་མོ་ཟིག་འཕེལ་གི་ཟད་གི་འགྲངས་ཡི་དེ་འཇོག་གི། དེ་ད་དབང་ཐང་ཟེར་གོ་འདི་ལ་ཀ་ནས་ལྟ་དགོས་ནི་རེད། ད་དབང་ཐང་གོ་རྒྱུ་དེ་རེད། མྱི་ཟིག་མཚོན་ན་ཁོ་གི་སྟེང་ན་དབང་འདུ་ཆི་མོ་ཟིག་ཁོ་ལ་དབང་བའི་རྒྱུ་ནོར་ལོངས་སྤྱོད་ཀྱི་ཚད་གཞི་ཆི་མོ་ཟིག་དེ་ཉ་དབང་ཐང་ཟེར་ནི་རེད་ད། དབང་ཐང་དེ་རྒྱ་ཆེ་ནི་རེད། ད་ཚད་གཞི་ཡོད་ནི་མ་རེད། བ་གི་མྱི་རྩ་ཡ་ལོག་གི་ལོག་གི་དབང་ཐང་དེ་རྒྱ་ཇེ་ཆེ་ཇེ་ཆེ་ཡིན་ནི་རེད། ད་དཔེར་ན་གོང་མ་རྒྱལ་པོ་ལྟ་བུ་གི་འགྱུར་གྱི་རེད་བོ་ནི་རེད་ལ་དེ། འོ་དེར་གཅིག་ག་སོང་སྟེ་ཁྱོད་ད་རྒྱལ་པོ་ཉན་ནི་མ་རེད་ཟེར་ར་ཐག་གི་ཆོད་ནི་མ་རེད། ཁྱོད་ད་རྒྱལ་པོ་ལོག་ནི་རེད་ཟེར་ར་གཅིག་གི་ཐག་གི་ཆོད་ནི་མ་རེད་དྲ། རང་རང་གི་བརྩོན་པ་དང་ལས་དང་བསོད་ནམས་ཀྱི་འཕེལ་ཡི་སོང་ན་དབང་ཐང་དེ་ད་ནམ་མཁའ་ལྟ་བུ་རྒྱ་ཆེ་ནི་རེད་དེ་ད། དེ་རྐྱེན་གྱིས་ད་དབང་ཐང་འདི་ནམ་མཁའ་ལྟ་བུ་ཟིག་ཡིན་ཟེར། རླུང་རྟ་འདི་ས་གཞི་ལྟ་བུ་ཟིག་ཡིན་ཟེར་དེ་ཟེར་ནི་རེད་དེ་ད། འོ་དེ་རེད། དེ་རྐྱེན་གྱིས་ད་ཁྱོད་ཀྱི་དབང་ཐང་ཟེར་གོ་ནོ་དེ་དེ་གའི་གོ་དང་ད་དེ་དབང་ཐང་དེ་ད་ཁྱོད་མྱི་རེ་རེ་གི་སྟེང་ན་དབང་ཐང་ཟེར་གྱི་འདི་མོ་ཟིག་ལྟ་རྒྱུ་ཡོད་ནོ་ད། འདི་ལོ་རེ་རེ་གི་བཟང་ངན་དེ་ཡང་དེ་ལ་ཀ་འབྱུང་བ་ཟིག་གི་དག་གི་དེ་དང་འབྱུང་བ་དེ་ད་མ་བུ་དགྲ་གྲོགས་གི་དེ་དང་ད་ཡང་ལྟ་དགོས་ནི་རེད་ད། དེའི་རྗེས་མ་བོ་ད་ཁྱོད་རླུང་རྟ་རེད་ད། རླུང་རྟ་ཟེར་གོ་ནོ་རླུང་འདི་ག་ལ་དག་ལ་ཞེན་ཆེ་ལ་ང་ཞིག་རླུང་དེ་ཡིན་ནི་རེད། ད་གནའ་གི་ཤིང་དཔར་ནང་མང་ཆེ་བ་ན་དེ་ཡིན་འདྲ། ད་བར་གི་དཔེ་ཆ་འགོ་ཙམ་འདི་ཅན་པོ་ནང་ན་རླུང་རྟ་གི་རླུང་དེ་ར་ལ་དག་ལ་ཞེན་ཆེ་ལ་ང་ཞིག་རླུང་དེ་བྲིས་ཡོད་གི། དེ་ནོར་སོང་ནི་རེད་དེ་རེད། ད་ཁྱོད་བཤད་ཅི་ཟིག་ཡོད་ནོ། མཁས་རྟགས་སྟོན་རྒྱུ་ཟིག་གླེན་རྟགས་ལྷང་ཧི་ལི་ཟེར་ནོ། ད་འདི་ཕྱི་རྟགས་བཏང་ནི་ཟིག་བྱུང་ད་ག་རླུང་ཐམས་ཅད་པོ་ར་རླུང་གི་བཏང་བཞག་གི་དེ་རེད་ད། བླ་བྲང་གི་ཤིང་དཔར་དྲ་དེ་ན་ལྟོས་སོང་ར་རླུང་རྟ་གི་རླུང་དེ་ག་ལ་དག་ལ་ཞེན་ཆེ་ལ་ང་ཞིག་རླུང་དེ་ཤིང་དཔར་ནང་ན། ད་འདིའི་ནང་ན་ངའི་དཔེ་ཆ་འདི་ཅན་པོ་འདི་མང་ཆེ་བ་ནང་ན་ད་ཚང་མ་ར་རླུང་ཡིན་བཞག་གི་དེར། ཁྱོད་མྱི་གི་སྟེང་གི་རླུང་རྟ་དེ་རླུང་བ་སྤུར་རྒྱུ་ཟིག་ཡིན་ནི་མ་རེད་དེར་ད། དེ་རྐྱེན་གྱིས་དེ་ར་ལ་དག་ལ་ཞེན་ཆེ་ལ་ང་ཞིག་རླུང་བྲིས་འགྲིག་གོ་ནི་མ་རེད། ར་ལ་དག་ལ་ཞེན་ཆེ་ལ་ང་ཞིག་རླུང་དེ་ད་རླུང་བ་སྤུར་རྒྱུ་གི་ཤོག་རྟ་དེ་ཉག་ད་རླུང་རྟ་ཟིག་ད་ཡི་གེ་དེར་འགྲིག་གོ་ནི་རེད། ད་ར་ལ་དག་ལ་ཞེན་ཆེ་ལ་ང་ཞིག་རླུང་དེར་ད་རླུང་ལ་སྤུར་རྒྱུ་གི་རྟ་རེད་དེར་ད། ཁྱོད་མྱི་རེ་རེ་གི་སྟེང་གི་རླུང་རྟ་ཟེར་གོ་ནོ་རླུང་དེ་སྤྱིར་ན་རླུང་ཟེར་གོ་ནོ་གི་ཡི་གེ་དེ་གོ་བ་ཆི་དག་ཡི་དེ་གོ་བ་ཆི་ཟེར་ན་རྒྱ་ཆེན་པོ་གི་ནང་དོན་ཡིན་ནི་རེད། དཔེར་ན་ཁྱོད་ཆུ་ཧ་ཅང་གི་རྒྱ་ཆེན་པོ་ཡིན་ན་ཆུ་རླུང་ཟེར་ག་ཁྱོད། ནགས་ཚལ་ཧ་ཅང་གི་མང་ང་དེ་ཆེན་པོ་ཅན་ཡོད་ན་ནགས་རླུང་ཟེར་ནི། རི་རྒྱུད་མང་ང་རི་དེ་ཧ་ཅང་རྒྱ་ཆེན་པོ་མང་ང་ཡོད་ན་རི་རླུང་ཟེར་ག་ཁྱོད། རི་རླུང་ནགས་རླུང་ཆུ་རླུང་ཟེར། རླུང་དེ་རྒྱ་ཆེན་པོ་གི་ནང་དོན་ཡིན་ནི་རེད་དེ་ད། དེས་ན་ད་མྱི་གི་སྟེང་ན་རླུང་རྟ་འདི་ཡང་ཧ་ཅང་གི་རྒྱ་ཆེན་པོ་ཟིག་ཡིན། དེ་རྐྱེན་གྱིས་ད་ས་གཞི་དཔེ་བླངས་བྱེད་གི་ད་ནི་རེད་འདི། ད་ས་གཞི་འདི་མོ་རྒྱ་ཆེན་པོ་ཟིག་ནི་རེད་ལ། དེས་ན་ད་རླུང་རྟ་ཟེར་གོ་ནོ་འདི་མྱི་གི་སྟེང་ནས་གང་གོ་རྒྱུ་རེད་ཟེར་ན་ད་རང་རང་གི་ལས་དང་བསོད་ནམས་གི་མྱིང་ད་རླུང་རྟ་ཟེར་ནི་རེད། ལས་དང་བསོད་ནམས། སྐྱེ་བ་སྔ་མ་སྔ་མ་བསགས་ནོ་གི་ལས་དབང་ཆི་མོ་ཟིག་ཡོད་ནི་ན། ཚེ་འདིར་བསགས་ནོ་གི་བསོད་ནམས་གི་སྟོབས་ཆི་མོ་ཟིག་ཡོད་ནི་ན། ད་བསོད་ནམས་གི་སྟོབས་འདི་ད་རང་རང་གི་བྱ་བ་སྤྱོད་པ་བཟང་ན་ཉི་མ་རེ་རེ་བཞིན་དུ་གོང་འཕེལ་ལ་འགྲོ་རྒྱུ་རེད་བོ་ནི་རེད། བྱ་བ་སྤྱོད་པ་མ་ཧྲ་ན་སྐྱེ་བ་སྔ་མ་གི་ག་ཟིག་གསོག་བཞག་ན་ཚེ་འདི་མེད་པར་བཏང་བཞག་ནི་རེད་དེ་ད། ཇེ་ཉུང་ར་ཇེ་ཉུང་བ་བཅུག་ནི་རེད་དེ་ད། དེ་རྐྱེན་གྱིས་ད་རང་རང་གི་སྟེང་གི་ལས་དང་བསོད་ནམས་གི་སྟོབས་དེ་མྱིང་ད་རླུང་རྟ་ཟེར་མིང་ཐོགས་ནི་རེད་དེ་ད། འོ་ད་དེའི་བཟང་ངན་དེ་ལྟ་རྒྱུ་རེད། ད་ལས་དང་བསོད་ནམས་ཆེ་ན་བྱ་བ་ཆི་ཟིག་སྒྲུབ་ན་ར་འགྲུབ་ནི་རེད་ལ་དེ་ད། འོ་ད་དཔེར་ན་ཁྱོད་གི་བསོད་ནམས་ལྡན་པའི་མི་ཡིས་བསམ་པ་རྣམས་ཀྱང་འགྲུབ་ཟེར་ནི་རེད་ལ་དེ་ད། ད་ཁྱོད་དེ་ཡང་ཁ་ལས་རླུང་རྟ་མི་རྒྱུག་གི་ཟེར། ང་ཡིན་ཆི་མི་ཧྲ་གི་ཟེར་རྒྱ་སྐད་བཤད་དུ་མི་ཐུབ་གོ་དེ་ད། ད་བསོད་ནམས་གི་སྟོབས་མེད་སོང་ན་བྱ་བ་ཆི་ཟིག་སྒྲུབ་ན་ར་མི་འགྲུབ་ནི་རེད་དེ། ད་ཁྱོད་བསོད་ནམས་ལྡན་པ་མ་རེད་མོ། དེ་བསོད་ནམས་ལྡན་པ་ཡིན་ན་བསམ་པ་རྣམས་ཀྱང་འགྲུབ་ནི་རེད་དེ། ད་བསོད་ནམས་གི་སྟོབས་དེ་རང་གི་ད་ཉི་མ་རེ་རེ་བཞིན་དུ་ར་བསགས་ན་ཡར་གོང་འཕེལ་ལ་འགྱོ་ནི་རེད་དེ་ད། འོ་རང་གི་བྱ་སྤྱོད་པ་མ་ཧྲ་ན་ཉི་མ་རེ་རེ་བཞིན་དུ་ཟད་བཅུག་རྒྱུ་ཡོད་ནི་རེད་དེ་ད། བསོད་ནམས་གི་སྟོབས་དེ། དེ་གི་ད་གནའ་མྱི་ཚོ་ད་དེ་གི་ཤན་ཤུགས་འདི་ཤེས་གི་ཡོད་ནི་རེད་ལ་དེ་རེད། གནའ་མྱི་ཚོ་དཔེར་ན་ཁྱོད་གི་གྲྭ་བ་ཟིག་གི་ནས་ཅིག་འགྱོ་དགོ་ན་རི་མ་ཡར་ནང་བཙོག་འདུག་མི་ཉན། བསོད་ནམས་གནོད་ནི་རེད་ཟེར། ཡང་ལྭ་དམར་རོ་གོན་མི་ཉན། བསོད་ནམས་གནོད་ནི་རེད་ཟེར། ཡང་སྟན་སེར་རོ་ར་དེ་མོ་ཅིག་ཐུག་གུ་ལ་ཀ་ནས་འདུག་མི་ཉན། བསོད་ནམས་གནོད་ནི་རེད་ཟེར། ད་དེ་བཤད་གི་ད་ནོ་དེར་ཀོ་ད་དངོས་གནས་གི་ཡིན་ནི་རེད་ཡ་ད་དེ་ད། ད་བསོད་ནམས་གནོད་ནི་རེད། བསོད་ནམས་གནོད་ན་བསོད་ནམས་ཟད་གི་ད་ནི་རེད། གནའ་མྱི་ཚོ་གི་གོན་རྒྱུ་ཉི་མ་རེ་རེ་བརྗེ་མི་ཉན་ཟེར་ནི་དེ་མོ་ཟིག་ནི་རེད། གོན་རྒྱུ་དེ་གསར་བ་ཉི་མ་རེ་རེ་བརྗེ་གི་དེ་ན་བསོད་ནམས་ཟད་ལ་ཟེར་ནི་རེད། ཁྱོད་དེ་མོ་གི་དེ་གི་གོན་རྒྱུ་གི་བསོད་ནམས་གི་སྟོབས་དེ་ཡོད་མེད་མི་ཤེས་གི་དེར་ད། དེ་རྐྱེན་གི་ད་བསོད་ནམས་གི་སྟོབས་དེ་དེ་གི་ཟད་ཀྱི་ཡོད་ནི་རེད། བསོད་ནམས་གི་སྟོབས་འདི་རང་རང་གི་བསགས་དགོས་ནི་ཟིག་ཡིན་ནི་རེད། དེ་ཟད་བཅུག་རྒྱུ་ཡོད་ནི་རེད། དེ་རྐྱེན་གི་ད་ལས་དང་བསོད་ནམས་འཕེལ་སོང་ན་ཨེ་ཁྱོད་ཁ་ལས་རླུང་རྟ་རྒྱུག་བཏང་ཐལ་ཟེར་གོ་ནི་རེད་ད། ལས་དང་བསོད་ནམས་ཟད་སོང་བའི་བྱ་བ་མ་འགྲུབ་ན་ཁ་ལས་རླུང་རྟ་མ་རྒྱུག་ཐལ་ཟེར་གོ་ནི་རེད་ད། ད་དེ་རྒྱ་སྐད་བཤད་ལས་དེང་སང་ཡིན་ཆི་ཧྲ་གི་མི་ཧྲ་གི་ཟེར་གོ་བ་ཆུ་དེ་རེད་ད། དེ་རྒྱ་སྐད་བྲིས་དེ་རེད། དེ་ན་ད་རླུང་རྟ་ཟེར་གོ་ནོ་དེའི་གོ་བ་ལོངས། དེ་ན་ད་ལོ་རེ་རེ་གི་ལས་དང་བསོད་ནམས་གི་སྟོབས་དེ་ཆི་མོ་ཟིག་ཡིན་ནི་ན་རླུང་རྟ་ཟིག་བཙའ་དང་དེའི་སྟེང་འབྱུང་བ་ཟིག་བརྗེ་རེས་དེ་དང་ད་ཡང་མ་བུ་དགྲ་གྲོགས་ཡེད་གོ་ནི་རེད་དེ་ད། སྲོག་ལུས་དབང་ཐང་རླུང་རྟ་དེ་རེད། དེའི་ཁྲོད་ནས་ད་བླ་རེད་དེ་རེད། བླ་ཡིན་ན་ཆི་རེད། བ་ལ་བཏགས་བླ་དེ་རེད། བླ་འདི་ཡང་སྲོག་ར་གཉིས་ཀ་མ་གཞི་འདྲ་འགྲོ་གཅིག་ཡིན་ནི་རེད་དེ་ད། རེད་དྲ་འདི་རྣམ་ཤེས་ཀྱི་རྟེན་ཟིག་ཡིན་ཟིག་ད་རྒན་གི་ཟུག་གསུང་རྒྱུ་ན་དེ་ཟེར་ར་དེ་རེད། ད་འདི་བླ་འདི་ལ་ཀ་ནས་ཁྱོད་གསོ་བ་རིག་པ་འདི་མོ་ནང་ནས་བཤད་སོང་ན་གསོ་བ་རིག་པ་ནང་ནས་ར་མང་ཟིག་ཡོད་ནི་རེད། བླ་ཟིག་བྱུང་ལུས་གི་སྟེང་ནས་ཨ་ཆུ་གི་ཉི་མ་30་ཐམ་པ་སྐོར་སྐོར་ཡི་ཕུ་གི་འདུག་ནི་ཟིག་ར་ཡོད་ནི་རེད། ད་ཨ་ཆུ་གི་དེ་རེད། འོ་དེའི་ཁྲོད་ནས་ཁྱོད་ཀྱི་གསོ་བ་རིག་པ་ནང་ནས་བཤད་ན་བླ་རྩ་ཟེར། བླ་འདི་ཡག་པ་ཡི་ཅིག་གནས་ཡོད་ཀ་མེད་ཀ་ཡང་དེ་རྩ་ལྟ་རྒྱུ་བཟོ་ནི་རེད། དེའི་རྩ་དེ་ཁྱོད་ཡོངས་གྲགས་ཀྱི་ནད་པ་གི་རྩ་ལྟ་ན་འདི་ནས་རུས་པ་འབུར་འབུར་ཟིག་ཡོད་ནོ། འདིའི་ཤུལ་ནས་ད་སོར་མོ་འདི་གསུམ་པོ་གི་ད་ནད་ནས་འདུག་གོ་ནི་རེད། ད་བླ་གི་རྩ་དེ་ཟེར་འདི་ཆུ་རྒྱུས་ཟབ་ན་ཡོད་ཟེར། འདིའི་ཟབ་འདི་ན་ད་བླ་རྩ་དེ་ཡོད་ནི་རེད། ད་འདི་གི་མྱིང་ཡིན་ད་ན་ད་འདི་མྱིང་རྒྱུ་ཧ་ཅང་གི་དཀའ། བ་གི་རྩ་འདི་མི་ཉན་ནི་དེ་མོ་ཟིག་མྱིང་ཡིན་ད་ན་ད་རྩ་འདི་བ་གི་ད་ཕར་ནོ་རྒྱུན་ལྡན་གི་ད་ནད་པ་འདི་གི་ལྟ་ནི་ཟིག་ཡིན་ན་འདི་གི་ད་རྩ་འདི་མྱིང་ཡིན་ད་ན་ལྡང་ཚད་ཁེར་མོ་ཡིན་ལྡང་ཡིན་དཔེར་ན་100་ལྡང་བཏང་ནི་དེ་ནས་ད་འགྱུར་ལྡོག་ཟིག་བྱུང་བཏང་ནི་ཟིག་ན་དེ་ལོ་100་འདུག་ག་ཟེར་ནི་རེད་ད། བླ་རྩ་འདི་ལ་ག་ནི། དཔེར་ན་ཁི་ག་50་ཕར་དང་50་གི་ཁྲོད་ནས་དེ་འགྱུར་ལྡོག་བྱུང་རྩ་དེ་ཅིག་འདར་རྒྱུ་འདྲ་འདྲ་ཡང་མི་འཕར་རྒྱུ་འདྲ་འདྲ་དེ་མོ་ཡིན་བཏང་ན་ལོ་50་མ་གཏོགས་མི་ཐུབ་ཟེར་ནི་རེད་ད། བླ་རྩ་འདི་གི། དེ་མོ་ཟེར། དེ་བཞིན་གི་གསོ་བ་རིག་པ་ནང་ནས་ཡང་རྩ་འདི་བླ་རྩ་འདི་དབུགས་དང་འགྲོགས་ནས་ཨེ་ཆུ་གི་རྒྱུ་བ་ཟེར། ཡང་ཁ་ནང་གི་དབུགས་འདི་ལ་བརྟེན་ནས་དེ་དང་ད་ལུས་ཡོངས་རྫོགས་འཁོར་སྐྱོད་ཡིན་འཇུག་དགོས་ཟེར་གོ་ནོ་ར། ད་ཁྱོད་བླ་གནས་ཟིག་བརྩི་གོ་ནོ་དེར་ཀ་གཅིག་རེད་ཡ། མྱི་གི་སྟེང་ན་ད་བླ་ཟིག་འཁོར་སྐྱོད་ཡིན་འཇུག་གི་ད་ནི་ཟེར་གོ་ནི་ཉི་མ་30་ཐམ་པོ་སྐོར་སྐོར་ཡིན། འདི་ད་རྣམ་ཤེས་ཀྱི་རྟེན་ཟིག་ཡིན་ཟེར་གོ་ནི་བླ་འཁོར་སྐྱོད་ཡིན་འཇུག་གི་ནང་འདི། འདི་འཁོར་སྐྱོད་ཡིན་འགྲོ་གོ་ནོ་སྐལ་བ་ད་སྟབས་མ་ལེགས་གློ་བུར་དུ་ལྕགས་སོང་རྒྱུ་འདྲ་འདྲ་དེ་མོ་ཡིན་ན་ད་བླ་དེ་འཁོར་སྐྱོད་ཡིན་འཇུག་གོ་ནོ་བར་དེ་ནི་ད་བླ་དེ་ལུས་དང་ཁ་བྲལ་བཅུག་རྒྱུ་ཡོད་ནི་རེད། དེ་ཡང་ད་བླ་འཁྱམས་སོང་ཟིག་ཟེར་གོ་ནོ་དེ་རེད་ཡ། ད་བླ་འཁྱམས་སོང་ན་ད་ཧོན་ཐོར་རེ་འདུག་ག་དེ་རེད་ད། ད་འགྱུར་ས་ཅན་འགྱུར་རེ་དེ་འཇོག་ག་དེ་རེད། ད་ཙོག་བཏང་ན་ལངས་མི་ཤེས། ལངས་བཏང་ན་ཙོག་མི་ཤེས། ཟོས་བཏང་ན་འཚམ་མི་ཤེས་ནོ། ཨོ་ལྟོགས་ན་ལྟོགས་ནོ་མི་ཤེས་ནོ། ད་དེ་མོ་ཟིག་དེ་འཇོག་ནི་རེད་ཆུ་དེ། ཁྱོད་བླ་འཁྱམས་སོང་ནི་མ་ར་ཟིག་ཆུ་དེ་དེ་ཀུ་མོ་ཁར་ཧོན་དེ་བཏང་ད་ཧོན་ཐོར་རེ་དེ་བཏང་ན་དེ་རེད་ད། ད་བླ་འཁྱམས་སོང་ན་བླ་འབོད་ད་བླ་འགུག་དེ་མོ་དེ་ཡི་གུ་ག་དེ་རེད་ད། བླ་དེ་ལུས་དང་ཁ་བྲལ་སོང་ནི་ར་ཁོར་ཡུག་འཇུག་གི་ཅི་ད་སོང་ནི་གློ་བུར་དུ་སྐྲག་གི་བྱུང་ད་བླ་དེ་ཡར་སོང་ནི་རེད་དེ་ད། བླ་ཡར་བ་ཟེར་གོ་ག་དེ་ཆུ་ད། འོ་དེ་ཡར་སོང་ན་ད་རྣམ་ཤེས་ཀྱི་རྟེན་ཡིན་ནོ་ཆི་གི་ཞིག་གི་དང་ན་བླ་དེ་འཁྱམས་སོང་ན་ད་རྣམ་ཤེས་དེ་ཁ་མ་ཟིག་མེད་ཀ་དེ་རེད་ད། ད་ལྟོགས་ནོ་སྐོམ་ནོ་ར་མི་ཤེས། ཙོག་གི་ད་ནོ་འཇུག་གོ་ནོ་ར་མི་ཤེས། ད་རང་ལུག་གི་ལོག་ཡིན་དེ་འཇོག་ག་དེ་རེད་ད་ཆུ་དེ་ཆེན་པོ། ད་རྣམ་ཤེས་དེ་བ་གི་ད་ཁ་མ་ཡོང་གོ་ནི་མ་རེད་ཡ། ནད་ལ་འབབ་གོ་ནི་མ་རེད་དེ་ད། ད་ཟེར་རྣམ་ཤེས་འབབ་སོ་གི་བ་གི་རྟེན་གཞི་དེ་མེད་སོང་ནི་རེད་ད། བླ་འཁྱམས་སོང་ན། ཤི་བོ་ནི་མ་རེད་དྲ་རེད་ད། རྣམ་ཤེས་དེ་འབབ་ས་ཡོད་གོ་ནི་མ་རེད་དེ་ད། དེ་རྐྱེན་གི་ད་འདི་ཁྲིད་རྒྱུན་ན་དགེ་རྒན་སོགས་གི་དེ་མོ་གསུང་གི། བླ་འདི་ད་དཔེ་བླངས་ན་འདི་རྣམ་ཤེས་ཀྱི་རྟེན་ཡིན་ནི་རེད། ད་དཔེ་བླངས་ན་ད་ཁྱོད་གི་རོང་བ་ཁྱོད་གི་ཤེས་ནི་རེད་མ་གཏོགས་འབྲོག་པ་ཁྱོད་མི་ཤེས་ན་དང་། ད་རྒྱ་འདི་གི་ཁྱོད་གི་ཁྱིམ་བྱ་དེ་གསོ་གི་མོ་དེ་རེད། ད་རོང་བ་ཁྱོད་གི་དེའི་ལྟ་ཡི་དེ་དང་རོང་བ་ཁྱོད་ནང་ནས་ར་ཁྱིམ་བྱ་དེ་གསོ་ནི་ཡོད་ནི་རེད། གནའ་གི་ཁྱིམ་བྱ་དེ་དཔེར་ན་བྱ་སྒོང་དེ་བྱ་མོ་གི་རིམ་མེད་དེ་དང་ནང་ནས་བྲོས་སོང་ནོ་གི་ཁྱིམ་བྱ་དེ་ད་ཁྱིམ་བྱ་ཚད་ལྡན་ཟིག་ཡིན་ནི་རེད། ད་ཁྱིམ་བྱ་དེ་གི་ནམ་ཚོད་འཛིན་ནི་རེད། ངན་ཆེ་དུས་ཚོད་མེད་ཅི་ད་སོང་ནས་ད་བྱ་བོ་གི་སྐད་ལ་ཉན་ནས་འདུག་གོ་ནི་རེད། ཁྱིམ་བྱ་གི་སྐད་ལ་ཉན་ནས་བསྡད་ན་ད་ཟིག་སྐྱ་རེངས་དང་བོ་འཇོག་རྒྱུ་ནས་དེ་གཅིག་བཅག་ནི་རེད། སྐྱ་རེངས་གཉིས་པ་འཇོག་རྒྱུ་ནས་གཅིག་བཅག་ནི་རེད། སྐྱ་རེངས་གསུམ་པ་ཉི་རྩེ་ཟིག་བཞག་ཡོང་གོ་ཅི་ནས་ཡང་དེ་བཅག་ནི་རེད། ཉི་མའི་གུང་ཡང་དེ་གི་ཟླ་ཟིག་བཞག་ནི་རེད་དེ་ད། འོ་དེ་རྐྱེན་གི་དེའི་དེ་དུས་ཚོད་དེ་ལ་ཞིག་གི་ངེས་པ་ཡོད་ནི་རེད། དེ་རྐྱེན་གི་ད་ནམ་ཚོད་བྱ་ཕོ་གི་བཟུང་ཡིན་ཟེར་གོ་ནོ་དེ་རེད་ཡ་ད། ད་སྡུག་ཐུག་ན་ད་བོང་ལུག་ཟེར་གོ་ནི་རེད། ཅི་བྱེད་ཅི་ཟེར་ལ་སྡུག་ཐུག་ན་ནམ་ཚོད་བོང་ལུག་གི་བཟུང་ཡིན་ཟེར་རྒྱུ་ཁམས་དཔེ་ཡོད་ནོ་རེད་དེ་ད། ད་བོང་ལུག་ངེས་པ་ཡོད་ནི་མ་རེད། སང་འཇོག་སང་འཇོག་ནི་རེད། སྡུག་གི་སྐད་ཐུག་ནི་རེད་ལ་དེ་རེད་ད། ད་དུས་ཚོད་ལ་ངེས་པ་ཡོད་ནི་མ་རེད་དེ་རེད་ད། སང་འཇོག་ནི་རེད་དེ་རེད་ད། ད་སྡུག་ཐུག་ན་ད་ནམ་ཚོད་བོང་ལུག་གི་བཟུང་ཡིན་ཟེར་གོ་ནོ་དེ་རེད་ད། རེད་དྲ་ཁྱོད་གློག་གི་ནང་ནས་ཁྱོད་གི་བྱ་སྒོང་དེ་ཁྱེར་རེ་སོང་གློག་གི་དྲོད་ལ་བརྟེན་ནས་དྲོད་ཁུལ་ཞིག་ནོ་དེ་ད་དུས་ཚོད་ལ་བ་གི་ངེས་པ་མེད་གི་ཟེར་གོ་གི་དེ་རེད་ད། བཅག་རྒྱུ་དེ་ད་ནམ་ཡིན་ན་ཁ་མ་མེད་ལ་བཅག་གི་འདུག་གི་ཟེར་གོ་དེ་ད། ངོ་མ་ད་ངས་ཁྱེད་ཀྱི་ཁྱིམ་ཚང་དེ་དུ་མོ་ངས་སུ་ཡོད་ནི་ཡོད་ཅིག་ངུ་སུ་ཆ་ཡིན་གྱི་ད་སུ་ནམ་ཚོད་དེ་ཤ་བོ་གི་འཛིན་གི་ད་གོ་དེ་རེད་ད། ཤ་བོ་བཅག་ནོ་དེ་ཧ་མ་ཟུག་དེ་ཉན་ནི་དེ་དང་ད་དེ་ལང་རན་རེད་ཟེར་གྱི་ནང་རྒྱ་ཁུ་རན་དང་ཟུག་ཟེར་གྱི་འདྲ་འདྲ་ད་དུ་མོ་དེ་ཤ་བོ་གི་བཅག་ནོ་དང་ཐང་ཤ་བོ་ཐང་དང་བོ་བཅག་དང་ད་ཟེར་གྱི་འོ་ད་གཉིས་པ་བཅག་དང་ད་ད་རུང་ཉན་ཡིན་འདུག་གྱི་ནི་ཟེར་གྱི་འདྲ་འདྲ་ད་དེ་གི་ཚོ་ངེས་སུ་དེ་འཛིན་གི་ཡོད་གི་དེ་རེད་ད། དེ་ན་ད་ཁྱིམ་བྱ་དེ་ད་དཔེ་བླངས་ན་ད་དགོང་མོ་དགོང་མོ་ད་ཁི་ཉལ་གྱི་ནི་ད་གདང་ཟིག་འབབ་ས་ཟིག་དགོས་ནི་རེད་ཁི་ག་ད་གདང་དེ་ད་དཔེར་ན་ཁྱོད་ཅང་ར་འདི་མོ་གན་ནི་གྲུ་གུ་གི་མོ་ཅན་གྲུ་གུ་གན་གི་ཐད་ལ་ད་ཧར་ཚར་ཐད་ཀི་ཤིང་ལེབ་ཟིག་འདུག་བཞག་བཏང་ན། ད་འདི་ཉིན་དཀར་ཐང་ནས་ད་ཉིན་གང་གོ་ཐང་ནས་འཇུག་གི་ད་ནི་རེད། དེ་འཕྲོ་དགོང་མོ་ས་རིག་ཡིན་འཇུག་ཅི་ད་ཁ་དེ་ཕ་རེ་སོང་དེ་ལ་གན་ད་ཉལ་འཇོག་ནི་རེད་དེ། གལ་ཏེ་དུ་མོ་གི་གདང་ཟིག་མེད་སོང་ན་ད་ཐང་ནས་སྐོར་སྐོར་ཡེ་ད་འོ་ཁེ་ཤོག་ཉི་ཅི་ཡོད་ནི་མ་རེད་ད། ད་ཁ་འབབ་ས་མེད་སོང་ད། ད་ཁྱོད་གླ་འཁྱམས་སོང་འདྲ་འགྲོ་རེད་ད། དེ་རྐྱེན་གི་ད་ཁྱོད་གི་གླ་དེ་ད་དེ་ཁྱིམ་བྱ་གི་གདང་དེ་དཔེ་ལེན་དགོས་གི་ཡ། ཁྱིམ་བྱ་དེ་རྣམ་ཤེས་དཔེ་ལེན་དགོས་གི་དེར་ད། ད་ཁྱིམ་བྱ་དེ་གདང་དེ་མེད་སོང་ན་ད་ཁ་མ་འདྲ་འགྲོ་ཁོ་ནི་མ་རེད་རང་འཁོར་གི་ད་ནི་རེད་དེར་ད། ད་ཁི་གི་གདང་དེ་ཡོད་བཏང་ན་ད་དེ་ལ་ཁ་སོང་ད་ད་དེ་ཁ་རོག་ད་ནི་ལ་ཧ་ཡི་ད་ཉལ་འཇོག་ནི་རེད་དེར་ད། དེ་ན་ཁྱོད་གླ་དེ་ཡར་སོང་ན་ད་རྣམ་ཤེས་དེ་ཁ་མ་འོ་ཁོ་ནི་མ་རེད་ད། བརྟེན་ས་འདྲ་རུ་མེད་སོང་ད། དེ་རྐྱེན་གི་ད་གླ་འདི་རྣམ་ཤེས་ཀྱི་རྟེན་ཟིག་ཡིན་ཟིག་ད་ལུས་ཀྱི་སྟེང་ནས་ཁི་ག་ད་ཉི་མ་30་ཐམ་པ་བོ་འཁོར་རྒྱུག་གིན་འཇུག་གི་ད་ནི་ཟིག་རེད་དེ་ད། འོ་དེ་གློ་བུར་དུ་སྐྲག་སློང་བ་ལ་སོགས་པ་དུ་མོ་གི་དབང་གིས་ལུས་སྟེང་ནས་ཁ་བྲལ་ལས་བཅུག་རྒྱུ་ཡོད་ཀ་དེར་ད། འོ་དེ་རྐྱེན་གི་ད་གླ་འདི་གི་ཡང་མྱི་དེ་གི་ལོ་དེ་གི་ཧྲིལ་བོ་ན་ད་སྲོག་གི་བདེ་སྡུག་སྲོག་གི་བརྟན་སྡུག་དེ་ལྟ་ནི་ཟིག་དུ་མོ་རེད། ད་མདོར་ན་སྲོག་ར་གླ་གཉིས་གི་ཚེ་སྲོག་ལྟ་ནི་རེད་དུ་མོ་ད། ལོ་ཧྲིལ་བོ་ནང་དེ། དུ་མོ་ཟེར། དེ་ཡིན་དང་ན་ད་མྱི་རེ་རེའི་སྟེང་ནས་སྲོག་ལུས་དབང་ཐང་རླུང་རྟ་བཞི་ཟེར་ད་དུ་མོ་ངོས་འཛིན་བྱེད་ནོ། དེའི་ནང་ནས་ཐོག་མར་སྲོག་གི་ངོས་འཛིན་རེད། ད་འདི་ནི་སྲོག་གི་ངོས་འཛིན། དེ་རྣམས་སྲོག་གི་ངོས་འཛིན་ནི། སྟག་ཡོས་སྲོག་ཤིང་རྟ་སྦྲུལ་མེ། བྱ་སྤྲེལ་ལྕགས་ལ་བྱི་ཕག་ཆུ། གླང་ལུག་ཁྱི་འབྲུག་བཞི་བོ་ས་ཟེར་གོ་ནོ་གན་རེད། ད་གན་གི་ནང་ནས་སྲོག་ལུས་དབང་ཐང་རླུང་རྟ་བཞི་གླ་ཟེར་གོ་ལྔ་བོ་ནང་ནས་ད་སྲོག་གི་ཁམས་ངོས་བཟུང་ཚུལ་ད་གན་རེད་ཡ། ད་ཤེས་གི་ཞིག་དེ་རེད་ད། ད་ལོ་རེ་རེ་རེ་སྲོག་གི་འབྱུང་བ་རེ་ཡོད་ནི་རེད་ད། སྲོག་གི་ཁམས། དེས་ན་འདི་རེད། ཕྱི་འདི། སྲོག་གི་ངོས་འཛིན་ནི་སྟག་ཡོས་སྲོག་ཤིང་ཟེར། སྟག་ལོ་བ་ར་ཡོས་ལོ་བ་གི་སྲོག་ཁམས་དེ་ཤིང་ཡིན་ཟེར་ནི་རེད། གན་ནས་ཐག་གིས་བཅད་ལས་བཞག་ནི་རེད། ད་ཁི་རེ་འཛིན་གོ་ནི་རྩི་མི་དགོས་ནི་རེད། རྟ་སྦྲུལ་གཉིས་ཀ་མེ་ཡིན་ཟེར་ནི་རེད། སྲོག་ཁམས། རྟ་སྦྲུལ་གཉིས་ཀྱི་ཁམས་མེ་ཡིན་ཟེར་ནི་རེད། འོ་དེ་འཕྲོ་བྱ་སྤྲེལ་གཉིས་ཀྱི་ཁམས་ལྕགས་ཡིན་ཟེར་ནི་རེད། བྱི་ཕག་གཉིས་ཀ་ཆུ་ཡིན་ཟེར་ནི་རེད། འོ་དེའི་འཕྲོ་ནས་གླང་ལུག་ཁྱི་འབྲུག་བཞི་བོ་གི་སྲོག་ས་ཡིན་ཟེར་ནི་རེད། སྲོག་ཁམས། འོ་ད་གན་གི་ཐག་གིས་བཅད་བཏང་ནི་རེད། དེས་ན་དཔེར་ན་ད་སོ་མ་ཡི་ཆུ་བཙའ་ནོ་ལོ་32་ཅན་པོ་ལོ་རེ་རྟ་རེད་ལ། འོ་ད་དེའི་སྲོག་ཁམས་ཆི་ཟིག་ཡིན་རེད་ཟེར་ན་འདི་རྟ་སྦྲུལ་མེ་ཟེར་ནོ་གན་རེད། འོ་ད་དེའི་སྲོག་ཁམས་མེ་རེད་ཟེར་ད་ཐག་གིས་བཅད་བཏང་ནི་རེད་དེར་ད། དེས་ན་སྲོག་ཁམས་འདི་ཁྱོད་ངོས་འཛིན་རྒྱུ་ར་འདི་ལ་ཀ་ནས་བཟུང་ནི་རེད་དེ་རེད། ད་ཡིན་པ་ཁྱོད་འདི་ལྟོས་དང་ར། ད་སོ་མ་འདི་ན་ཁྱོད་གི་འདི་ན་སྟག་ཡོད་དམ་མོ། འདི་ན་ཡོས་ཡོད་དམ་མོ། འདི་ན་འདི་གཉིས་ཀྱི་དཀྱིལ་ན་ཡོད་ནོ་འབྱུང་བ་ཆི་ཟིག་རེད། འོ་དེ་རེད། སྟག་ཡོས་གཉིས་ཀ་ཡོད་སོ་འབྱུང་བ་ཤིང་གི་སྟེང་ང་བརྟེན་ནས་བཏང་ནོ་རྒྱུ་མཚན་གྱིས་ད་སྟག་ཡོས་གཉིས་ཀྱི་སྲོག་ཤིང་རེད་ཟེར་གོ་ནི་རེད། སྲོག་འདི་གཉིས་ཀའི་ད་མ་གཞི་བརྟེན་ས་འདྲ་འདྲ་རེད་ལ། དེས་ན་སྟག་ཡོས་གཉིས་ཀ་བརྟེན་ས་གི་འབྱུང་བ་དེ་ཤིང་ཡིན་ནོ་རྒྱུ་མཚན་གྱིས་ད་འབྱུང་བ་ཤིང་དེ་ཁི་གཉིས་ཀའི་ད་སྲོག་ཁམས་མ་བཞག་ནི་རེད་དེ་ད། རྟ་སྦྲུལ་གཉིས་ཀ་མེ་ཡིན་ཟེར་གོ་ནོ་འདི་ན་སྦྲུལ་དྲ་འདི་ན་རྟ་ཡོད་དམ་མོ་དེ་རེད། དེས་ན་འདི་ན་ཡོད་ནོ་འབྱུང་བ་མེ་ཡིན་དམ་མོ་དེ་རེད། འོ་དེས་ན་རྟ་སྦྲུལ་གཉིས་ཀ་འབྱུང་བ་མེ་ལ་བརྟེན་ནས་བཏང་ནོ་རྒྱུ་མཚན་གྱིས་ད་རྟ་སྦྲུལ་གཉིས་ཀའི་སྲོག་ཁམས་དེ་མེ་ཡིན་ཟེར་ནི་རེད། དེའི་འཕྲོ་ནས་འདི་ན་སྤྲེལ་ཡོད་དམ་མོ། འདི་ན་བྱ་ཡོད་དམ་མོ་དེ་རེད། འོ་དེས་ན་འདི་གཉིས་བར་ན་ཡོད་ནོ་འབྱུང་བ་ལྕགས་ཡིན་དམ་མོ་དེ་རེད། འོ་དེས་ན་བྱ་སྤྲེལ་གཉིས་ཀ་འབྱུང་བ་ལྕགས་ལ་བརྟེན་ནས་བཏང་ནོ་རྒྱུ་མཚན་གྱིས་ཁི་གཉིས་ཀའི་སྲོག་ཁམས་དེ་ལྕགས་རེད་ཟེར་ནི་རེད། དེའི་འཕྲོ་ནས་འདི་ནས་ཁྱོད་ཀྱི་ཕག་ར་འདི་ནས་བྱི་ཡོད་ད། བྱི་ཕག་གཉིས་ཀ་ཡོད་སོའི་བར་འདི་འབྱུང་བ་ཆུ་ཡིན་དམ་མོ་དེ་རེད་ད། དེས་ན་བྱི་ཕག་གཉིས་ཀ་བརྟེན་སོའི་འབྱུང་བ་ཆུ་ལ་བརྟེན་ནས་བཏང་ནོ་རྒྱུ་མཚན་ད་ཁི་གཉིས་ཀའི་སྲོག་ཁམས་དེ་ཁྱོད་ཀྱི་ཆུ་ཡིན་ཟེར་ནི་རེད། དེའི་འཕྲོ་ནས་འདི་ན་ཡོད་ནོ་ལོ་རེ་ཆི་ཟིག་རེད། གླང་རེད། འདི་ན་ཡོད་ནོ་ལོ་རེ་ཆི་ཟིག་རེད། འབྲུག་རེད། འདི་ན་ཡོད་ནོ་ལོ་རེ་ཆི་ཟིག་རེད། ལུག་རེད། འདི་ན་ཡོད་ནོ་ལོ་རེ་ཆི་ཟིག་རེད། ཁྱི་རེད། དེ་ན་མཚམས་བཞི་བོ་གི་ཁམས་ཁ་རྩང་ཆི་ཟིག་ཡིན་འདྲ། འོ་ས་ཡིན་ད། དེ་རྐྱེན་གྱིས་ད་གླང་ལུག་ཁྱི་འབྲུག་བཞི་བོ་ཁྱོད་འདི་མཚམས་བཞི་ལ་གནས་ནོ། མཚམས་བཞི་གི་ཁམས་ས་ཡིན་ནོ། ཁི་ཆོ་བཞི་བོ་ས་ལ་བརྟེན་པ་ཡིན་ནོ་རྒྱུ་མཚན་གྱིས་ད་གླང་ལུག་ཁྱི་འབྲུག་བཞི་བོ་གི་སྲོག་ཁམས་ས་ཡིན་ཟེར་ནི་རེད། དེ་མ་གཞི་ཡིན་པ་འདིའི་སྟེང་ནས་ཐག་གིས་བཅད་ནི་རེད་དེར་ད། ཁི་ཆོ་གི་གནས་ཕྱོགས་ཀྱི་འབྱུང་བ་སྟེང་ནས་ད་ཐག་གིས་བཅད་ནི་རེད་དེར། དེ་ཡིན་དང་ན་ད་སྲོག་ལུས་དབང་ཐང་རླུང་རྟ་བཞི་བོ་གི་ནང་གི་ད་སྲོག་གི་ཁམས་ཆོ་དེ་ནས་ངོས་བཟུང་བཏང་ནི་རེད། ད་འདི་མན་ཆད་ནས་ཆོ་གི་ད་ལུས་ཁམས་འདྲ་དབང་ཐང་རླུང་རྟ་ཆོ་དེ་གི་རིམ་གྱིས་ཡོང་གོ་ནི་རེད་དྲ། ད་ལུས་ཁམས་ངོས་འཛིན་རེད། སྲོག་གི་ཁྲོད་ནས་ལུས་རེད་ལ། ལུས་འདི་ངོས་འཛིན་དགོས་ན། ཐོག་མར་དབང་ཐང་ངོས་བཟུང་། དེ་ནས་ལུས་ཁམས་མ་བུ་དགྲ་གྲོགས་ཡིན་གཅིག་བཙལ་དགོས་ནི་རེད་ད། ལུས་ཁམས་འདི་མ་བུ་དགྲ་གྲོགས་ཡིན་མ་གཏོགས་བཙལ་ས་མི་འཇུག་ནི་རེད། མ་བུ་དགྲ་གྲོགས་ཡིན་བཙལ་དགོས་ན་ད་མ་བུ་དགྲ་གྲོགས་ངོ་མ་ཡིན་གཅིག་མ་ཤེས་ལ་རང་མ་བུ་དགྲ་གྲོགས་གི་སྒོ་ནས་བཙལ་དགོས་ནི་རེད་བཏང་ན་མི་གོ་ག་ད་དེའི་བར་དུ་ནི་ལུས་ཁམས་མ་བཙལ་ལ་དེ་དང་ད་མ་བུ་དགྲ་གྲོགས་བརྩི་སོ་སོ་བཤད་ཀྱི་རེད་འདི་བར་ནས་ད། མ་བུ་དགྲ་གྲོགས་འདི་འདིའི་བར་ནས་བཤད་དགོས་ནོ། སྲོག་གི་གཞུག་མཐར་ལུས་ཁམས་མི་བཤད་ལ་མ་བུ་དགྲ་གྲོགས་བཤད་ནོ་ཆི་ཟིག་རེད་ན། ད་ལུས་ཁམས་བཙལ་དགོས་ན་མ་བུ་དགྲ་གྲོགས་ཡིན་དེ་དང་བཙལ་དགོས་ནི་ཟིག་ནི་རེད། དེ་བྱས་ངས་ད་འདིའི་བར་འདི་ནས་མ་བུ་དགྲ་གྲོགས་བཤད་ཀྱི་རེད། དགྲ་ད་དེ་རང་དེ་མོ་ཟིག་ཆོག་ནི་ཡོད་དུ་འགོར་ད།